སྨྲ་བའི་སེང་གེ་ཤེས་རབ་ཉིད་ལ་ཕྱག། ཀུན་ཏུ་བཟང་པོ་སྨོན་ལམ་རྣམ་པར་དག། ཆོས་ཀྱི་རྒྱལ་པོའི་ཕྲིན་ལས་སྒྲུབ་མཛད་པ། འཇམ་དཔལ་དགྱེས་པའི་རྡོ་རྗེ་གསོལ། སྨྲ་བསམ་བརྗོད་པའི་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་པ་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཤེས་བྱའི་དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འོ་རེད་ད། སེམས་བསྐྱེད་དངོས་བཤད་པ་དེ་ལ་ཕར་ཕྱིན་དྲུག། ཕར་ཕྱིན་དྲུག་གི་ནང་ནས་གཙོ་བོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། གོང་དུ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་འདི་ལྔ་པོ་འདི་ཚང་མ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་རང་གི་རྒྱུད་ལ་རྟོགས་ཡས་ཀྱི་ཐབས་ཤེས་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཞེས་པ་གི་ག་རེ་ཟེར་དགོས་རེད། སྤྱོད་འཇུག་གི་ལེའུ་9་པའི་ནང་ལ་ཡང་འདི་གསུང་གི་འདུག་བ། དང་པོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་འདི་ཡན་ལག་ལྔ་པོ་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་འདི་ཉིད་རྟོགས་ཡས་ཀྱི་ཐབས་ཤེས་ལ་གསུངས་པ་རེད་ཟེར་གྱི་ཡོད་ད། དེ་ཙང་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་གནད་འགག་ཆེ་ཤོས་ཡིན་པ་སོང་ཙང་། ད་དེ་རིང་ང་ཚོ་དེ་ལ་ལས། དེར་འོ་རེད་ད། བསམ་གཏན་རེད་པས་ད། ངས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་རེད་བསམ་སོང་། ད་བསམ་གཏན་བཤད་པའི་སྐབས་དུ་དེ་རེད་ཤག། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ད་བསམ་གཏན། ལྔ་པ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ནི། དང་པོ་འདུ་འཛི་དང་རྣམ་གཡེང་ཐམས་ཅད་སྤངས་ནས་གནས་དབེན་པ་ཞིག་མ་བསྟེན་ན་བསམ་གཏན་རྒྱུད་ལ་སྐྱེ་མི་ནུས་པས། དངོས་གནས་སོ་སོས་ཀྱི་སེམས་རྩེ་གཅིག་ཏུ་གནས་ནས་བསམ་གཏན་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་བསམ་གྱི་འདུག་ན། རྣམ་གཡེང་འདི་སྤང་དགོས་ཀྱི་རེད་གསུངས་པ་དེ། རྣམ་གཡེང་འདི་ག་དུས་ཡོང་གི་རེད་ཟེར་ན། ལུས་འདུ་འཛི་ལས་བསྲིང་བ། སེམས་རྣམ་རྟོག་ལས་བསྲིང་བ། བསྲིང་བ་གཉིས་དང་ལྡན་པ་ཞིག་དགོས་ཀྱི་རེད། ལུས་འདུ་འཛི་ལས་བསྲིང་བ། འདུ་འཛི་དང་རྣམ་གཡེང་ཟེར་བ་དེ། བསྲིང་བ་གཉིས་ལྡན་ཟེར། ལུས་འདུ་འཛི་ལས་བསྲིང་བ། སེམས་རྣམ་རྟོག་ལས་བསྲིང་བ། དེ་གཉིས་པ་བསྲིང་བ་གཉིས་ལྡན་ཕར་བྲལ་སོང་ན། བསྲིང་བ་གཉིས་དང་ལྡན་པ། ཐག་རིང་པོ་བཟོས་སོང་ན། འདུ་འཛི་དེ་ལས་ཐག་རིང་པོ། སེམས་རྣམ་རྟོག་ལས་ཐག་རིང་པོ་ཕྱིན་པ་ཡིན་ན། དེ་ནི་རྣམ་གཡེང་དེ་ཕར་སྤང་ཐུབ་ཀྱི་རེད་གསུངས་པ་དེ། འདུ་འཛི་འདུ་འཛི་ཟེར་དེ་ག་རེ་ལ་ལབ་ཀྱི་རེད་ཟེར་དུས། ལུས་འདུ་འཛི་ལས་བསྲིང་ག་དུས། དཔེར་ན་ང་ཚོ་སྒོམ་རྒྱབ་དུས་གང་ན། སྒོམ་རྒྱབ་སའི་གི་ས་ཆ་དེ་ལ། སོ་སོའི་གི་ཁྱོ་ག་ཡོད་རེད། སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། བུ་བུ་མོ་དེ་ཚོ་ཡོད་རེད། ཡང་ན་སོ་སོའི་གྲོགས་པོ་མཉམ་དུ་བསྡད་ཡོད་རེད། ཡང་ན་དགོན་པ་གཅིག་ནང་ལ་བསྡད་པ་ཡིན་ན་སོ་སོའི་ཁང་པའི་ནང་ལ་བསྡད་མཁན་གྱི་དེ་ནི་གཅིག་ག་རེ་ཆོས་གྲོགས་སོ་སོ་མཉམ་དུ་བསྡད་མཁན་གཉིས་གསུམ་དེ་ནི་བཞི་དེ་འདྲ་ཡོད་པ་ཡིན་ན། ཨོ་དེ་གས་དེ་ཐམས་ཅད་དེ་འདུ་འཛི་རེད། དེའི་རྐྱེན་བྱས་ནས་ཁྱེད་རང་ལ་སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་མ་རེད། རྣམ་གཡེང་གི་རྒྱུ་རེད། མི་གཉིས་ལས་མང་བ་ཡོད་ན་རྣམ་གཡེང་གི་རྒྱུ་རེད། སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་མ་རེད། ཕ་མ་སྤུན་ཡོད་ས་དེ་འདྲས་ཀྱི་འགྲམ་ལ་དེ་ནི་བསམ་གཏན་རྩེ་གཅིག་ཏུ་ང་ཚོས་སྒོམ་རྒྱབ་ཐུབ་ཀྱི་རེད་ཟེར་ན་སྒོམ་རྒྱབ་ཐུབ་ཀྱི་མ་རེད། དེ་གའི་ཐམས་ཅད་དེ་འདུ་འཛིའི་གཞི་རེད། འདུ་འཛི་ཟེར་དུས་སྒང་ལ་སོ་སོའི་སྤུན་ཀྱག་དེ་འདྲས་ཡོད་ན་དེ་ཚོ་མཉམ་དུ་ལ་ཆགས་ཞེན་ཡོད་རེད། དེའི་རྐྱེན་བྱས་ནས་དེ་ནི་ཁོས་སྐད་ཆ་ཞིག་བཤད་སོང་ན་དེ་ལན་མ་རྒྱག་ན་མ་འགྲིག། ལན་བརྒྱབ་ན་ནི་སེམས་རྣམ་གཡེང་བ་ཤོར་འགྲོ་གི་རེད། འོ་དེ་འདྲའི་རྒྱུ་མཚན་དེ་ལ་ལྟོས་ནས་ལུས་འདུ་འཛི་ལས་བསྲིང་བ་ཟེར་དུས་སྒང་ལ་ལུས་འདི། གཉེ་བོ་གཉེན་ཚན་གྲོགས་པོ་གྲོགས་མོ་ལ་སོགས་པ་དེ་ཚོའི་འགྲམ་ལ་མེད་པར་ཐག་རིང་པོ་ལ་འགྲོ་དགོས་རེད་གསུངས་པ། གནས་དབེན་པ་ལ་འགྲོ་དགོས་རེད། འདུ་འཛི་བསྲིངས་ན་གནས་དབེན་པ་ལ་སླེབས་རེད། དེ་ཙང་འདུ་འཛི་དང་རྣམ་གཡེང་ཐམས་ཅད་སྤངས་ནས་གནས་དབེན་པ་ཞིག་ལ་བསྟེན་དགོས་ཀྱི་རེད། གལ་ཏེ་གནས་དབེན་པ་ལ་མ་བསྟེན་པ་ཡིན་ན། བསམ་གཏན་རྒྱུད་ལ་སྐྱེ་མི་ནུས་སོ། རང་གི་རྒྱུད་ལ་སེམས་རྩེ་གཅིག་ཏུ་གནས་པ་དེ་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་གསུངས་རེད། དང་པོ་རྣམ་གཡེང་སྤང་བ་གལ་ཆེ། རྒྱུ་མཚན་དེ་ཡི་ཕྱིར་རྣམ་གཡེང་དེ་སྤང་ཐུབ་པ་དགོས་ཀྱི་རེད། རྣམ་གཡེང་སྤང་བ་ལ་ཡག་ཤོས་དེ་གནས་དབེན་པ་ལ་འགྲོ་དགོས་རེད། དུར་ཁྲོད་རི་ཁྲོད་གངས་ཁྲོད་ལ་སོགས་པ་དེ་འདྲའི་གནས་དབེན་པ་དེ་འདྲའི་ལ་འགྲོ་ཐུབ་སོང་ན། དེ་ནི་གནས་དབེན་པ་ལ་སླེབས་པ་རེད། རྣམ་གཡེང་དེ་ཞེ་དྲག་ཉུང་དུ་འགྲོ་གི་རེད། ང་ཚོས་ནམ་རྒྱུན་སྐད་ཆ་བཤད་པ་ནང་བཞིན་ལོ་གསུམ་ཟླ་གསུམ་ཟེར་གྱི་འདུག་བ། ལོ་གསུམ་ཟླ་གསུམ་བསྡད་ཡོང་དུས་སྒང་ལ་རྣམ་འདི་འདུ་འཛི་ལས་བསྲིངས་འགྲོ་གི་རེད། སོ་སོའི་གི་སྤུན་ཀྱག་དེ་ཚོ་ཕ་མ་སྤུན་དེ་ཚོ་མཉམ་དུ་འབྲེལ་བ་བྱེད། སོ་སོ་གཅིག་པོ་བསྡད་སྒོམ་ཉམས་ལེན་བྱེད་ཟེར་དུས་སྒང་ལ་དེ་ནི་སེམས་གཡེང་འགྲོ་ཡས་དེ་ཞེ་དྲག་ཉུང་དུ་འགྲོ་གི་རེད། ཡང་ན་ནི་གནས་དབེན་པ་བྲག་ཕུག་དེ་འདྲ་ལ་ཕར་འགྲོ་དགོས་རེད། སུ་གཅིག་གིས་མ་གོ་ས་དེ་འདྲ། ཧ་མ་མཐོང་ས། ལམ་སང་འགྲོ་མ་ཐུབ་ས་དེ་འདྲ། འོ་དེ་འདྲའི་གནས་དབེན་པ་ཟེར་མཁན་དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཐམས་ཅད་དེ་གནས་དབེན་པ་དེ་འདྲ་ལ་བརྟེན་ནས་ཉམས་ལེན་བྱས་ནས་དེ་ནི་གྲུབ་པ། དེ་ག་རེ་ཟེར་དགོས་རེད། རྟོགས་པ་མངོན་དུ་གྱུར་པ་ཤ་སྟག་ཅིག་རེད་དེ། རྒྱུ་མཚན་དེའི་ཕྱིར་གནས་དབེན་པའི་ཡོན་ཏན་ཟེར། ཕ་གི་ནང་སྤྱོད་འཇུག་ནང་ལ་གནས་དབེན་པའི་ཡོན་ཏན་དེ་ཚོ་ད་མང་པོ་ཞེ་དྲག་གསུངས་ཡོད་རེད། དེ་ཡང་འདུས་པ་ནི་འབྲལ་བའི་ཆོས་ཅན་ཡིན་ཏེ། ད་རྣམ་གཡེང་སྤང་དགོས་ཀྱི་རེད་ཟེར་གྱི་འདུག་བ། རྣམ་གཡེང་ག་འདྲས་སེ་སྤང་དགོས་ཀྱི་རེད་ཟེར་དུས་སྒང་ལ། སེམས་དེ་སོ་སོའི་གི་ཉེ་བོ་གཉེན་ཚན་སྤུན་ཀྱག་གྲོགས་པོ་གྲོགས་མོ་མཐུན་པོ་དེ་འདྲའི་མཉམ་དུ་ལ་མང་པོ་བསྡད་སོང་ན་སེམས་དེ་ཕྱི་ལོགས་ལ་གཡེང་འགྲོ་གི་རེད། དེ་ཡིན་དུས་སྒང་ལ། འདི་གས་ཐམས་ཅད་ལ་ཁྱེད་རང་གིས་ཆགས་ཞེན་སྤང་དགོས། ཆགས་ཞེན་སྤངས་ནས་གནས་དབེན་པ་ལ་འགྲོ་དགོས་རེད། ཆགས་ཞེན་སྤང་མ་ཐུབ་དུས་སྒང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ང་ག་འདྲས་འགྲོ་དགོས་རེད། ངའི་སྤུན་ཀྱག་མང་པོ་འདུག་ངའི་ཨ་ཕ་འདུག་ངའི་ཨ་མ་འདུག་ངའི་བུ་འདུག་ངའི་བུ་མོ་འདུག་ཨོ་དེ་འདྲས་བསམ་བློ་འཁོར་ནས་གནས་དབེན་པ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཆགས་ཞེན་དེ་ཤུགས་ཆེན་པོ་འདུག་དེ་ཡིན་ཙང་འདི་མེད་པ་བཟོ་བའི་ཐབས་ཤེས་ལ་དང་པོ་ག་རེ་བསམ་བློ་བཏང་དགོས་རེད་ཟེར་སོང་ན། འདུས་པ་ནི། མི་མང་པོ་མཉམ་དུ་རུག་རུག་བཟོས་པ། དཔེར་ན་ཚེ་འདི་ལ་འདུས་པ་ཅིག་ག་རེ་ཟེར། སོ་སོའི་སྤུན་ཀྱག་དེ་གི་དེ་ཚེ་སྔོན་མ་ལས་བསགས་པ་ལ་ལྟོས་ནས་ད་ལྟ་མཉམ་དུ་ཚུར་འདུས་བཞག་པ་རེད་བ། འདུས་པའི་ཐ་མ་དེ་ཁ་བྲལ་རྒྱུ་རེད། ཐག་ཆོད་ཚར་རེད། སྐྱེ་བའི་ཐ་མ་དེ་ཤི་འགྲོ་རྒྱུ་རེད། མཐོ་བའི་ཐ་མ་དེ་མར་ལྷུང་འགྲོ་རྒྱུ་རེད། བསགས་པའི་ཐ་མ་དེ་ཟད་འགྲོ་གི་རེད། རྫོགས་འགྲོ་གི་རེད། རྒྱུ་མཚན་དེ་ཡི་ཕྱིར་དེའི་རྣམ་པ་དེ་མི་རྟག་པའི་རྣམ་པ་དེ་རང་གི་རྒྱུད་ལ་ཡང་ནས་ཡང་དུ་སྐྱེ་ཐུབ་པ་དགོས་རེད། འདི་ཡོད་ན་འདུ་འཛི་ལས་བསྲིང་ཐུབ་ཀྱི་རེད། ཐག་རིང་པོ་ལ་འགྲོ་སོང་ན་དེ་ནི་ཆགས་ཞེན་དེ་ཉུང་དུ་འགྲོ་གི་རེད། འདུས་པ་ནི་འབྲལ་བའི་ཆོས་ཅན་ཡིན་ཏེ། ཕ་མ་དང་སྤུན་དང་བཟའ་མི་དང་། བཟའ་མི་ཟེར་དུས་སྒང་ལ་ཁྱོ་ག་སྐྱེ་དམན་ལ་སོགས་པ་དེ་ཚོ་ཟེར་གི་རེད། གཉེན་གྲོགས་དང་གཉེན་གྲོགས་པོ། གཉེན་ཟེར་དུས་སོ་སོའི་སྤུན་ཀྱག་ལ་སོགས་པ། གྲོགས་པོ་ཟེར་དུས་སྒང་ལ་གྲོགས་པོ་གྲོགས་མོ། འོ་ཐ་ན་ལྷན་ཅིག་སྐྱེས་པའི་ལུས་ཀྱི་ཤ་རུས་ཀྱང་སོ་སོར་འབྲལ་བའི་ཆོས་ཅན་ཡིན་ཏེ། ད་ཕ་མ་སྤུན་གྲོགས་པོ་གྲོགས་མོ་ལ་སོགས་པ་འདི་གའི་ཐམས་ཅད་དེ་ཚུར་མཉམ་དུ་འདུས་པ་ཡིན་ན་ཡང་ཐ་མ་འདི་གའི་ཐམས་ཅད་དེ་ཁ་བྲལ་བའི་ཆོས་ཅན་རེད། ཐག་ཆོད་ཚར་རེད། ཁ་བྲལ་རྒྱུ་རེད། ད་ལྟ་ང་ཚོ་འདི་ནང་ལ་རྒུན་ཆང་དགོན་པ་འདི་ནང་ལ་ལུང་པ་འདྲ་མ་འདྲ་ནས་ཁ་ཤས་ནེ་པཱལ། ཁ་ཤས་ཨ་རུ་ན་ཅལ། ཁ་ཤས་ནས་འབྲུག་ཁ་ཤས་ག་ས་ག་ནས་འབྲས་ལྗོངས་ཀྱི་ས་ཆ་ཁུག་ཁུག་ནས་ལོག་ནས་འདི་མཉམ་དུ་འདུས་པ་རེད་དེ། ཐ་མ་ཁ་བྲལ་རྒྱུ་རེད། ཐ་མ་མཉམ་དུ་བསྡད་ཡོད་མ་རེད། ཐ་མ་ཤི་འགྲོ་གི་ཚང་མ། འདུས་པའི་ཐ་མ་བྲལ། ཁ་བྲལ་དགོས་རེད། འོ་དེ་འདྲའི་གི་རང་བཞིན་ཡིན་པ་དེ་ནི་ཆགས་ཞེན་བྱེད་རྒྱུ་མི་འདུག་ཁོང་ཁྲོ་བྱེད་རྒྱུ་མི་འདུག་འཁྲུག་པ་རྒྱབ་རྒྱུ་མི་འདུག་རྒྱུ་མཚན་ཅི་རེད། ཁ་བྲལ་རྒྱུ་རེད་བ། ཐ་མ་དེ་ཤི་འགྲོ་རྒྱུ་རེད་བ། དེ་ལས་ལྷག་ག་དེ་ད་དུང་ལྷག་པར་དུ་ཐ་ན་སོ་སོའི་ལུས་འདི་རྩ་ཆེན་པོ་བརྩི་གི་འདུག་བ། ཨ་མའི་ཁོག་པ་ནས་སྐྱེས་པའི་ལུས་འདི། འདི་ཡང་ཁ་བྲལ་ནས་གཡུག་བཞག་ནས་འགྲོ་དགོས་རེད་གསུངས་པ་ད། ཐ་ན་ལྷན་ཅིག་སྐྱེས་པའི་ལུས་ཀྱི་ཤ་དང་རུས་པ་ལ་སོགས་པ་རྣམས་ཀྱང་སོ་སོར་འབྲལ་བའི་ཆོས་ཅན་ཏེ། ཁ་བྲལ་ནས་ཚང་མ་མེད་པ་ཆགས་རྒྱུ་རེད། ཤི་འགྲོ་རྒྱུ་རེད། རྟག་པ་བརྟན་པ་སུ་གཅིག་ཡོད་མ་རེད། རྒྱུ་མཚན་དེ་ཡི་ཕྱིར་དེ་ལ་ཆགས་ཞེན་བྱེད་དགོས་དོན་མི་འདུག་ག་རྟག་པ་མེད་པའི་མཛའ་བཤེས་ལ་ཆགས་ནས་ཅི་བྱེད་སྙམ་དུ་བསམ། རྟག་པ་བརྟན་པ་ཅུང་ཟད་ཙམ་ཡང་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་མཉམ་དུ་བསྡད་ཡོད་མ་རེད། དཔེར་ན་ཁྱོ་ག་སྐྱེ་དམན། ཕ་མ་སྤུན། གྲོགས་པོ་གྲོགས་མོ། ཆོས་གྲོགས་ཚོ་ཕན་ཚུན་དེ་འདྲས་ཡོད་དེ་མཁན། དེ་གས་ཐམས་ཅད་དེ་ལ་ཕར་ཆགས་ཞེན་དང་དེ་ནི་ཁོང་ཁྲོ་དང་ཆགས་སྡང་དེ་འདྲས་བྱེད་དགོས་དོན་ཡོད་མ་རེད། རྒྱུ་མཚན་ཅི་རེད། དེ་རྟག་པ་བརྟན་པ་ཡོད་མ་རེད། ག་ཚོད་བར་དུ་བསྡད་ཀྱི་རེད་ཧ་ལས་ན། ལོ་100། དེ་ལྷག་ནི་རྩ་བ་ཉིད་ནས་མཉམ་དུ་བསྡད་ཐུབ་མ་རེད་ད། དེ་ནི་འདུས་པའི་ཐ་མ་ཁ་བྲལ་རྒྱུ་རེད། བསགས་པའི་ཐ་མ་ཟད་འགྲོ་རྒྱུ་རེད། རྒྱུ་མཚན་དེ་ཡི་ཕྱིར་རྟག་པ་མེད་པའི་མཛའ་བཤེས། མཛའ་ཟེར་ན་མཛའ་བོ་ཟེར་ན་ཁྱོ་ག་སྐྱེ་དམན་ལ་སོགས་པ། གྲོགས་པོ་གྲོགས་མོ་ལ་སོགས་པ། གཉེན་སྤུན་ཀྱག་ལ་ད་དེ་ཚོ་ལ་ཟེར། བཤེས་ཟེར་དུས་གམ་གྲོགས་པོ་ལ་གོ་སྟེ། མདོར་ན་མཛའ་བཤེས་ལ་ཆགས་ནས་ཅི་བྱེད་སྙམ་དུ་བསམ། མཛའ་བཤེས་དང་གྲོགས་པོ་གྲོགས་མོ་དེ་ཚོ་ལ་ཁྱོ་ག་སྐྱེ་དམན་བུ་བུ་མོ་དེ་ཚོ་ལ་ཆགས་པ་སྐྱེས་ནས་ཆོ་ག་རེ་ཡོད་རེད། སེམས་ཀྱི་ནང་ལ་ཆགས་ཞེན་སྐྱེས་ཕར་བྲལ་ཐུབ་ཀྱི་ཡོད་མ་རེད། ད་ཁོ་ཕར་བཅོས་ཏེ་སོ་སོའི་གི་སྤུན་ཀྱག་དེ་གཅིག་ན་ཡོང་དུས་གམ་སོ་སོའི་གྲོགས་པོ་དེ་ན་ཡོང་དུས་གམ་ལ་དེ་སེམས་ཁྲལ་དེ་ག་ཚོད་ཡོད་རེད། སེམས་ཁྲལ་ཡོང་བའི་རྒྱུ་མཚན་ཅི་རེད། སེམས་ཁྲལ་ག་རེ་བྱས་ནས་ཡོང་གི་ཡོད་རེད། ཁྱེད་རང་གིས་དེ་ལ་ཆགས་ཞེན་ཡོད་རེད་བ། རྒྱུ་མཚན་དེ་རེད། ཆགས་ཞེན་མེད་ན་སེམས་ཁྲལ་སྐྱེ་གི་མ་རེད། དཔེར་ན་ཁྱེད་རང་གི་སྤུན་ཀྱག་མ་ཡིན་གྱི་ཅིག་ཁྱེད་རང་གི་དགྲ་ཅིག་ཕ་གི་ནད་པ་ཆགས་ཤི་སོང་ན་ཁྱེད་རང་ལ་སེམས་མ་སྐྱིད་པ་དེ་འདྲ་ཡོང་ཡ་ཡོད་རེད། ཡོང་ཡ་མི་འདུག་ད་ལྟ། སུ་རེད་ཟེར་ཕ་གི་ཤི་རོགས་ཟེར་ཡ་ཅིག་མ། སོ་སོའི་སྤུན་ཀྱག་ཅིག་བདེ་བ་ཅིག་སྐྱོན་ཤོར་ན་ལམ་སང་ཁོ་རང་སེམས་ཁྲལ་ཡོང་གི་འདུག་བ། འོ་དེ་འདྲས་རེད། སྔས་མ་ང་མ་གི་ཝཱ་ར་ཎ་སི་ནས་སློབ་སྦྱོང་བྱེད་དུས་གང་། ང་ཚོ་བསྡད་ས་དེ་ དགེ་ལུགས་དང་རྙིང་མའི་གི་སློབ་ཕྲུག་དེ་གྱད་དེ་མཉམ་དུ་ཧོ་སི་ཊེལ་གཅིག་ལ་རེད། ད་རྙིང་མ་དེ་ཚོ་ང་ཚོ་ཁང་པ་གསུམ་ན་བཞི་ཡིན་ན་ཡོད་རེད། ཁང་པ་རེ་རེ་ནང་ལ་འོ་གསུམ་གསུམ་བསྡད་ཀྱི་མེད་འགྲོ་ང་ཚོ། འོ་དེ་འདྲས་བསྡད་ཀྱི་ཡོད། ང་མཉམ་དུ་ལ། ད་ལྟ་དེ་མཁན་པོ་ཚེ་དབང་རྒྱལ་མཚོ་མ་གི་མའི་སོར་གྱི་མཁན་པོ་ཞིག་ཕེབས་འདུག་འོ་འདི་ཡོད་རེད། མཁན་པོ་རིག་འཛིན་ཡོད་རེད། ང་གཉིས་ང་ཚོ་གསུམ་ཁང་པ་གཅིག་ནང་ལ་བསྡད་རེད། ཁང་པ་གཞན་དག་ཅིག་ནང་ལོགས་ལ་བུ་ཆུང་ཟེར་མཁན་ཅིག་ཡང་སྔས་མ་རྡོ་རྗེ་གླིང་ཡོང་གི་རེད། ཉི་མ་བསྟན་འཛིན་ཟེར་འདི་ཡང་རྡོ་རྗེ་གླིང་ཡོང་བ་རེད། འོ་ཁོ་ཚོ་དེ་གསུམ་ཙམ་ཞིག་བསྡད་ཡོད་རེད། ད་ང་ཚོ་དགོང་དག་མཚན་ནག་གུང་ལ་ག་རེ་བྱེད་ཀྱི་རེད། གནམ་ཚ་བ་རེད་བ། ཚ་པོ་ཡོད་དུས་གང་ཁང་པའི་ནང་ལ་ཉལ་ཐུབ་ཀྱི་མ་རེད། རླུང་འཁོར་ནི་ཡོད་མ་རེད། དཔེ་མ་སྲིད་པའི་སྡུག་པོ་མྱངས་རེད། ཁང་པའི་ཐོག་ཁ་ལ་ཉལ་ག་འགྲོ་ཡ་གི་ལྕགས་ཐག་ཅིག་གི་གདན་ཅིག་གི་ལྕགས་ཐག་ཅིག་དེ་ལྕགས་ཐག་འདུག་སེ་གོན་ཏེ་དེ་ག་ཉལ་ཅིག་གི་དགོས་ཀྱི་མ་རེད། ཡ་གི་ཁང་པའི་ཐོག་ཁ་ལ་ཉལ་དུས། ཉི་མ་འདི་ཆར་པ་རྒྱག་ཡ་ནི་ག་བ་དགོས་ཁྱོན་ནས་ཡོད་མ་རེད། མ་ཤེས་ན། ཚ་བ་ཆེན་པོ་རེད་བ། ད་དེ་འདྲས་བསྡད་དུས་གང་མ་གི་འོག་ལ་ཁང་པའི་ནང་ལ་བུ་ཆུང་ཟེར་མཁན་ང་ཚོའི་ཁང་པ་མ་རེད། ཕ་ཆོས་དེ་ཁང་པ་ཞིག་དང་ང་ཚོ་རྙིང་མའི་སློབ་ཕྲུག་རེད། བུ་ཆུང་བྱས་དེ་ནི་ཉི་མ་བསྟན་འཛིན་བྱས་སུ་ཡིན་ན་ཅིག་དེ། འོ་ཁོང་ཚོ་མ་གི་དེ་བུ་ཆུང་མ་གི་ཉལ་བསྡད་ཡོད་ས་རེད། ཉི་མ་བསྟན་འཛིན་ཡ་གི་སྒང་ལ་ཡོད་རེད། ང་ཚོ་མཉམ་དུ་ཉལ་ཚང་མ་ལའིན་སྒྲིག་ཉལ་བསྡད་རེད། སྐར་མ་ཁྲ་ཆེ་ཆེ་མཚན་ནག་གུང་ལ། འོ་དེ་འདྲ་ཉལ་སྡོད་དུས་སྒང་ལ་ང་ཚོའི་ཁང་པ་ལ་རྐུ་མ་ཤོར་འདུག་བ། དེ་འདྲ་བུ་ཆུང་ཡོད་ས་དེའི་ནང་ལོགས་ལ། རྐུ་མ་ཤོར་ནས་འདུག་ཟེར་ནས་བོ་ལ་ཟེར་མཁན་ཅིག་རྒྱ་གར་ཅིག་ཡོད། ཁོས་རྐུ་མ་ཡོད། ང་ཚོ་མཉམ་དུ་མཐུན་པོ་ཡོད་ཅིག་དང་། རྒྱ་གར་མཉམ་དུ་གྲོགས་པོ་སྒྲིག་ཡིན་དུས་སྒང་ལ་ཉེན་ཁ་ཚ་པོ་འདུག་བ། འོ་དེ་འདྲས་དེ་མཐུན་པོ་རེ་བྱས་དེ་ཁོས་རྐུ་མ་བརྒྱབ་འདུག་རྐུ་མ་བརྒྱབ་ནས་སྒམ་དེ་སྔོག་ཕྱི་ལོགས་ལ་ཕྱིན། སྒམ་དེ་ལྕགས་ཚང་མ་གཏོར། ཡང་ཡར་ཡོང་སྔོག་གདན་དེ་ཚོ་སྔོག་ཁོས་བུ་ཆུང་ཁོས་མཐོང་འདུག་བ། བུ་ཆུང་ཁོ་འདི་མ་ཆར་དང་ནི་ཟེར་དེ་འདི་མ་ཆར་མ་ཚུད་ཡས་ཀྱི་ཅིག་གཡོ་ཡས་ཅིག་མི་འདུག་དེ་འདྲའི་ཁོ་དེ་གཉིད་ཀྱིས་དེ་ནི་ལྟ་དུས་ཁོ་རྐུ་མ་རྒྱག་གི་འདུག་ཟེར། ད་སྐད་རྒྱབ་ཆེ་སྐད་རྒྱབ་དུས་ཁོ་ཚུར་བསད་ཉེན་ཁ་རོ། ཁོ་སྐད་རྒྱབ་མ་ཕོད། དེ་ནི་ཅ་ལག་ཚང་མ་ཁྱེར། དེ་ཚོ་ནི་རྐུ་མ་ལས་སོ་ང་ཚོ་ལས་ཀའི་ལན་རྒྱག་ག་ལས་སོ་རྐུ་མ་ལས་སོ་རྐུ་མ་ལས་སོ་ཟེར་ག་རེ་ཡིན་ན་ཅི་ལབ། དེ་ཉི་མ་བསྟན་འཛིན་ཁོ་དེ་ཉལ་བསྡད་ཡོད་དོ། ཉི་མ་བསྟན་འཛིན་མ་གི་ཁང་པ་ལ་རྐུ་མ་ཤོར་འདུག་ད་དེ་ཅ་ལག་དེ་རྐུ་མ་རྒྱག་གི་འདུག་ཟེར་ལ། ཟེར་ཁོ་ད་དུང་ཉལ་ཁོ་རང་ཡ་ཆིག་མི་འདུག་གོ། ཡང་རོགས་པ་ཅིག་ལ་ཉི་མ་བསྟན་འཛིན་མ་གི་ཁང་པ་ན་རྐུ་མ་ཤོར་འདུག་ད། ཟེར་ད་ཡ་ཆིག་མི་འདུག་ཁྱོད་རང་གི་སྒམ་རྐུ་མ་རྒྱབ་སོང་ཟེར། ཟེར་ལམ་སང་མཆོངས་ཕྱིན་མི་འདུག་གོ། མ་གི་དེ་དུས་ཁོའི་སྒམ་ཁོ་ར་གཏོར་ཚར་ཡོད་མ་རྐུ་མ་རྒྱབ། ད་སོ་སོའི་སྒམ་ལབ་དུས་སྒང་ལ་ད་ལམ་སང་ཁོ་རང་མཆོངས་འགྲོ་གི་འདུག་མ་གི་ཁང་པ་ལ་རྐུ་མ་ཤོར་སོང་ཟེར་ཏེ་ཡ་ཆིག་གི་ཡོད་མ་རེད། འོ་ངས་ཟེར་ཡས་དེ་ག་རེ་སོ་སོ་ལ་ཆགས་ཞེན་ཡོད་ས་དེ། དེའི་ཚོད་ཀྱི་སྐྱོན་ཤོར་ད་མ་རེད་བྱས་ད་སེམས་ཁྲལ་མང་ང་ཡོད་རེད། གཞན་དག་སྒམ་རྐུ་མ་ཤོར་ཟེར་ཟེར་ཁོ་གཉིས་ལ་ད་དུང་ཡ་ཆིག་གི་མ། ཁྱོད་རང་གི་སྒམ་རྐུ་མ་ཤོར་ཟེར་ལམ་སང་ཡར་ལངས་ཏེ་མཆོངས་ཕྱིན་པ་རེད་རྐུ་མ། ངས་ཟེར་ཡས་དེ་རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་སྤུན་ཀྱག་དེ་ཚོ་འདུག་ག་གྲོགས་པོ་གྲོགས་མོ་འདུག་ག་ཁྱོ་ག་སྐྱེ་དམན་འདུག་ག་ཕ་མ་སྤུན་འདུག་ག་དེ་ཚོ་མཉམ་དུ་ལ་ཆགས་ཞེན་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྡུག་བསྔལ་མང་ང་ཡོད་ད། དཀའ་ངལ་མང་ང་ཡོད། ཆགས་ཞེན་ཉུང་ཙམ་བྱས། རྟག་པ་བརྟན་པ་ཡོད་མ་རེད། དེ་གས་སྐད་ཅིག་སྐད་ཅིག་འཇིག་འགྲོ་གི་རེད། ཚེ་སྔོན་མ་ནས་སྐྱེ་བ་ལེན་པ་རེད། ལས་བསགས་ནས་ད་ལྟ་མཉམ་དུ་སྡོད་ཡོད་རེད། ཡང་ང་ཚོ་ཤི་འགྲོ་གི་རེད། ཁ་བྲལ་དགོས་རེད་བསམ་ནས་དེ་ལ་ཆགས་ཞེན་དེ་ཤུགས་ཆེན་པོ་མེད་ན་དེ་ཙམ་གྱི་དཀའ་ངལ་ཡོང་གི་མ་རེད། འོ་དེ་ཚོ་སོ་སོ་ལ་རྩ་ཆེན་པོ་ཡོད་པའི་རྒྱུ་མཚན་ལ་ལྟོས་ནས་དེ་ཚོ་ཅིག་མ་འདྲ་སྡུག་ཅག་ཅིག་ལབ་སོང་ནས་ལམ་སང་ཚིག་པ་ཟ་གི་འདུག་བ། རྒྱུ་མཚན་ཅི་རེད། དེ་ལ་ཆགས་ཞེན་མང་པོ་ཡོད་རེད་བ། འོ་ཆགས་ཞེན་ག་ཚོད་ཀྱི་མང་ང་ཡོད་པ་སེམས་རྩེ་གཅིག་ཏུ་གནས་ནས་སྒོམ་རྒྱབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་རྣམ་གཡེང་གི་ཡོད་རེད། ཆགས་ཞེན་དེ་གལ་ཏེ་རྣམ་གཡེང་གི་རྒྱུ་རེད་དེ། འོ་དེ་ཙང་འདི་མེད་པ་བཟོ་གི་རེད། མཛའ་བཤེས་ལ་ཆགས་ནས་ཅི་བྱེད་སྙམ་དུ་བསམ་ནས། རྟག་ཏུ་གཅིག་པུར་གནས་པར་བྱ་དགོས་ཏེ། དུས་དང་རྣམ་པ་ཀུན་ཏུ་གཅིག་པུ་བསྡད་ཡ་བསམ་བློ་བཏང་དགོས་རེད། སྒོམ་ཉམས་ལེན་རྒྱབ། སེམས་རྩེ་གཅིག་ཏུ་གནས། ཆགས་ཞེན་ཉུང་དུ་བཏང་བྱེད་ཀྱི་ཡིན་ན་གཅིག་པུ་བསྡད་ནས་སྒོམ་རྒྱབ་དགོས་རེད་མ་གཏོགས་མི་གཉིས་གསུམ་མཉམ་དུ་བསྡད་ནས་སྒོམ་རྒྱབ་པའི་དཀའ་ལས་ཁག་པོ་རེད། རྒྱབ་ཐུབ་ཡས་ཡོད་མ་རེད་ད། འོ་ཡ། རས་པ་ཞི་བ་འོད་ཀྱིས། འོ་རས་པ་ཞི་བ་འོད་ཟེར་འདི་ད་རས་པ་ཟེར་དུས་གང་གྲུབ་ཐོབ་དེ་འདྲ་ཡིན་པ་འདྲ། འོ་དེ་འདྲ་ཡིན་མཁན་དེ་ནི་ཕ་གནས་ངེས་མེད་མི་ལ་རས་པ་ལྟ་བུ། འོ་འདི་འདྲ་པོ་དེ་འདྲ་ཞི་བ་འོད་ཟེར་ཁོང་གིས་ག་རང་ཉིད་གཅིག་པུར་སངས་རྒྱས་ཀྱི་ངང་། ཆོས་མཐུན་གྲོགས་པོ་དགེ་སྦྱོར་གྱི་རྟེན། གསུམ་བཞི་ཕན་ཆད་ཆགས་སྡང་གི་རྒྱུ། བདག་དེས་ཀྱང་གཅིག་པུར་བསྡད་པ་ཞིག་ལགས་ཞེས་གསུངས་སོ། འོ་ད་རས་པ་ཞི་བ་འོད་ཀྱིས་ག་རེ་གསུང་གི་འདུག་བསམ་གཏན་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་གི་ཡིན་ན། རྣམ་གཡེང་ཡོད་རེད། ལུས་འདུ་འཛི་ལས་བསྲིང་བ། སེམས་རྣམ་རྟོག་ལས་བསྲིང་བ། བསྲིང་བ་གཉིས་དང་ལྡན་པ་དགོས་ཀྱི་རེད། འདི་དཔེ་ཆའི་ནང་ལ་མང་པོ་ཡོད་རེད། ད་ངས་འདི་ཡང་སང་ཡང་སང་ལབ་ཀྱི་ཡོད། བསྲིང་བ་གཉིས་ལྡན་ཟེར་མངོན་པ་མཛོད་ནང་ལ་མང་པོ་སླེབས་ཀྱི་རེད། མངོན་པ་མཛོད་ཀྱི་མ་གི་འོ་དོ་ལེའུ་གསུམ་པ་བཞི་པ། ལེའུ་ལྔ་པ་དེ་བ་ཡིན་པ་ཕྲ་རྒྱས་བསྟན་པ་དང་འདི་ཁ་ཐུག་དེ་བ་ཞི་གནས་དང་ལྷག་མཐོང་སྐོར་དེ་མང་པོ་གླེང་ཡོང་གི་དེ། འོ་འདི་ཁ་ཐུག་དེ་ལ་སྲིང་བ་གཉིས་ལྡན་ཟེར་གི་དེ་ཤུགས་ཆེན་པོ་གླེང་ཡོང་གི་རེད། དེང་སང་དེ་རང་ཉིད་གཅིག་པུ་སངས་རྒྱས་ཀྱི་ངང་། སོ་སོ་གཅིག་པུ་བསྡད་ན་སངས་རྒྱས་ཀྱི་ངང་མདངས་ཀྱི་ངང་ལ་བསྡད་ནས་སྒོམ་ཉམས་ལེན་བྱེད་ཐུབ་ཀྱི་རེད། སྒོམ་རྒྱབ་ཐུབ་ཀྱི་རེད། སངས་རྒྱས་ས་ལ་ཡང་འགྲོ་ཐུབ་ཀྱི་རེད་ཟེར་གི་རེད། གཉིས་པ་དེ་ཆོས་མཐུན་གྲོགས་པོ་དགེ་སྦྱོར་གྱིས་བསྟེན། ཆོས་དང་མཐུན་པའི་གྲོགས་པོ་མཉམ་དུ་བསྡད་ཀྱི་ཡིན་ན། ཆོས་དང་མཐུན་པའི་གྲོགས་པོ་མཉམ་དུ་གྲོགས་པོ་སྒྲིག་གི་ཡིན་ན། ཁྱེད་རང་གི་དགེ་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། ཡག་པོ་ཡོད་རེད། ཆོས་དང་མ་མཐུན་པའི་སྡིག་པའི་གྲོགས་པོ་མཉམ་དུ་བསྡད་ཀྱི་ཡིན་ན། དགེ་བ་བཅག་འགྲོ་གི་རེད། དགེ་བ་སྒྲུབ་འཇུག་གི་མ་རེད། ཁྱེད་རང་ལ་སྡིག་པ་མང་དུ་བསགས་འཇུག་གི་རེད། དེང་སང་ཆོས་མཐུན་གྱི་གྲོགས་པོ་དེ་འདྲ་ཡོད་ན་ཡག་པོ་རེད། ཆོས་དང་མཐུན་པའི་གྲོགས་པོ་ཟེར་དུས་གང་ན་ཁོ་གི་ག་དུས་ཡིན་ནའི་ཁོ་སློབ་སྦྱོང་བྱེད་མཁན། ག་དུས་ཡིན་ནའི་ཁོ་སྒོམ་ཉམས་ལེན་བྱེད་མཁན། ག་དུས་ཡིན་ནའི་སེམས་བཟང་པོ་བྱེད་མཁན། མི་ལ་ཕར་གནོད་འཚེ་མ་སྐྱེལ་མཁན། རྐུ་མ་རྒྱག་གི་ཡིན་ཟེར་མཁན་དེ་འདྲ་མ་ཡིན་མཁན། རྐུ་མ་བརྒྱབ་ན་ཡག་པོ་མ་རེད་ད་ཟེར་མཁན་དེ་འདྲའི་གྲོགས་པོ་མཉམ་དུ་བསྡད་ཀྱི་ཡིན་ན། ཨ་དེ་རོགས་པ་དེ་ཡག་རུ་འགྲོ་གི་རེད་བ། ད་གྲོགས་པོ་སྡུག་ཅག་བྱས་ནོ་ཡེ་ཡེ་ཕ་གི་རྐུ་མ་ཅིག་རྒྱག་གི་འདུག་ད་ནི་མི་དེ་དེ་སྡུག་ཅག་འདུག་ཡེ་རེད་མེད་རེད་ཨང་ཟེར། དེ་འདྲའི་འགྲམ་སློབ་སྦྱོང་བྱེད་དུས་སྒང་ལ་ཁོ་ཌིས་ཊརབ་བྱེད། སློབ་སྦྱོང་བྱེད་མ་བཅུག་ང་སློབ་སྦྱོང་བྱེད་ཀྱི་མེད་བསམ། སང་ཉིན་བྱེད་ཀྱི་སང་ཉིན་བྱེད་ཀྱི། ཁ་སང་སྐད་ཆ་ཡིན་པ་ཕྱི་བཤོལ་རྒྱག་སང་ཉིན་བྱེད་ན་སང་ཉིན་ལེན་ཡ་ཡོད་མ་རེད། འོ་དེ་འདྲས་བྱེད་མཁན་དེ་ཚོ་ཆོས་མཐུན་གྱི་གྲོགས་པོ་མ་རེད། ཆོས་དང་མ་མཐུན་པའི་གྲོགས་པོ་རེད་འདུག་བ། ཆོས་དང་མཐུན་པའི་གྲོགས་པོ་མཉམ་དུ་བསྡད་ཀྱི་ཡིན་ན་དགེ་སྦྱོར་ལ་དགེ་སྦྱོར་གྱི་རྟེན་ཟེར་འདུག་བ། དགེ་བ་ཡང་ནས་ཡང་དུ་འཕེལ་ཡས་ཀྱི་གཞི་རྟེན་རེད། གྲོགས་པོ་དེ་ཚོ་མཉམ་དུ་བསྡད་ན་ཡག་པོ་ཡོད་རེད། འོ་ཡག་པོ་ཡོད་རེད་ཟེར་གྱི་འདུག་མ་གཏོགས་སངས་རྒྱས་ས་ལ་འགྲོ་གི་རེད་ཟེར་གྱི་མི་འདུག་ད་ད་དུང་། ད་དེ་ལས་ཀྱང་སྡུག་པ་ག་རེ་རེད་དོ། གསུམ་བཞི་ཕན་ཆད་ཆགས་སྡང་གི་རྒྱུ་ཟེར། འོ་ད་གྲོགས་པོ་གཅིག་དགེ་བ་དང་མཐུན་པའི་གི་གྲོགས་པོ་ཅིག་ཡོད་ན་གཅིག་ཡོད་ན་ད་ཨའོ་ཟེར་རེད། ཡག་པོ་ཡོད་རེད་ཟེར། ཁོས་གནོད་པ་སྐྱེལ་གི་མ་རེད། ཁྱེད་རང་གི་དགེ་བ་ཡར་འཕེལ་བཅུག་གི་རེད། ད་དེ་མ་ཡིན་གི་ད་དགེ་བའི་གྲོགས་པོ་ཡོད་ནའི་རེད་མེད་ནའི་རེད། མི་གསུམ་བཞི་ཡོད་ན། གཉིས་ལས་མང་ང་གསུམ་བཞི་ཡན་འདབ་དེ་ཡོད་ན་མི་མཉམ་དུ་བསྡད་ཀྱི་ཡིན་ན། ཨོ་སྒོམ་རྒྱག་ཐུབ་ཀྱི་མ་རེད་གསུངས་ན་ཐག་ཆོད་ཚར། གསུམ་བཞི་ཡོད་མཁན་ནི། དཔེར་ན་ཁང་མིག་གཅིག་གི་ནང་ལ་མི་གསུམ་བཞི་ཡ་འདབ་དེ་བསྡད་པ་ཡིན་ན་དེ་ནི་སྒོམ་རྒྱབ་མཁན་ཡིན་ན་སྒོམ་རྒྱབ་བཅུག་གི་མ་རེད། ཨོ་དེ་ཡིན་དུས་སྒང་ལ་སྒོམ་ཉམས་ལེན་བྱེད་མཁན་དེ་གི་དཔེར་ན་མཚམས་བསྙེན་སྒྲུབ་ལ་བསྡད་དུས་སྒང་ལ་ཁང་པ་རེ་རེ་རྩིས་སྤྲད་ཀྱི་འདུག་བ། ཁང་པ་རེ་རེ་ཆུང་ཆུང་རེ་རེ་ཁང་པ་གཅིག་གི་ནང་ལ་མི་གཅིག་བསྡད་ཀྱི་རེད་མ་གཏོགས་མཚམས་བསྙེན་སྒྲུབ་ལ་བསྡད་དུས་སྒང་ལ་མི་གཉིས་གསུམ་མཉམ་དུ་དེ་འདྲ་ཁྱོན་ནས་བཞག་གི་མ་རེད། ད་ཕྱི་ཐོག་ནས་ཞབས་བརྟན་དེ་འདྲ་བྱས་ཡོད་ན་ཚང་མ་མཉམ་དུ་འཛོམས་ནས་ཞབས་བརྟན་བྱེད་ཀྱི་འདུག་བ། དེ་རེད་མ་གཏོགས་གཞན་ནམ་རྒྱུན་སོ་སོའི་ཐུན་བཏང་ཡོང་དུས་སྒང་ལ་སོ་སོ་གཅིག་པོ་རེད། ཁང་པ་གཅིག་ནང་ལ་མ་གཏོགས་ཡོང་མ་རེད། འདི་ཡང་དགོས་པ་རྒྱུ་མཚན་ལ་དམིགས་ནས་དེ་འདྲས་གནང་གི་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་གསུམ་བཞི་ཕན་ཆད་ཆགས་སྡང་གི་རྒྱུ། འོ་ད་གསུམ་བཞི་ཕན་ཆད་ཡོད་སོང་ན་གཅིག་གཅིག་ལ་ཆགས་སྡང་གཅིག་རེད། གཅིག་གཅིག་ལ་ཀོམ་པི་ཊི་ཤན་གཅིག་རེད། གཅིག་ལ་མ་དགའ་བ་གཅིག་རེད། གཅིག་ལ་དགའ་བ་ཆགས་འགྲོ་གི་རེད། དེ་འདྲས་བྱས་ནས་ཁྱོད་རང་ཆོས་ཡང་དག་པ་བྱེད་བཅུག་གི་མ་རེད། ཆགས་སྡང་སྐྱེ་བའི་རྒྱུ་རེད། མི་གསུམ་བཞི་ཡ་འདབ་བསྡད་མཉམ་དུ་བསྡད་པ་ཡིན་ན། ད་སྒོམ་ཉམས་ལེན་བྱེད་མཁན་ཚོ་ཟེར་གྱི་ཡོད་རེད། ད་བྲག་ཕུག་དང་དེ་འདྲའི་མཚམས་བསྙེན་སྒྲུབ་ལ་བསྡད་དུས་སྒང་། བདག་དེས་ཀྱང་གཅིག་པུར་བསྡད་པ་ཞིག་ལ། དེ་ཡིན་ཙང་རྒྱུ་མཚན་དེ་ལ་ལྟོས་ནས་ང་གཅིག་པུ་རྐྱང་རྐྱང་བསྡད་ཀྱི་ཡོད་གསུངས་པ་རེད། རས་པ་ཞི་བ་འོད་དེ་ཁོང་གིས་འདི་གསུངས་འདུག་ང་གཅིག་པུ་རྐྱང་རྐྱང་ཉམས་ལེན་བྱས་ནས་བསྡད་ཀྱི་ཡོད། གཅིག་པུ་རྐྱང་རྐྱང་ཉམས་ལེན་བྱས་བསྡད་དེ་ཏིང་འཛིན་འཕེལ་འགྲོ་གི་རེད། ཏིང་འཛིན་ཟེར་ན་མེ་ཌི་ཊེ་ཤན་བྱེད་ཐུབ་ཀྱི་རེད། སྒོམ་རྒྱབ་ཐུབ་ཀྱི་རེད། གཞན་རྒྱབ་ཐུབ་ཀྱི་མ་རེད། ད་མི་གཉིས་གསུམ་ཡོད་ན། ཞེས་གསུངས། འདོད་པ་ནི་ཉེས་པ་ཐམས་ཅད་ཀྱི་འབྱུང་ཁུངས་སོ། འདོད་པ་ཟེར་དུས་སྒང་ལ་ང་འདི་དགོས་ཀྱི་འདུག་ཡས་དགོས་ཀྱི་འདུག་དུག་ལོག་ཡག་ག་ཅིག་དགོས་ཀྱི་འདུག་བསྡད་ས་ཡག་ག་ཅིག་དགོས་ཀྱི་འདུག་ཁ་ལག་ཡག་ག་ཅིག་ཟ་དགོས་ཀྱི་འདུག་ཉལ་ཆས་ཡག་ག་ཅིག་དགོས་ཀྱི་འདུག་ཅ་ལག་ཡག་ག་ཅིག་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་འདོད་རྔམ་བྱེད་མཁན་ཅིག་ཡོད་རེད་བ། འདོད་རྔམ་བྱེད་མཁན་དེ་སྡུག་བསྔལ་ཐམས་ཅད་འབྱུང་བའི་གཞི་རྟེན་རེད། ཉེས་པ་ཐམས་ཅད་འབྱུང་བའི་འབྱུང་ཁུངས་རེད། དེ་རེད་ད་འདོད་རྔམ། འོ་དེང་སང་འདོད་རྔམ་དེ་ཡག་པོ་རེད་མི་འདུག་ཨ། འདི་སྐད་ཐམས་ཅད་ཉེས་པ་ཐམས་ཅད་འབྱུང་བའི་འབྱུང་ཁུངས་རེད། ཡོད་ཀྱང་ཆོག་མི་ཤེས། ག་ཚོད་ཡོད་ནའི་འདོད་པ་ཡོད་པའི་འདོད་རྔམ་ཡོད་པའི་རྒྱུ་མཚན་ལ་ལྟོས་ནས་ཁྱེད་རང་ལ་ག་ཚོད་ཡོད་ནའི་ད་དུང་བྱུང་ན་བསམ་གི་རེད་མ་གཏོགས་བློ་ཚིམ་ཡ་ཡོད་མ་རེད། ཆོག་ཤེས་ཀྱི་མ་རེད། ད་འགྲིག་ས་རེད་བསམ་པའི་བློ་སྐྱེ་གི་མ་རེད། ག་རེ་བྱས་ནས་ཁྱེད་རང་གི་བློ་ལ་འདོད་རྔམ་ཡོད་རེད་བ། སྔས་མ་འདི་སྒྲུང་ཞིག་ཡོད་མ་རེད་པས། Greedy dog། ཨིན་ཇི་ནང་ལ་ནི་ greedy dog། ཁྱི་འདོད་རྔམ་ཅན་གྱི་སྒྲུང་ཟེར། ཁྱི་གཅིག་ཡོད་རེད་སྙིང་རྗེ། ཁོ་ག་ས་ག་བ་ཕར་རྒྱུག་ཚུར་རྒྱུག་རུས་ཁོག་འཚོལ་ག་ཁ་ལག་འཚོལ་ག་འགྲོ། ཁ་ལག་རྙེད་ཀྱི་ཡོད་མ་བྱུང་ནས་དེ་བ་སྟི་ཅིག་ནང་ལ་སླེབས་རེད། ཕ་གི་ལ་རུས་ཁོག་ཆེན་པོ་ཞིག་ཡོད་དེ་རུས་ཁོག་དེ་ཁྱེར་ད་ཁོ་ད་རུས་ཁོག་ཞིག་རྙེད་སོང་བསམ་ནས་སྙིང་རྗེ་ཁ་དེ་ལ་རུས་ཁོག་དེ་ཁྱེར་ཕྱིན་པ་རེད། ངོ་མ་བྱས་ན་རུས་ཁོག་འདི་སླེབས་སོང་ལམ་སང་ད་ག་རང་ཟ་བཞག་ན་ཡག་པོ་རེད་བ། མ་ཟ་བ་ཕྱི་ཁོ་བསམ་བློ་ག་རེ་བཏང་བ་རེད། ཨོ་ཕ་ཁྱི་འགྲོ་གི་ཕ་གི་ལ་ལྟོ་སྐྱིད་པོ་བྱས་ནས་ཟ་བསམ་པར་གོ། དེ་ཁྱེར་ནས་ཕྱིན་པ་རེད། རུས་ཁོག་དེ་ཁྱེར་འགྲོ་དུས་སྒང་ཆུ་ཅིག་ཡོད་རེད། དེ་ཆུ་ཅིག་ཟམ་པ་བརྒལ་འགྲོ་དགོས་རེད། ཟམ་པ་དེའི་སྒང་ལ་འདུག་དང་ཟམ་པ་ནས་ཆུ་ལ་མར་འདུག་བལྟས་པ་རེད། ལྟ་ཡོང་དུས་སྒང་ལ་མ་གིའི་འོག་ལ་ཡི་ཁྱི་ཅིག་ཁ་ལ་རུས་ཁོག་ཅིག་ཁྱེར་བ་མཐོང་བར་གོ། ད་ཁྱི་ཟེར་མཁན་དེ་ལྐུགས་པ་རེད། ཧ་གོ་མ་རེད། ཁོ་རང་གི་གཟུགས་བརྙན་རེད། དེ་ཧ་གོ་གི་ཡོད་མ་རེད། ཁོས་བསམ་གི་ཡོད་རེད། མ་གི་ཁྱི་གཞན་དག་ཅིག་འདུག་ཁོའི་ཁ་ལ་རུས་ཁོག་ཅིག་ཁྱེར་བཞག་སོང་། ད་ནི་འདོད་རྔམ་ཕྱིན། ད་གཞན་ཁ་ལ་རུས་ཁོག་ཅིག་འདུག་ད། འདི་ཟ་བཞག་ན་འགྲིག་གི་རེད་བ། འདི་མ་ཟ་བ་ཅིག་མ་གི་རུས་ཁོག་ཁྱེར་མཁན་ཁྱི་ཅིག་འདུག་ཁོ་མཉམ་དུ་འཛིང་ཅིག་ཁོའི་རུས་ཁོག་དེ་འཕྲོག་གི་ཡིན། འདི་འཕྲོག་སོང་ན་རུས་ཁོག་གཉིས་རག་གི་རེད་ཟེར་ནས་ཁོ་ཆུ་དཀྱིལ་ལ་མཆོངས་རེད། མ་གི་ཆུ་ཡོད། མ་གི་ཆུ་དཀྱིལ་ལ་ཅི་ཡོད་རེད་བས། ཡོད་མ་རེད། ཁ་ནང་ལ་ཡོད་པའི་རུས་ཁོག་དེ་ཡང་བརླག་སོང་རེད། དེ་ཡང་ཟ་ཡ་མ་རག་པ་རེད། རྒྱུ་མཚན་ཅི་རེད། འདོད་རྔམ་ཡོད་ན་ཉེས་པ་འབྱུང་བའི་འབྱུང་ཁུངས་རེད། འོ་དེ་རེད། འདོད་རྔམ་ཟེར་མཁན་དེ་གྷི་རི་ཌི་ཨིན་ཇི་ནང་ལ་ན་ལོ་བྷི་ཟེར་གྱི་འདུག་བ། འོ་ལོ་བྷི་ཡོད་ན་དེ་ནི་ཉེས་པ་ཐམས་ཅད་ཡོང་གི་རེད། དཀའ་ངལ་ཐམས་ཅད་འཕྲད་ཡོང་གི་རེད། སྡིག་པ་ཐམས་ཅད་ཡོང་གི་རེད། ཡོད་ཀྱང་ཆོག་མི་ཤེས། ལོངས་སྤྱོད་ཀྱང་འབྱོར་བ་ཇི་ཙམ་ཡོད་བཞིན་སེར་སྣ་འཕེལ་བ་ཡིས། ལོངས་སྤྱོད་ཅ་ལག་ག་ཚོད་ཡོད་ནའི་ད་དུང་སེར་སྣ་ཆེ་རུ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 ་འགྲོ་གི་རེད། རྒྱུ་མཚན་ཅི་རེད། ཁྱེད་རང་ལ་འདོད་རྔམ་ཡོད་རེད་བ། འདོད་རྔམ་ག་ཚོད་ཆེ་བ་དེ་ཅ་ལག་ག་ཚོད་ཡོད་ནའི་ད་དུང་ཅ་ལག་དེ་གས་དེ་དེ་ལས་མང་ཙམ་དགོས་ཡོད་བསམ་གྱི་ཡོད་རེད། ཇི་སྐད་དུ། གང་ལ་ནོར་ཡོད་དེ་ལ་སེར་སྣ་ཡོད། གང་ལ་ནོར་ཡོད་དེ་ལ་སེར་སྣ་ཡོད་ཟེར་ཏེ། སེར་སྣ་སུ་ལ་ཡོད་རེད། རྒྱུ་ནོར་ལོངས་སྤྱོད་ཡོད་མཁན། རྒྱུ་ཅ་ལག་ཡོད་མཁན་དེ་ལ་སེར་སྣ་ཡོད་རེད། རྒྱུ་ཅ་ལག་མེད་མཁན་ལ་སེར་སྣ་ག་རེ་ཡོད་རེད། ཡོད་མ་རེད། སྤྲང་པོ་དེ་སློང་མཁན་དེ་འདྲ་འདུག་བ། བ་ཛར་དཀྱིལ་ལ་ཕར་སྨྱོན་པ་དེ་འདྲ་ཕར་ཚུར་འཁྱམས་འགྲོ་མཁན་དེ་འདྲ་མི་འདུག་བས། སྙིང་རྗེ་ཁོ་ལ་སེམས་ཁྲལ་ཡོད་མ་རེད། ཅ་ལག་ཕར་དེ་སློང་ག་རུ་འགྲོ་ག་ཞིག་རག་སོང་ན་དེ་ལམ་སང་ལམ་སང་ཟ་ཤག་དེ་སེམས་ཁྲལ་སྤུ་ཙམ་ཡོད་མ་རེད། བརླག་ཡ་བརླག་ཡོང་བསམ་པའི་སེམས་ཁྲལ་ཡོད་མ་རེད། ས་ར་དཀྱིལ་ལ་ཉལ་བསྡད་དེ་སེམས་ཁྲལ་སྤུ་ཙམ་ཡོད་མ་རེད། འོ་ད་ཅ་ལག་དེ་ཁོ་ལ་དེ་སེར་སྣ་བྱེད་དགོས་དོན་ཡོད་མ་རེད། ཁོ་ལ་ཅ་ལག་མང་པོ་ནི་ཡོད་མ་རེད། ད་ང་དེ་འགྲོ་སོང་བཏང་ཐུབ་ས་མ་རེད། བཏང་གི་མེད་བསམ་དེ་འདྲའི་བསམ་བློ་བྱེད་དགོས་ལོང་ཡོད་མ་རེད། སེར་སྣ་ཡོད་མ་རེད། ཅ་ལག་མེད་ན་བསམ་བློ་སེར་སྣ་ཡོད་མ་རེད། ཅ་ལག་ཡོད་མཁན་ཚོ་ལ་སེར་སྣ་ཡོད་རེད་ལབ་ད། རྒྱུ་ཅ་ལག་ཡོད་མཁན་ཚོ་ལ་སེར་སྣ་ཆེ་བ་ཡོད་ད། འོ་ཞེས་དང་། ཡོད་ནི་ང་ཡོད་ནི། ཡོད་ཀྱིས་ན་ཅི་དགོས་ཕྱུག་པོ་འདྲ། ཡོད་ཀྱིས་ན་རེད་བས། ཡོད་ཀྱིན་ཅི་དགོས་ཕྱུག་པོ་འདྲ། ཡོད་ཀྱིན། ཡོད་ཀྱིན་ཅི་དགོས་ཕྱུག་པོ་འདྲ། ཡོད་ཀྱིས་ན་ཡིན་པ་འདྲ་སྟེ་ཡོད་ཀྱིས་ན། ཡོད་ཀྱིས་ན་ཅི་དགོས་ཕྱུག་པོ་འདྲ། ཞེས་གསུངས། ནོར་མེད་ཙ་ན་དགྲ་དང་བྲལ་ཞེས་པ་དང་། ནོར་མེད་ཙ་ན་ཟེར་འདུག་སྟེ། ནོར་མེད་ཙ་ན་དགྲ་དང་བྲལ། ཡོད་ཀྱིས་ན་ཅི་དགོས་ཕྱུག་པོ་འདྲ། སོ་སོ་ལ་ཅ་ལག་ཅིག་ཡོད་ན། ཅ་ལག་ཡོད་པ་དེ་ལ་ལྟོས་ནས་དེ་ནི་ཅ་ལག་མིས་ལྟ་དུས་སྒང་ལ་མཐོང་སྣང་ལ་ཅ་ལག་ཡོད་པ་དེ་ཁོ་ཕྱུག་པོ་འདྲ་བོ་ཞིག་མཐོང་གི་ཡོད་རེད་ཟེར། གང་ཡིན་ཟེར་ན་ཁོ་ལ་ཡོད་རེད་བ་ཅ་ལག་ཅ་ལག་ཡོད་དུས་སྒང་ལ་མིས་མཐོང་སྣང་ལ་ཁོ་ཕྱུག་པོ་རེད་ཅིག་འདུག་བསམ་གི་ཡོད་རེད། སོ་སོ་ཡང་ཕྱུག་པོ་ཡིན་བསམ་གི་ཡོད་རེད་དེ་ལྟར། ནོར་མེད་ཙ་ན་དགྲ་དང་བྲལ། ཁྱེད་རང་ལ་ནོར་མེད་ན་ཁྱེད་རང་ལ་རྐུ་མ་གིས་ཤོར་གི་མ་རེད། ཁྱེད་རང་ལ་གནོད་པ་སྐྱེལ་མཁན་ཡོད་མ་རེད། ཁྱེད་རང་ལ་དགྲ་ཡང་ཡོད་མ་རེད་གསུངས། ནོར་མེད་ན་སྐྱིད་པོ་རེད་གསུངས། ད་སྐྱིད་པོ་རེད་ལབ་དུས་སྒང་ལ་ཡང་ཁྱད་མཚར་བ་ཞིག་འདུག་ག་དོན་དག་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་རྒྱུ་ནོར་ལོངས་སྤྱོད་ག་ཚོད་མང་པོ་ཡོད་ནའི་ཆོག་ཤེས་མེད་ན་འདོད་རྔམ་ཆེ་རུ་ཆེ་རུ་སེར་སྣ་ཆེ་རུ་ཆེ་རུ་འགྲོ་གི་རེད། ཆོག་ཤེས་ཡོད་ན་ནོར་ག་ཚོད་ཡོད་ནའི་ཡག་པོ་རེད་བ། ཆོག་ཤེས་ཡོད་ན་དེ་གའི་ཐམས་ཅད་དེ་ལྷ་བླ་མ་ལ་ཡར་མཆོད་པ་ཕུལ་ཡ་ཡོད་རེད། མར་ངན་སློང་སློང་མཁན་དེ་ཚོ་ལ་སྦྱིན་པ་བཏང་ཆོག་གི་རེད། འོ་དེ་འདྲས་བྱེད་ཆོག་གི་རེད། ཞེས་གསུངས་པ་དང་། རང་ལ་ཟས་ནོར་དང་ལོངས་སྤྱོད་ལ་སོགས་པ་ཇི་ཙམ་འབྱོར་པ་དེ་ཙམ་དུ་དགྲ་དང་རྐུན་པོ་ལ་སོགས་པ་ཡང་འཚེ་ཞིང་ཟེར། སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ག་ཚོད་མང་པོ་ཡོད་པ་དེ་ཙམ་གྱིས་དགྲ་དང་རྐུན་མ་ཡང་མང་ང་ཡོད་རེད། རྒྱུ་དང་ཅ་ལག་དེ་ག་མང་པོ་མེད་ན་དགྲ་རྐུན་མ་རྒྱབ་མཁན་ཞེ་དྲག་ཡོད་མ་རེད། ཁྱེད་རང་ལ་གནོད་པ་སྐྱེལ་མཁན་ཞེ་དྲག་ཡོད་མ་རེད། དཔེར་ན་ད་དེང་སང་དཔེར་ན་དེ་འབྲུ་དང་ནས་དང་འབྲུ་ལ་སོགས་པ་དེ་འདྲས་ཀྱི་ཚོང་རྒྱག་མཁན་དེ་ཚོ་ལ་དཀའ་ངལ་ད་དགྲ་ཆེ་ཤོས་དེ་ག་རེ། རུལ་འགྲོ་གི་རེད། ཙི་ཙི་གིས་ཟ་གི་རེད། འབུ་རྒྱག་གི་རེད། འོ་ད་དེ་ཚོ་དེ་དགྲ་དེ་སྡུག་པ་དེ་དེ་རེད་དེ། ད་དེ་འདྲས་ལ་སེམས་ཁྲལ་འདུག་ག་ཙམ་ག་ལ་ཡོད་ཙང་། འོ་དེ་ཡིན་དུས་ག་ནོར་ལོངས་སྤྱོད་ཇི་ཙམ་ན་འབྱོར་བ་དེ་ཙམ་དུ་དགྲ་དང་རྐུན་པོ་ལ་སོགས་པ་འཚེ་ཞིང་། དེ་ལ་བརྟེན་ནས་དུས་དང་རྣམ་པ་ཐམས་ཅད་དུ་དེ་ཉིད་གསོག་པ་དང་བསྲུང་བ་དང་སྤེལ་བ་གསུམ་གྱིས་མི་ཚེ་ཟད་ལ་ཟེར། རྒྱུ་ནོར་ལོངས་སྤྱོད་ཡོད་བསྡད་མཁན་ཚོ་ལ་བྲེལ་བ་ཚ་པོ་རེད། ཁོ་ལ་དུས་ཚོད་ཡོད་མ་རེད། ག་རེ་བྱེད་དགོས་རེད། དང་པོ་ད་ག་རང་རྒྱུ་ག་ཚོད་ཡོད་པ་དེ་ད་དུང་འདི་མང་དུ་བཏང་དགོས་འདུག་བསམ་ནས་གསོག་སེམས་སྐྱེ་གི་རེད། གསོག་སེམས་ཟེར་དུས་གང་ལ་རྒྱུ་གཅིག་བསགས་གཉིས་བསགས་གསུམ་བསགས་དེ་འདྲས་བསགས་ཡས་ཀྱི་བསམ་བློ་འཁོར་གི་རེད། འོ་དེ་ལ་དཀའ་ལས་ཅིག་རྒྱག་དགོས་རེད། དེ་ནས་བསགས་ཚར་བ་ནི་ཅ་ལག་ཡོད་ན་ཅ་ལག་ཁོ་ལ་སྲུང་སྐྱོབ་བྱེད་དགོས་རེད། པྲོ་ཊེག་ཤན་སྤྲད་དགོས་རེད། དེ་སྲུང་བ་དང་སྲུང་ཡས་ལ་ཡང་བྲེལ་བ་ཚ་པོ་ཡོད་རེད། སྲུང་ཡས་ལ་མགོ་འཁོར་བསྡད་ཀྱི་རེད། ད་དེ་སྲུང་བའི་གི་ཚད་ཀྱི་མ་རེད། ད་དུང་ག་རེ་བྱེད་དགོས། ཁོ་ཡོད་པ་དེ་གསུམ་ཡོད་པ་དེ་དྲུག་ལ་ཡར་སྤར་ཡ། དྲུག་ཡོད་པ་དེ་12་ཡར་མང་དུ་བཏང་ཡ། འོ་དེ་འདྲས་སྤེལ་བ་གསུམ་གྱིས་མི་ཚེ་ཟད། མདོར་ན་གསོག་དང་སྲུང་དང་སྤེལ་བ་གསུམ་གྱིས་མི་ཚེ་ཟད་འགྲོ་གི་རེད། རྒྱུ་ནོར་ལོངས་སྤྱོད་ག་ཚོད་མང་པོ་ཡོད་པ་དེ་ཙམ་གྱིས་བྲེལ་བ་ཚ་བ་ཡོད་རེད། དཀའ་ངལ་མང་ང་ཡོད་རེད། སྡུག་བསྔལ་མང་ང་ཡོད་རེད། དེ་ཡིན་ཙང་གྲུབ་ཐོབ་གྲུབ་ཐོབ་བྱེད་དགོས་རེད། དུར་ཁྲོད་རི་ཁྲོད་གངས་ཁྲོད་ལ་ཕར་ས་གཅིག་པུ་དེ་སྒོམ་རྒྱབ། སྒོམ་ཉམས་ལེན་བྱས་ནས་ཤིང་ནགས་དེ་ཚོ་རྗེས་ལ་ཆུ་ཡི་ཡོད་རེད་ལ། ཤིང་ཏོག་དེ་འདྲའི་ཟ་ཡ་ཡོད་རེད། ས་ཡི་འོག་ནས་དེ་གར་སོ་རྩ་བ་དེ་འདྲའི་སྒྲུག་ནས་ཟ་ཡ་ཡོད། ཤིང་ནགས་རྗེས་ལ་ད་དེ་འདྲའི་ར་ཟ། དེ་ནི་མི་ལ་རས་པ་ད་ཟབ་ཚོད་རྐྱང་རྐྱང་ཟ་ཞེས་ནས་ཞུ་བར་བ། འོ་དེ་འདྲའི་བྱིན་གྱིས་དེ་རྐུན་མ་དང་དེ་འདྲའི་ཉེན་ཁ་ཡང་ཡོད་མ་རེད། དཀའ་ངལ་སེམས་ཁྲལ་ཆ་སེར་སྣ་ཅི་ཡང་ཡོང་དགོས་དོན་ཡོད་མ་རེད། འོ་ཡ། དེ་ཡིན་ཙང་དེ་ཡང་སྡུག་བསྔལ་དང་སྡིག་པ་ཁོ་ན་མ་གཏོགས་མེད་པས་ན། འོ་ད་གང་ལྟར་གསོག་པ་དང་སྲུང་བ་དང་སྤེལ་བ་གསུམ་གྱིས་མི་ཚེ་ཟད་པ་དེ་ཡང་སྡུག་བསྔལ་དང་སྡིག་པ་ཁོ་ན་མ་གཏོགས་དགེ་བ་སྒྲུབ་ཡས་ཡོད་མ་རེད་ཁོ་ལ། ཅ་ལག་བསགས་ཡོང་དུས་གང་ལ་ཁྱེད་རང་གིས་སྡིག་པའི་ལས་བྱེད་དགོས་རེད་བ། གཞན་ཅ་ལག་བསགས་ཐུབ་མ་རེད་བ། དཀའ་ལས་རྒྱག་དགོས་རེད་བ། མགོ་སྐོར་བཏང་དགོས་རེད་བ་མི་ལ། སྲུང་ཟེར་དུས་པྲོ་ཊེག་ཤན་བྱེད་དུས་གང་ལ་ཡ་འབུ་དེ་ཚོ་ཕར་མ་འགོ་ཡས་འབུ་བསད་དགོས་ཀྱི་མི་འདུག་བས། རྐུན་མ་དེ་འདྲ་ཡིན་ན་རྐུན་མ་མ་ཡོང་ཡ་དེ་ནི་འདྲ་མ་འདྲ་དེ་འདྲ་བཞག་ནས་མེ་ཤིན་དེ་འདྲ་བཞག་ནས་རྐུན་མ་བསད་ཡས་ཀྱི་ཅ་ལག་དེ་འདྲ་བཞག་པ་ལ་སོགས་པ། མདོར་ན་སྡིག་པ་མི་དགེ་བའི་ལས་ཤ་སྟག་ཅིག་བྱེད་ཀྱི་མི་འདུག་བས། འོ་དེ་ཡིན་ཙང་སྡུག་བསྔལ་དང་སྡིག་པ་ཁོ་ན་མ་གཏོགས་མེད་པས་ན་འཕགས་པ་ཀླུ་སྒྲུབ་ཀྱིས་ཀྱང་། གསོག་དང་སྲུང་དང་སྤེལ་བས་ཉམ་ཐག་པས་དེ་རེད། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ་ཞེས་གསུངས་སོ། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ། ཁྱེད་རང་ལ་ནོར་ལོངས་སྤྱོད་ཡོད་ན་ནོར་ལོངས་སྤྱོད་དེ་གི་རྐྱེན་བྱས་ནས་ཁྱེད་རང་མར་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་འཐེན་འགྲོ་གི་རེད་ད། རྒྱུ་མཚན་ཅི་རེད། དང་པོ་བསགས་ཀྱི་རེད། བསགས་ཡས་དེ་ལ་སྡིག་པ་མི་དགེ་བ་མང་པོ་བྱེད་དགོས་ཀྱི་རེད། བར་དུ་སྲུང་གི་རེད། སྲུང་བ་དེ་ལ་ཡང་ཁྱེད་རང་གིས་སྡིག་པ་མི་དགེ་བ་མང་པོ་བྱེད་ཀྱི་རེད། ཐ་མ་དེ་གོང་ནས་གོང་དུ་མང་དུ་མང་དུ་སྤེལ་གྱི་འདུག་སྤེལ་བའི་སྐབས་ལ་ཡང་སྡིག་པ་མི་དགེ་བ་མང་པོ་བྱེད་ཀྱི་འདུག་རྒྱུ་མཚན་དེ་ཡི་ཕྱིར་དེ་ཕུང་ཁྲོལ་ཆེན་པོ་རེད་ཤག་ངན་སོང་གསུམ་ལ་མར་ལྷུང་ཡས་ཀྱི་རྒྱུ་བསགས་ཀྱི་འདུག་ཞེས་གསུངས། ལྷོ་འཛམ་བུ་གླིང་གི་རྒྱུ་རྫས་དང་ལོངས་སྤྱོད་ཐམས་ཅད་མི་གཅིག་ལ་ཡོད་ཀྱང་རེད། ལྷོ་འཛམ་བུ་གླིང་གི་ཅ་ལག་ལོངས་སྤྱོད་ག་ཚོད་ཡོད་པ་དེ་གའི་ཐམས་ཅད་མི་གཅིག་ལ་ཚུར་ཐང་ནས་རྒྱུ་ཕྱུག་པོ་དེ་འདྲས་ཡོད་ན་ཡང་ཟེར། དེ་འདྲས་ཡོད་ན་དོན་དུ་ནི་མི་གཅིག་གི་ལྟོ་གོས་གཉིས་ལས་བྱེད་རྒྱུ་གཞན་མེད། རྒྱུ་ནོར་ལོངས་སྤྱོད་ག་ཚོད་ཆེན་པོ་ཡོད་ན་ཡང་། དཔེར་ན་ད་དེ་རིང་སང་འཛམ་བུ་གླིང་ན་རྒྱུ་ཆེན་པོ་དེ་འདྲས་ཀོ་རོར་པ་ཏི་དེ་འདྲས་ཡོང་གི་འདུག་བ། ག་ཚོད་ཡོད་ནས་དུག་ལོག་གོན་ཡས་ཅིག་དང་གྲོད་ཁོག་འདི་རྒྱང་ཙམ་ཅིག་ཁ་ལག་ཟ་ཡས་འདི་གཉིས་མ་གཏོགས་གཞན་གལ་ཆེ་ཡས་ཡོད་མ་རེད། དུག་ལོག་ཡག་པོ་ཅིག་གོན་ཡས་ཅིག་རེད། ད་ཁང་པ་ཡག་པོ་ཅིག་ནང་ལ་བསྡད་པ་ཆ་ཤོག་དུག་ལོག་ཡག་པོ་ཅིག་གོན་དེ་གྲོད་ཁོག་འགྲངས་ཙམ་ཅིག་མ་གཏོགས་གཞན་གལ་ཆེ་ཐུབ་མི་འདུག་འོ་དེ་ལ་གལ་ཆེ་ཡས་མི་འདུག་བ། ཞེ་པོ་གལ་ཆེ་ཡས་ཡོད་ན་དེ་གལ་ཆེ་ག་རེད། དེ་སྐྱོ་བོ་དེ་ད་སྐྱོ་བོ་ཡས་ཅིག་རེད། དེ་སྐྱེ་བ་མི་འདུག་བ། རྒྱུ་མཚན་དེ་ཡི་ཕྱིར་དོན་དུ་ནི་མི་གཅིག་གི་ལྟོ་དང་གོས་གཉིས་ལས་བྱེད་རྒྱུ་གཞན་གལ་ཡོད་མ་རེད་ཟེར། རྒྱུ་ཕྱུག་པོ་ག་ཚོད་ལྷོ་འཛམ་བུ་གླིང་གི་རྒྱུ་ནོར་ལོངས་སྤྱོད་འདི་ཐམས་ཅད་དེ་མི་གཅིག་ལ་ཡོད་པ་ཡིན་ནའི་གལ་ཆེ་ཡས་ཡོད་མ་རེད། གྲོད་ཁོག་འདི་ཡར་བཀང་ཡས་དེ་དང་ཐོག་འདི་གཟུགས་པོ་འདི་ཕར་བཀབ་ཡས་ཀྱི་གོས་ལོག་ཅིག་དགོས་ཀྱི་རེད། གཞན་གལ་དགོས་མ་རེད། འོན་ཀྱང་ཅི་ཙམ་འབྱོར་བ་བཞིན་རང་གཅིག་པུ་ཙམ་གྱིས་ཡང་ཁ་ལ་ཟ་མི་སྐྲག་འོ་ད་ག་ཚོད་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ནའི་སོ་སོ་གཅིག་པོ་དེ་སོ་སོ་ཡས་ཟ་ཉུལ་གི་མི་འདུག་མི་གཞན་དག་ལ་ཡས་སྤྲད་ཕོད་གི་མི་འདུག་ཟེར་ཡོད་དེ། རང་གཅིག་པུ་གྱིས་ཡང་ཁ་ལ་ཟ་མི་སྐྲག་རྒྱབ་ལ་གོན་མི་སྐྲག་པར་ཟེར། རྒྱབ་ལོགས་ལ་ཡས་དུག་ལོག་ཡག་པོ་དེ་འདྲས་གོན་ཐུབ་ཀྱི་ཡོད་མ་རེད། ཁ་ལག་གིས་སོ་སོ་ཟ་ཉུལ་གི་ཡོད་མ་རེད། སྡིག་སྡུག་གཏམ་ངན་ཐམས་ཅད་ཁྱད་དུ་བསད་དེ་ཕྱི་མ་རླུང་ལ་བསྐུར། སྡིག་པ། སྡུག་བསྔལ། འོ་གཏམ་ངན་པ་མི་ངན་པ་དེ་ནི་ཁྱེད་རང་གི་རྒྱུ་ནོར་ལོངས་སྤྱོད་དེ་བསགས་པའི་སྐབས་ལ་མི་ངན་པ་རྐུ་མ་བརྒྱབ་པ་ཡིན་ན་མི་ངན་པ་བསགས་པ་རེད། སེམས་ཅན་བསད་ནས་ཅ་ལག་དེ་འདྲས་ཚུར་ཉར་བ་ཡིན་ན་དེ་མི་ངན་པ་བསགས་པ་རེད། འཁྲུག་པ་བརྒྱབ་ནས་ཁྱེད་རང་ཅ་ལག་མང་པོ་ཡོད་ན་དེ་གཏམ་ངན་པ་རེད་བ། མདོར་ན་སྡིག་པ་མི་དགེ་བའི་ལས་ཤ་སྟག་ཅིག་དེ་འདྲས་ཁོ་ན་བྱས་ནས་དེ་ནི་ཁྱེད་རང་གི་རྒྱུ་ནོར་ལོངས་སྤྱོད་བསགས་པ་རེད། མདོར་ན་ཕྱི་མ་གཡང་ལ་བསྐྱུར་བ་རེད་ཟེར། ཕྱི་མ་རླུང་ལ་བསྐུར་ཟེར་དུས་གང་། སྐྱེ་བ་ཕྱི་མ་དེ་ལ་བསམ་བློ་སྤུ་ཙམ་བཏང་ཡོད་མ་རེད། དེ་དུས་གང་ལ་དཀའ་ངལ་ག་རེ་ཡོང་རྒྱུ་རེད་ཁྱེད་རང་གིས་བསམ་བློ་བཏང་ཡོད་མ་རེད། སྡིག་པ་མི་དགེ་བའི་ལས་ཁོ་ན་བྱས་ཡོང་དུས་གང་ལ་མཐའ་མ་ཁྱོད་རང་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྷུང་ཡས་རེད་བ་ཟེར་བ་དང་། རྒྱུ་མཚན་དེ་ཡི་ཕྱིར་དེ་འདི་ལ་དཀའ་ལས་རྒྱབ་དགོས་དོན་ཡོད་མ་རེད། དཀའ་ལས་རྒྱབ་ཀྱི་ན་ལུས་འདི་ལ་དཀའ་བ་སྤྱད་ཀྱི་ན་དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད་གསུངས། ཚེ་འདི་སྲོག་དང་དངོས། རྒྱུ་རྫས་ཕྲ་མོ་རེའི་ཆེད་དུ་ཁྲེལ་དང་ངོ་ཚ་ཞུམ་དང་འཆི་བདག། དེ་ཚེ་འདི་སྲོག་ལ་ཡང་མ་ལྟ་བ་བྱས་ནས་སྡིག་པ་མི་དགེ་བའི་ལས་དེ་ཚོ་སྒྲུབ་དགོས་བྱུང་ན། ཅ་ལག་མང་པོ་བསགས་ཡས་ཆེད་དུ་སྡིག་པ་མི་དགེ་བ་སྒྲུབ་ཡས་ལ་སྲོག་ག་བློས་བཏང་ནས་ཁྱེད་རང་གིས་དེ་འདྲའི་ག་ཚོད་དཀའ་ལས་དཀའ་བ་མང་པོ་སྤྱད་ཡོད་ཀྱི་རེད། སྡིག་པ་ཁོ་ན་སྒྲུབ་ཀྱི་ཡོད་རེད། རྒྱུ་ཅ་ལག་བསགས་ཡས་ལ། ད་ག་ནང་བཞིན་རྒྱུ་དང་རྒྱུ་རྫས་ཕྲ་མོ་རེའི་ཆེད་དུ། རྒྱུ་ཅ་ལག་དེ་ཚོ་ཆུང་ཆུང་རེ་ཐོབ་ཡས་ཀྱི་ཆེད་དུ་ཁྲེལ་དང་ངོ་ཚ། ཁྲེལ་མེད་པ། ཁྲེལ་མེད་ཟེར་དུས་ངོ་ཚ་ཁྲེལ་མེད། ངོ་ཚ་མི་འདུག། མི་དེ་ངོ་ཚ་ཡས་མི་འདུག། ཁྲེལ་ནི་མི་འདུག་ཟེར་དུས་གང་ལ། ཁོ་ཅ་ལག་ཆུང་ཆུང་ཅིག་རག་ཡས་ལ་ཡི་ཁོ་རང་གི་སྤྱོད་པ་སྡུག་རིང་ངན་ཚད་བྱས་ནས་མི་ལ་ཕར་གནོད་ཡས་བསམ་བློ་རྐྱང་རྐྱང་བཏང་བས་ན་ངོ་ཚ་མི་འདུག། ཁྲེལ་མི་འདུག་ཟེར་དགོས་ཏེ། གཞུང་བཟང་པོ་མི་འདུག། གཞུང་ཟེར་དུས་གང་ལ་སེམས་དྲང་པོ་མི་འདུག་ཟེར། གཞུང་ཟེར་ན། འཆི་བདག་ཟེར་དུས་གང་ལ་ཁོ་ཐག་རིང་པོ་ལ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ད་ལྟ་འདིར་ད་དཀའ་ངལ་མང་པོ་འཕྲད། མ་འོངས་པ་ལ་དཀའ་ངལ་ཡོང་རྒྱུ་དེ་གལ་ཏེ་ཁྱེད་རང་གིས་ཁྱོན་ནས་རང་དྲན་ཐུབ་ཀྱི་ཡོད་མ་རེད། སྡིག་པ་མི་དགེ་བའི་ལས་རྐྱང་རྐྱང་སྒྲུབ་ཀྱི་འདུག། ཆོས་དང་དམ་ཚིག་ཐམས་ཅད་ཁྱད་དུ་བསད། ཆོས་ལ་ཡང་ཁྱོད་རང་གིས་དེ་ནི་ཆོས་དང་འགལ་བ་དེ་འདྲའི་ལས་ཀ་བྱེད་དགོས་བྱུང་ནས་རྒྱུ་ནོར་ལོངས་སྤྱོད་བསགས་ཡ་ལ་ཆོས་དང་འགལ་ན་འགལ་བསམ་བྱས། ཁྱེད་རང་གིས་དེ་འདྲའི་ཆོས་ཡང་ཁྱད་དུ་བསད་ནས་ཁྱེད་རང་གིས་སྡིག་པ་མི་དགེ་བའི་ལས་མང་པོ་བྱས་ནས་རྒྱུ་ནོར་ལོངས་སྤྱོད་བསགས་ཀྱི་འདུག། དེ་ཚོ་ཡག་པོ་མ་རེད། འོ་དམ་ཚིག་གིས་སྲུང་གི་མི་འདུག། དམ་ཚིག་རེད་མེད་རེད། དམ་ཚིག་ཞིག་དང་ཞིག་ཁྱད་མི་འདུག་ཡ། ངས་ག་རྒྱུ་ནོར་ལོངས་སྤྱོད་ཐོབ་སོང་ན་འགྲིག་གི་འདུག་བསམ་ནས། འོ་དེ་འདྲའི་རྐྱང་རྐྱང་བྱས་ནས་སྡིག་པ་མི་དགེ་བའི་བསགས་ཡོང་དུས་གང་ལ་ཕྱི་མ་གཡང་ལ་བསྐྱུར་བ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ལ་མ། ཟ་རློམ། རྙེད་རློམ་ཐོབ་རློམ་ཁོ་ནས་དུས་འདའ་བར་འགྱུར། དུས་འདའ་བ་འབྱུང་པོས་གཏོར་མ་འཚོལ་བ་ལྟ་བུ་སྟེ། ཟ་རློམ་ཟེར་དུས་གང་ལ་ད་ཟ་ཡས་ཁོ་ན་བསམ་བློ་བཏང་མཁན་གྱི། ཡས་བྱས་སོང་ན་ང་ལ་དེ་འདྲའི་ཟ་ཡས་རག་གི་རེད། མེད་མེད་བྱས་སོང་ན་རྐུ་མ་རྒྱག་ཡས་རག་གི་རེད། ཟ་ཡས་རག་གི་རེད། ཅ་ལག་དེ་འདྲ་ཅིག་ང་ལ་ཐོབ་གི་རེད་བསམ་པ་དེ་འདྲའི་རྐྱང་རྐྱང་སེམས་ནང་ལ་ཀུན་སློང་འཁྱེར་ནས་ཁྱེད་རང་གིས་སྡིག་པ་མི་དགེ་བའི་ལས་རྐྱང་རྐྱང་སྒྲུབ་ཀྱི་ཡོད་རེད། འོ་ཟ་རློམ་དང་རྙེད་རློམ་དང་ཐོབ་རློམ་དེ་འདྲའི་ང་ཐོབ་ཡོང་བསམ་ནས་དེ་འདྲའི་གི་སེམས་ཀྱི་ནང་ལོགས་ལ་དེ་ནས་རྣམ་རྟོག་དེ་འདྲའི་འཆར་ནས་དེ་འདྲའི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད་གསུངས་རེད། འོ་དེ་འདྲའི་གི་སྒོ་ནས་དུས་འདའ་བ་ཡིན་ན་འབྱུང་པོས་གཏོར་མ་འཚོལ་བ་ལྟ་བུ་རེད་འདུག་ག་གསུངས། འབྱུང་པོ་དེ་ཚོ་གཏོར་མ་འཚོལ་བ་འགྲོ་དུས་གང་ལ་དེ་ནི་ག་བ་གཏོར་མ་ག་བ་ཡོད་ས་ལ་ཕར་འཚང་ཁ་རྒྱབ་འགྲོ། དེ་ནི་སྡིག་པ་མི་དགེ་བའི་ལས་རྐྱང་རྐྱང་སྒྲུབ་ཀྱི་རེད་བ། དོན་དག་འདི་རེད་བ། འབྱུང་པོས་གཏོར་མ་འཚོལ་བ་ལྟ་བུའི་ངང་དུ་ཉིན་གཅིག་གི་དལ་ཁོམ་དང་བདེ་སྐྱིད་ཀྱང་ཉམས་སུ་མ་མྱོང་བ་བཞིན་དུ་མི་ཚེ་ཟད། ཉིན་གཅིག་སྐྱིད་པོ་བསྡད་ཡོད་མ་རེད། སྐྱིད་པོ་བྱས་ནས་བསྡད་ཡ་རྩ་བ་ཉིད་ནས་མེད་པ། དལ་ཁོམ་ཁྱོན་ནས་མེད་པ། མི་ཚེ་དཔེ་ཁོ་ན་བྲེལ་བ་འཚུབ་འཚུབ་ཅིག་ངང་ལ། སྡིག་པ་མི་དགེ་བའི་ལས་ཁོ་ན་དགེ་བ་རྩ་བ་ཉིད་ནས་སྒྲུབ་མ་ཐུབ་མཁན། འོ་དེ་འདྲ་ཅིག་ངང་ལ་ཟད་པས་ན་ཆོ་ཡོད་མ་རེད་བ་གསུངས། མཐར་ལོངས་སྤྱོད་བསགས་པས། ལོངས་སྤྱོད་བསགས་བསགས་རང་གི་སྲོག་ལ་བབ་ནས་ཟེར། ཡང་ད་ཐ་མ་དེ་ལ་ལོངས་སྤྱོད་ག་ཚོད་མང་པོ་བསགས་པ་ཡིན་ནའི་ཐ་མ་ལོངས་སྤྱོད་དེའི་རྐྱེན་བྱས་ནས་སོ་སོ་མི་གིས་བསད་པ་ལ་སོགས་པ་དེ་འདྲ་ཡོང་གི་རེད། སོ་སོ་བཅོམ་གི་རེད་མི་གིས། དེ་བྱས་ནས་སོ་སོ་བསད་གི་རེད། རྒྱུ་མཚན་ག་རེ་བྱས་ནས་བསད་པ་རེད། ཁྱོད་རང་ལ་ཅ་ལག་མང་པོ་འདུག་འདི་རྐུ་མ་རྒྱབ་གི་ཡིན་བསམ་སྟེ་ཁྱོད་རང་སྲོག་གི་རྒྱུ་འདི་གིས་སྲོག་འདི་འཕྲོག་པ་རེད། དོན་དག་དེ་རེད། དེ་འདྲའི་མང་པོ་ཡོང་གི་འདུག་ཨ། རྒྱུ་ནོར་ལོངས་སྤྱོད་མང་པོ་ཡོད་ས་ལ་དེ་ནི་འཕྲོག་བཅོམ་བྱས་མི་དེ་བསད། དེ་འདྲའི་འགྲོ་མཁན་མང་པོ་འདུག་ཨ། ད་རྒྱུ་སྐྱོ་པོ་དེ་ཚོ་ལ་འཕྲོག་བཅོམ་བྱེད་མཁན་ཡོད་མ་རེད། བསགས་བསགས་རང་གི་སྲོག་ལ་བབ་ནས་དེ་ཁོ་ནའི་ཆེད་དུ་གྲི་ཁ་དང་མཚོན་ཁར་མཆིས་ཏེ། སོ་སོ་གི་རྒྱུ་ནོར་ལོངས་སྤྱོད་མང་པོ་ཞིག་བསགས། རྒྱུ་ནོར་མང་པོ་མང་པོ་ཡོད་པའི་རྒྱུ་མཚན་དེ་ལ་ལྟོས་ནས་སོ་སོ་མི་གཞན་དག་གིས་དེ་ནི་ཚུར་བཅོམ་ག་ཡོང་དུས་སྒང་ལ་གྲི་གཞུས་ནས་གྲིའི་ཁ་ལ་ཁྱོད་རང་ཤི་འགྲོ་མཁན། མཚོན་ཆ་དེ་འདྲས་བཏབ་ནས་ཁྱོད་རང་ཤི་འགྲོ་མཁན། ད་དེ་རིང་སང་མེ་མདའ་བཏབ་ནས་ཤི་གི་འདུག་བ། ག་རེ་བྱས་ནས་ཁྱོད་རང་ལ་རྒྱུ་ཅ་ལག་མང་པོ་ཡོད་རེད། འདི་འཕྲོག་ནས་ད་མི་གཞན་དག་གི་ཇག་པ་དེ་ཚོས་བཅོམ་འགྲོ་གི་ཡོད་རེད། དེ་འདྲས་བྱས་ནས་ཅ་ལག་འདི་གི་རྐྱེན་བྱས་ནས་ཁྱོད་རང་བསད་པ་རེད། དོན་དག་དེ་ག་དེང་སང་ཅ་ལག་དེ་གང་ཕན་ཐོགས་མ་སོང་བ། ད་ག་རེ་ཟེར་གྱི་ཡོད་རེད་དོན་དག་སོ་སོ་ལ་ཅ་ལག་རྒྱུ་ནོར་ལོངས་སྤྱོད་དེ་འདྲས་ཡོད་ན་བེད་སྤྱོད་ཡག་པོ་བཏང་ཟེར། ད་དོན་དག་དེ་རེད། ད་ཁ་ཤས་རྒྱུ་ཆེན་པོ་ཡོད་རེད་བ། རྒྱུ་ཆེན་པོ་ཡོད་པའི་རྒྱུ་མཚན་གཅིག་རེད། སྐྱེ་བ་སྔོན་མ་ཁོ་རང་གིས་བསོད་ནམས་བསགས་པ་རེད། ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་རེད། མར་ངན་སློང་ལ་སྦྱིན་པ་མང་པོ་བཏང་བ་རེད། འདིའི་རྒྱུ་མཚན་ལ་ལྟོས་ནས་རྐུ་མ་མང་པོ་བརྒྱབ་ཡོད་མ་རེད། རྒྱུ་མཚན་དེ་ལ་ལྟོས་ནས་ཚེ་འདི་ལ་རྒྱུ་ཕྱུག་པོ་སྐྱེས་པ་རེད། ད་རྒྱུ་ཕྱུག་པོ་སྐྱེས་པ་དེ་སྡིག་པ་མི་དགེ་བ་ཁོ་ནའི་སྒོ་ནས་སྒྲུབ་ཀྱི་ཡིན་ན་ནི། ཕྱི་མ་གཡང་ལ་སྐྱུར་གྱི་རེད་ད། དེ་མིན་པ་བྱས་སོ་སོས་ཀྱི་དགེ་བའི་རྩ་བ་སྒྲུབ་བསམ་གྱི་འདུག་ན། རྒྱུ་ནོར་ལོངས་སྤྱོད་དེ་གའི་དེ་ཡར་དཀར་པོ་དགེ་བའི་ཕྱོགས་ལ་ཕར་བཏང་ཐུབ་ཀྱི་འདུག་བས། སོ་སོ་ཡིན་ས་མི་ལ་ཡིན་ཏེ་སྦྱིན་པ་ཡིན་དང་སྐྱོ་པོ་དེ་ཚོ་ལ་རོགས་རམ་ཡང་བྱས། དེ་འདྲའི་མང་པོ་བྱས་པས་ན་རྒྱུ་ནོར་ལོངས་སྤྱོད་བེད་ཡག་པོ་སྤྱོད་པ་རེད། དེ་ནི་ཁ་ཤས་དེ་ནི་ སོ་སོའི་རྒྱུ་ནོར་ལོངས་སྤྱོད་འདི་སོ་སོ་ཡིས་ཟ་མ་རག་མི་གཞན་དག་ལ་ཡང་སྟེར་མ་ཐུབ། ཡར་མཆོད་པ་ཡང་ཕུལ་མ་རག་འདིའི་རྐྱེན་ནི་རྒྱུ་ནོར་ལོངས་སྤྱོད་འདིའི་རྐྱེན་བྱས་ནས་མི་གཞན་དག་གིས་ཁྱོད་རང་བསད་འགྲོ་གི་འདུག་ཨ། དོན་དག་མིས་བསད་པ་མ་རེད། ཁྱོད་རང་གི་ཅ་ལག་འདི་གིས་བསད་པ་རེད། འོ་དེ་འདྲའི་མང་པོ་ཡོང་གི་རེད། ཚེ་གཅིག་ཏུ་བསགས་པའི་རྒྱུ་རྫས་ལོངས་སྤྱོད་ནི། དགྲ་ལ་སོགས་པ་གཞན་གྱིས་ལོངས་སྤྱོད་དེ་ཆུད་ཟོས་ཁོ་ནར་འགྱུར། དེ་རེད། ཚེ་གཅིག་ལ་ཁྱེད་རང་གིས་དཀའ་བ་སྤྱད། སྡུག་པོ་མྱངས། གསོག་སྲུང་སྤེལ། འོ་དེ་གསུམ་གྱི་སྒོ་ནས་མི་ཚེ་འདི་འདྲའི་རྐྱེན་སྡིག་པ་མི་དགེ་བའི་ལས་ཁོ་ན་བྱས་ནས་ཅ་ལག་བསགས་བཞག་པ་འདི་ཐ་མ་མི་གཞན་དག་ཅིག་གིས་འཕྲོག་ནས་ལོངས་སྤྱོད་དེ་བེད་སྤྱོད་དེ་མི་གཞན་དག་གིས་བཏང་ནས་འགྲོ་གི་འདུག་ག། དེང་སང་སོ་སོ་ལ་བེད་སྤྱོད་བཏང་ཡ་རག་གི་མི་འདུག་ག། དཔེར་ན་སྦྲང་བུ་དེ་ཚོ་ནང་བཞིན་རེད། སྦྲང་བུ་དེ་ཚོ་མེ་ཏོག་ག་པར་ཡོད་ས་ལ་དེ་ནི་མེ་ཏོག་ནང་ནས་བཅུད་དེ་གས་དེ་འཐེན། ག་ས་ག་པར་ཕྱིན་དེ་སྦྲང་རྩི་དེ་བསགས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 ། ཐ་མ་དེ་སྦྲང་རྩི་དེ་མིས་ཟ་འགྲོ། ཁོ་ལ་ཟ་ཡ་རག་གི་མི་འདུག། འོ་དེ་འདྲ་པོ་ཆགས་ཀྱི་རེད། དེང་སང་བེད་སྤྱོད་ཡག་པོ་བཏང་ཐུབ་སོང་ན་ཡག་པོ་རེད་གསུང་ཡ་རྒྱུ་མཚན་དེ་རེད། དགྲ་ལ་སོགས་པ་གཞན་གྱིས་ལོངས་སྤྱོད་དེ་ཆུད་ཟོས་ཁོ་ནར་འགྱུར། དེའི་ཆེད་དུ་བསགས་པའི་སྡིག་པའི་ཕུང་པོ་རི་རབ་ཙམ་ཞིག་ནི་རང་ཉིད་ཁོ་ནའི་སྐལ་བར་ཐོབ་སྟེ་ངན་སོང་བཟོད་པར་དཀའ་བའི་གཏིང་ནས་ཐར་བའི་དུས་མེད་པར་འཁྱམས་པ་དེ་ལྟ་བུ་ཡིན། ཨ་རེད། ད་འདི་རེད། ད་འདི་ཚོ་ཡང་མན་ངག་བཟོ་འདྲ་ཅིག་ཡིན་པ་འདྲ། དཔེར་ན་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དེ་འགའི་ཚོགས་ཀྱིས། སྡིག་པ་མི་དགེ་བ་ཁོ་ནའི་སྒོ་ནས་རྒྱུ་ནོར་དེ་འདྲའི་མང་པོ་བསགས། བསགས་ནས་དེ་བེད་སྤྱོད་ཡག་པོ་བཏང་མ་ཐུབ། དཀར་པོ་དགེ་བའི་ཕྱོགས་ལ་འགྲོ་སོང་བཏང་མ་ཐུབ། དེ་ནས་སྐྱོ་པོ་དེ་ཚོ་ལ་ཕར་སྦྱིན་པ་བཏང་མ་ཐུབ། དེ་འདྲའི་ཅིག་ངང་ལ་སྡིག་པའི་སྒོ་ནས་བསགས་བཞག་པའི་རྒྱུ་ནོར་ལོངས་སྤྱོད་དེ་ཐ་མ་མི་གཞན་དག་གིས་བེད་སྤྱོད་བཏང་གི་རེད་གསུངས་རེད། སོ་སོ་ཤི་འགྲོ་དུས་ཡང་ན་མིས་བསད། དེ་ནི་སོ་སོ་བསད། ཅ་ལག་འདིའི་རྐྱེན་བྱས་ནས་སོ་སོ་མིའི་འོག་ལ་ཤི་འགྲོ་གི་འདུག་བ། དེ་འདྲ་ཤི་ཡོང་དུས་གང་ལ་ཅ་ལག་འདི་སུས་བེད་སྤྱོད་བཏང་གི་རེད། ད་བེད་སྤྱོད་ཁོས་འདི་རྐུ་མ་རྒྱབ་མཁན་ཁོ་གིས་བཅོམ་མཁན་འདི་གིས་བེད་སྤྱོད་ཡག་པོ་བཏང་ན་ད་ཨའུ་ཟེར་བ། དེ་ཡང་བེད་སྤྱོད་ཡག་པོ་བཏང་གི་མ་རེད། ཁོ་ཚོས་གིས་གང་བྱུང་མང་བྱུང་བྱས་སྡིག་པ་མི་དགེ་བའི་རྐྱང་རྐྱང་བྱས་པས་ན། འོ་དེ་སྡིག་པ་འདི་གིས་དེ་ཡང་ཚང་མ་ཁྱེད་རང་གིས་འཁྱེར་དགོས་རེད། ག་རེ་བྱས་ནས་རྒྱུ་ནོར་ཅ་ལག་འདི་གས་དེ་ཁྱོད་རང་གི་སྡིག་པའི་སྒོ་ནས་བསགས་བཞག་པ་རེད་བ། འོ་དེ་གསུང་གི་འདུག་སྟེ། ཆུད་ཟོས་སུ་ཁོ་ནར་འགྱུར་ལ་དེའི་ཆེད་དུ་བསགས་པའི་སྡིག་པའི་ཕུང་པོ་རི་རབ་ཙམ་ཞིག་ནི། འོ་དེའི་ཆེད་དུ་བསགས་བཞག་པ་དེ་མི་གཞན་དག་གིས་འཕྲོག་པ་རེད། མི་གཞན་དག་གིས་བེད་སྤྱོད་བཏང་གི་འདུག། བེད་སྤྱོད་བཏང་དུས་གང་ལ་ཁོ་ཚོས་ཀྱི་སྡིག་པ་མི་དགེ་བ་མང་པོ་བསགས་བཞག་པ་དེ་ཚོ་ཡང་། རང་ཉིད་ཁོ་ནའི་སྐལ་བར་ཐོབ་སྟེ། འོ་སྡིག་པ་དེ་སོ་སོའི་སྐལ་བ་རེད། སོ་སོའི་སྟེང་དུ་བབས་ཡོང་གི་རེད། ད་ཅ་ལག་བསགས་མཁན་དེ་མི་དེའི་སྟེང་དུ། ད་ཁོ་ཚོས་ཀྱི་སྡིག་པ་བསགས་རེད། བསགས་ཐག་ཆོད་རེད། ད་དུང་ཅ་ལག་བསགས་མཁན་དེའི་སྟེང་དུ་ཡང་སྡིག་པ་དེ་བབས་ཡོང་གི་རེད་གསུངས། བབས་ནས་ངན་སོང་བཟོད་པར་དཀའ་བའི་གཏིང་ནས་ཐར་པའི་དུས་མེད་པ། ངན་སོང་གསུམ་གྱི་ནང་ལ་ལྷུང་འགྲོ་གི་རེད། དེའི་ནང་ནས་ཀྱང་མ་གི་གཏིང་རྡོ་དམྱལ་བ་རྡོ་རྗེ་ཐིག་ནག་ལྟ་བུ་ཅིག་མ་གི་ལྷུང་སོང་ན་དེ་ནས་ཡང་ཐར་པའི་དུས་མེད་པའི་དེ་འདྲའི་ཅིག་ནང་ལ་ལྷུང་འགྲོ་གི་རེད་ད། འཁྱམས་པ་དེ་ལྟ་བུ་ཡིན་པས་འབྱོར་བ་ཅུང་ཟད་རེ་ཡོད་ན། ད་ལྟ་རང་དབང་ཡོད་ཚེ། དེ་ཡིན་ཙང་ད་ལྟ་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ཅུང་ཟད་རེ་ཡོད་ན་ཁྱེད་རང་ལ་རང་དབང་ཡོད་རེད། ཤི་དུས་གང་ལ་ཁྱེད་རང་ལ་རང་དབང་ཡོད་རེད་པས། ཡོད་མ་རེད། མི་ཁ་ཤས་དཔེར་ན་ཀོ་རོར་པ་ཏི་དེ་འདྲ་ཡིན་ནི་གན་ཤི་ཚར་སོང་ན། ད་ཅ་ལག་དེ་ཁོ་ཤི་བ་རེད། ད་ཁོ་ལ་རང་དབང་ཡོད་རེད་བེད་སྤྱོད་བཏང་ཡ་ཡོད་མ་རེད། ཁོ་ཤི་ཚར་བ་རེད། དེང་སང་ད་ལྟ་ཁྱེད་རང་ང་རང་ཚོ་ལ་ཅ་ལག་ཏོག་ཙམ་ཡོད་པ་ཅིག་ཡིན་ན། འོ་འདི་བེད་སྤྱོད་བཏང་ཡས་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡས་དང་མར་ངན་སློང་ལ་སྦྱིན་པ་བཏང་ཡས་ལ་སོགས་པ་རང་དབང་དེ་སོ་སོ་ལ་ཡོད་རེད་ད་ཟེར། རང་དབང་ཡོད་པའི་སྐབས་མཚམས་དེ་ལ་བེད་སྤྱོད་ཡག་པོ་བཏང་གསུངས་པ་རེད། རང་དབང་ཡོད་ཚེ་ཟེར། རང་དབང་ཡོད་ཟེར། ཚེ་འདིར་ཕྱི་མའི་རྒྱགས་ཕྱེ་བཟང་པོ་རེ་ཚགས་སུ་ཚུད་པར་བྱས་ལ། རང་དབང་ཡོད། ཚེ་འདིར་ཕྱི་མའི་རྒྱགས་ཕྱེ་བཟང་པོ། ཚིག་སྙན་པོ་ཞེ་དྲག་འདུག། ཚེ་འདི་ལ་ཁྱེད་རང་གི་རྒྱུ་ནོར་ལོངས་སྤྱོད་ཡོད་པ་དེ་ཁྱེད་རང་གི་རང་དབང་ཡོད་པའི་དུས་ཚོད་ལ་བེད་སྤྱོད་ཡག་པོ་བཏང་གི་ཡིན་ན། ཚེ་ཕྱི་མ་ལ་རྒྱགས་ཕྱེ་ཟེར་འདུག་བ། རྒྱགས་ཕྱེ། རྒྱགས་ཕྱེ་ཟེར་ན་དེ་ཟེར་དང་། དཔེར་ན་འདུག་སེ་ལབ་གི་ཡིན་ན། ད་དེ་རིང་སང་ད་ང་རང་ཚོ་ད་ལྟའི་དགོན་པའི་ནང་རང་ད་ག་རང་བསྡད་ཀྱི་ཡོད་རེད། ཁ་ལག་ད་ག་རང་ཟ་གི་ཡོད་རེད། འཛིན་གྲྭ་ཡི་ད་ག་རང་ཚོགས་ཀྱི་ཡོད་རེད། ད་སོ་སོའི་ཁང་པ་ལ་བསྡད་མཁན་ཚོ། དེ་ནི་སྤུ་གུ་དེ་ཡོད་དེ་སློབ་གྲྭ་ལ་ཕར་བཏང་གི་མི་འདུག་བས། སློབ་གྲྭ་ལ་བཏང་དུས་སྒང་ལ་ཁོ་ལ་རྒྱགས་ཕྱེ་ཟེར་དུས་སྒང་ལ། ཊི་ཕིན་ཀེ་སི་དེ་འདྲའི་ནང་ལ་ཁ་ལག་བཏང་གི་མི་འདུག། འོ་དེ་རེད། རྒྱགས་ཕྱེ་ཟེར་དེ་རེད། ད་དེ་ཉིན་གུང་བར་དུ་ཡོང་དགོང་དག་བར་དུ་ཡོང་གི་མ་རེད། ཉིན་གུང་ཁ་ལག་ཟ་ཡས་ཁོ་ལ་ཊི་ཕིན་ནང་ལ་ཁ་ལག་བླུགས་ནས་སྤུ་གུ་དེ་ལ་སྤྲད་གི་མི་འདུག། ཡང་ན་ལས་ཀ་བྱེད་ག་འགྲོ་གི་ཡིན་ན། ཨོ་ཕི་སི་ལ་འགྲོ་མཁན་མི་འདུག་དེ། ཨོ་ཕི་སི་ལ་འགྲོ་མཁན་ཡིན་ན་ཁང་པའི་ནང་ནས་ཞོགས་པ་ནས་ཁ་ལག་བཟོས། དེ་ནི་སོ་སོའི་ཉིན་གུང་ཁ་ལག་འཁྱེར་མི་འགྲོ། ཨོ་འདི་རྒྱགས་ཕྱེ། ཟེར་དུས་སྒང་ལ་ཟ་ཡས་ཕར་ ཟ་ཡས་ཀྱི་ཆེད་དུ་སོ་སོ་གི་ད་སྔོན་ལ་གྲ་སྒྲིག་བྱེད་ཀྱི་རེད། ཉིན་གུང་ཁ་ལག་ཟ་ཡས་ཆེད་དུ་སྔོན་ལ་གྲ་སྒྲིག་བྱེད། དེ་མ་གི་ལས་ཀ་དེ་བྱས་ཙང་ཉིན་གུང་འདུག་ཟིན་པ་དེ་ལམ་སང་དཔེར་ན་ཀུ་ལི་དེ་ཚོ་ལྟ་དང་། ལས་ཀ་བྱེད་གི་ཡོང་དུས་སྒང་ལ་དེ་ནི་ཆུ་ཚོད་12་འདུག་སླེབས་འདུག་ཁ་ལག་ཟ་གི་ད་ག་རང་ཟ་བསྡད་མི་འདུག་ཞོགས་པ་ནས་ཟོས་ནས་འཁྱེར་ཡོང་གི་རེད། འདི་རྒྱགས་ཕྱེ་རེད། རྒྱགས་ཕྱེ་ཟེར་ན་འདི་ལ་གོ་གི་རེད། ད་དོན་དག་ག་རེ་ཟེར་གི་འདུག་ཚེ་འདི་ལ་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ཅུང་ཟད་ཡོད་པ་དེ་ཁྱེད་རང་རང་ལ་རང་དབང་ཡོད་རེད་ད། བེད་སྤྱོད་ཡག་པོ་བཏང་། བེད་སྤྱོད་ཡག་པོ་བཏང་ཟེར་དུས་སྒང་ག་རེ། འོ་ཡར་དཀོན་མཆོག་ལ་མཆོད་པ་འབུལ། མར་ངན་སློང་ལ་སྦྱིན་པ་བཏང་། སོ་སོ་ཡང་ཟ། འོ་དེ་འདྲའི་ཡག་པོ་བྱེད་ཀྱི་ཡིན་ན། དེ་ནི་དངོས་གནས་ཚེ་ཕྱི་མ་ལ་ཁ་ལག་ཟ་ཡས་རྒྱགས་ཕྱེ་འཁྱེར་ཡས་ཡོད་པ་ནང་བཞིན་རེད་ད་ཟེར་བ་རེད། རྒྱགས་ཕྱེ་ཟེར་དུས་ད་ཚེ་ཕྱི་མ་སླེབས་དུས་ཁྱོད་རང་ལ་ཟ་ཡས་རག་གི་རེད། ཚེ་ཕྱི་མ་གི་རྒྱགས་ཕྱེ་དེ་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་གསུངས། ད་ད་ལྟ་ནས་འདི་མེད་པ་བྱེད། ཨོ་རྒྱུ་ནོར་ལོངས་སྤྱོད་བསགས་ཡས་དེ་ཚོ་ལ་སྡིག་པ་མི་དགེ་བ་རྐྱང་རྐྱང་བྱེད། རྐུ་མ་རྐྱང་རྐྱང་བྱེད། མི་ལ་མགོ་སྐོར་རྐྱང་རྐྱང་བཏང་། དེ་འདྲས་བསགས་བཞག་པ་འདི་ཕྱི་མ་རྒྱགས་ཕྱེ་རག་གི་མ་རེད་ད། ཕྱི་མ་ཁ་ལག་ཟ་ཡས་རག་གི་མ་རེད་ད། གང་ཡིན་ཟེར་ན་སྤྲང་པོ་དེ་འདྲས་ལ་སྐྱེ་གི་རེད། དེ་ཁ་ལག་ཟ་ཡས་རག་གི་མི་འདུག་བ་རེད། ད་ཁ་ཤས་ཚེ་འདི་ལ་མི་ཁ་ཤས་རྒྱུ་ཕྱུག་པོ་དེ་ཆུང་ཆུང་སྒང་ནས་རྒྱུ་ཕྱུག་པོ་ཡོང་གི་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་སྐྱེ་བ་སྔོན་མ་ཁོ་གི་ཁོ་རང་ལ་རང་དབང་ཡོད་པའི་སྐབས་ལ་ཁོ་གི་བེད་སྤྱོད་ཡག་པོ་བཏང་བ་རེད། ཚེ་ཕྱི་མ་ལ་རྒྱགས་ཕྱེ་ཁོས་གྲ་སྒྲིག་བྱས་པ་རེད། ཚེ་ཕྱི་མ་ཁ་ལག་ཟ་ཡས་དེ་ཁོས་སྔོན་ལ་གྲ་སྒྲིག་བྱས་པ་རེད། གྲ་སྒྲིག་བྱས་ཡོང་དུས་ག་ན་ཚེ་འདི་སྐྱེས་མ་ཐག་ཏུ་མི་ཚང་ཕྱུག་པོ་དེ་འདྲའི་ནང་ལ་སྤུ་གུ་དེ་འདྲ་སྐྱེས་པ་ཡིན་ན་ཅུང་ཡག་པོ་རེད་ཁོ་རང་། ཁོ་རང་གི་བསོད་ནམས་བསགས་པ། ད་མི་ཚང་སྐྱོ་པོ་ཅིག་ནང་སྐྱེས་པ་ན་ཕ་མ་ལ་ཁ་བཏང་ཡ་ཡོད་མ་རེད། ཁོ་རང་གིས་མ་བསྒྲུབས་པ་རེད། ང་མི་ཚང་སྐྱོ་པོ་ཅིག་ལ་སྐྱེས་ན་ངས་ཕ་མ་གཉིས་ལ་ཁ་བཏང་དགོས་དོན་ཡོད་མ་རེད། ང་རང་གིས་མ་འགྲིག་པ་རེད། སྐྱེ་བ་སྔོན་མ་ངས་ཀྱི་རྒྱགས་ཕྱེ་གྲ་སྒྲིག་མ་བྱས་པ་རེད། ངས་རྐུ་མ་མང་པོ་བརྒྱབ་པ་རེད། ཡར་མཆོད་པ་མ་ཕུལ་བ་རེད། སྦྱིན་པ་མ་བཏང་བ་རེད། ད་དུང་རྐུ་མ་བརྒྱབ་པ་རེད། རྒྱུ་མཚན་དེ་ཡི་ཕྱིར་ཚེ་རབས་ནས་ཚེ་རབས་བར་དུ་སྐྱོ་བོ་ལ་སྐྱེ་འགྲོ་གི་རེད་ད། འོ་དེང་སང་ངས་ལབ་ནས་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་འདྲས་གསུངས་འདུག་སངས་རྒྱས་ཀྱི་ཆོས་ཐམས་ཅད་ལ་ད་ག་རང་ཡོད་རེད། འོ་དེ་ཡིན་ཙང་ཕྱི་མ་རང་དབང་ཡོད། ཚེ་འདིར་ཕྱི་མའི་རྒྱགས་ཕྱེ་བཟང་པོ་རེ་ཚགས་སུ་ཚུད་པར་བྱེད། ད་ལྟ་ནས་ཚགས་བྱེད། གྲ་སྒྲིག་བྱེད། ཉར་ཚགས་བྱེད། ད་ལྟ་ནས་མ་འོངས་པ་ལ་ཟ་ཡས་དེ། འོ་དེ། ལྟོ་གྱི་ན་དང་གོས་ལྷག་སྐྱོབ། ལྟོ་གྱི་ན་དང་གོས་ལྷག་སྐྱོབ་ཙམ་གྱིས་ཆོག་ཤེས་པར་བྱ། གྱི་ན། ག་ཡ་བཏགས་གྱ་གི་གུ་གྱི་ན། གྱི་ན་ཟེར་དུས་གང་ལ་ཁ་ལག་དེ་ཁ་ལག་དཔེ་མ་སྲིད་པ་རྫིག་རིང་རྫིག་རྫིག་ད་ཅི་ག་མེད་ན་མ་གཏོགས་དེ་འདྲའི་གཅིག་པོ་རྐྱང་ཟ་བསྡད་དེ་ཡག་པོ་མ་རེད་དེ། འོ་ན་ག་རེ་བྱེད། ལྟོ་དེ་ཚོ་སྐྱོ་པོ་བྱས་ཟ་དགོས་རེད་གསུང་ཡས་རེད། དོན་དག་དེ་རེད། ལྟོ་གྱི་ན་ཟེར་ན་འགྲིག་ཙམ་ཅིག་བྱུང་ན་འགྲིག་རེད། ཁ་སང་ལྟོ་ཚད་ལ་ཕབ། ཁ་སང་ལབ་མ་སོང་རེད། ལྟོ་དེ་བེ་ལེན་སི་བྱས་ནས་ཟ་དགོས་རེད། ཧ་ཅང་མང་དྲགས་ན་ཡག་དྲགས་ནའི་འགྲིག་མ་རེད། ཧ་ཅང་སྡུག་དྲགས་ནའི་འགྲིག་མ་རེད། བེ་ལེན་སི་བྱས་སོང་ན་ག་པར་སླེབས་སོང་ནའི་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་མ་རེད། ད་ཡག་པོ་རྐྱང་རྐྱང་ཟ་ཡོང་དུས་བར་མཚམས་ལ་ཅིག་ལ་ཡག་པོ་ཟ་ཡ་མ་རག་ན་ཁྱེད་རང་དཀའ་ངལ་འཕྲད་ཀྱི་རེད། ཟ་ཐུབ་ཀྱི་མ་རེད་སྐྱོ་པོ་དེ། འོ་དེ་གསུང་གི་ཡོད། དོན་དག་དེ་རེད། དེང་སང་དེ་ལ་ལྟོ་གྱི་ན་དང་གོས་ལྷག་སྐྱོབ། ཁ་ལག་དེ་ཚོ་ཡང་དཔེ་མ་སྲིད་པ་ད་ཞེ་པོ་དགའ་ད། རྒྱལ་སྲས་ལེའུ་18་ཉི་མ་རྟག་པར་ཟ་ཟེར། དེ་འདྲའི་གའི་ཟ་ཡས་དེ་ཡག་པོ་ཡོད་མ་རེད། སྐབས་འགའ་ལ་མ་རག་དུས་སྐབས་ལ་དཀའ་ངལ་ཡོད་རེད། དེ་བྱས་ནས་གསུང་གི་ཡོད་རེད། གཅིག་བྱས། གཉིས་ནས་གོས་ལྷག་སྐྱོབ་ཟེར་དུས་གང་ལ་གོས་དེ་ཚོ་ཡང་ཁ་སང་ནས་དམའ་ས་སོང་གོས་ཧྲུལ་པོ་གྱོན་གསུང་མི་འདུག་གོས་དེ་ཚོ་ཡང་གཙང་མ་ཡིན་པ་གང་ཞིག་ལ་རལ་པ་ཡིན་ནའི་སྐྱོན་ཡོད་མ་རེད། རྙིང་པ་ཡིན་ནའི་སྐྱོན་ཡོད་མ་རེད། ཡིན་ནའི་གཙང་མ་ཞིག་གྱོན་ཟེར། འོ་དེ་འདྲའི་དོན་དག་དེ་རེད། ད་དེ་ན་གོས་ལྷག་སྐྱོབ་ཟེར་དུས་གང་ལ་གོས་ལྷག་མ་ཙམ་སྐྱོ་བོ་དེ་འདྲ་ཡིན་ནའི་ཁྱད་ཡོད་མ་རེད། ཧ་ལས་པ་རྫིག་པོ་དེ་འདྲ་རྐྱང་རྐྱང་གོན་ཏེ་བར་མཚམས་ལ་ཅིག་མ་བྱུང་དུས་གང་ལ་དེ་ནི་མི་གི་ཁ་དང་བཀའ་བཀྱོན་དང་དེ་སྡུག་རིང་ངན་ཚད་ལ་བས་གི་སྲིད་རེད། འོ་དེ་ཡིན་ཙང་དེ་འདྲས་མེད་པ་དེ་ཚོ་ལ་ཕར་བཏང་སྙོམས། བཏང་སྙོམས་ཟེར་གང་ནས་ང་ཚོ་ནས་བེ་ལེན་སི་བཟོ་དགོས་རེད། ལྟོ་གྱི་ན་དང་གོས་ལྷག་སྐྱོབ་ཙམ་གྱིས་ཆོག་ཤེས་པར་བྱ། འོ་ཀོན་ཊེན་ཊི་བྱེད་དགོས་རེད། སོ་སོ་སོ་ཆོག་ཤེས་ན་ཡག་པོ་རེད། འོ་ད་ག་ཚོད་འགྲིག་ས་རེད། ཁྱད་མི་འདུག་བསམ་དགོས་རེད། དོན་དག་འདི་རེད། དེ་བཞིན་དུ་ཚེ་འདི་ཁོ་ནའི་དོན་དུ་གཉེར་བའི་མི་རྣམས་ནི། ཚེ་འདི་གཅིག་པུ་བསམ་བློ་བཏང་། ཚེ་ཕྱི་མ་ལ་ཁྱོན་ནས་རང་བསམ་བློ་མ་བཏང་མཁན། འོ་མི་དེ་ཚོ། བྱིས་པའི་གྲོགས་པོ་ཞེས་བྱ་བ་ཡིན་ཏེ། འོ་དེ་ཚོ་ལ་བྱིས་པའི་གྲོགས་པོ་ཟེར་ཏེ། ཁྱེད་རང་གི་གྲོགས་པོ་དེ་ནི་བྱིས་པའི་གྲོགས་པོ་མཉམ་དུ་གྲོགས་པོ་སྒྲིག་རྒྱུ་ཡོད་མ་རེད། ངས་ད་གིན་ལབ་སོང་། ཆོས་མཐུན་གྱི་གྲོགས་པོ། ཆོས་དང་མཐུན་པའི་གྲོགས་པོ་མཉམ་དུ་བསྡད་ཀྱི་ཡིན་ན་ནི་ཁྱེད་རང་གི་དགེ་སྦྱོར་ཡག་པོ་ཡོང་གི་རེད། ཆོས་དང་མ་མཐུན་པའི་གྲོགས་པོ་མཉམ་དུ་བསྡད་ཀྱི་ཡིན་ན། ཁོ་ད་སྡིག་པ་ཡོད་ད་ཡོད། ཁྱོད་རང་ག་སྡིག་པ་མི་དགེ་བའི་ལས་ལ་ཤོར་འགྲོ་གི་རེད། འོ་དེ་འདྲའི་ཉེན་ཁ་ཚ་པོ་འདུག་བ། འོ་དེ་ཙང་བྱིས་པའི་གྲོགས་པོ་ཟེར་ཡ་དེ་གང་ཡང་མི་ཤེས་མཁན་རྨོངས་པ་ལྐུགས་པའི་གྲོགས་པོ་ཟེར་མཁན་བཟོ་འདྲ་ཅིག་ལབ་ཀྱི་ཡོད་རེད། འདི་སུ་རེད་ཟེར་དུས་ག་ན་ཚེ་འདི་གཅིག་པོ་བསམ་བློ་བཏང་མཁན། ཚེ་ཕྱི་མ་ལ་ཁྱོན་ནས་རང་བསམ་བློ་མ་བཏང་མཁན། ལས་རྒྱུ་འབྲས་ལ་བསམ་བློ་ཁྱོན་ནས་མ་བཏང་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་དགོས་རེད། དཔེ་མི་སྲིད་ཤུགས་ཆེན་པོ་རེད། གཞན་ལ་རོགས་བྱས་སོང་ན་ཕན་པ་ཡོད། གཞན་ལ་གནོད་པ་བསྐྱལ་སོང་ན་སོ་སོ་ལ་སྡུག་བསྔལ་ཡོང་གི་རེད་ཟེར་དེ་ལ་ཡིད་ཆེས་བྱེད་དགོས་རེད། ལས་རྒྱུ་འབྲས་ལ་ཡིད་ཆེས། ད་ག་ནང་བཞིན་ག་རེ་ཟེར་དགོས་རེད། ཚེ་འདི་ལས་ཚེ་ཕྱི་མ་གལ་ཆེ། རང་ལས་གཞན་གལ་ཆེ། ཨོ་ཚེ་འདི་ལས་ཚེ་ཕྱི་མ་གལ་ཆེ། ཚེ་ཕྱི་མའི་ཆེད་དུ་རྒྱགས་ཕྱེ་ཅིག་ད་ལྟ་ནས་གྲ་སྒྲིག་བྱེད་དགོས། ཚགས་བྱེད་དགོས་རེད། གྲ་སྒྲིག་བྱེད་དགོས། བསགས་དགོས། དེ་དག་ནི་ཕར་ལ་ཕན་པ་བྱེད་ཀྱང་ཚུར་ལ་གནོད་པ་བྱེད་པས་བྱིས་པ་མི་གསོ། བྱིས་པའི་གྲོགས་པོ་ཟེར་སྡིག་པ་མི་དགེ་བའི་གྲོགས་པོ་དེ་ཚོ་ནི་ཕར་ལ་ཁྱོད་རང་གིས་ག་ཚོད་ཕན་པ་བྱས་སོང་ནས་ཚུར་གནོད་པ་རྐྱང་རྐྱང་སྐྱེལ་ཡོང་གི་རེད། ཕར་ལ་ག་ཚོད་ཡག་པོ་བྱས་སོང་ནས་ཚུར་གནོད་པ་རྐྱང་རྐྱང་སྐྱེལ་ཡོང་གི་རེད། གཅིག་བྱས། ཚུར་ལ་གནོད་པ་བྱེད། ཚུར་ལ་གནོད་པ་བྱེད། ད་དུང་དེ་བྱས་པ་མི་གསོ་ཟེར་དུས་ག་ལ་སྔས་མ་ཁྱེད་རང་གིས་ཁོ་ལ་རོགས་པ་བྱས་བཞག་པ་དེ་ལ་དྲིན་གཟོ་དགོས་རེད། དྲིན་གཟོ་ཟེར་ཨ་ཙི་ཁོང་བཀའ་དྲིན་ཆེན་པོ་ཡིན་བསམ་དགོས་རེད། འོ་དེ་བསམ་གྱི་ཡོད་མ་རེད། བྱས་པ་མི་གསོ་ཟེར་ན་འགྲིག་སྟེ། མི་གཞན་དག་ཅིག་གིས་ཁྱོད་རང་ལ་རོགས་པ་བྱས་སོང་ན། མ་འོངས་པ་ལ་ཁོ་ལ་དཀའ་ངལ་འཕྲད་ཡོང་དུས་གང་ལ་ཁྱོད་རང་གིས་ཨོ་ཁོ་བཀའ་དྲིན་ཆེན་པོ་ཡིན། ཁོ་ང་དྲིན་ལན་འཇལ་དགོས་ཡོད་བསམ་ནས་ཁོ་ལ་རོགས་པ་བྱེད་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། མི་གཅིག་གིས་ཁྱོད་རང་ལ་རོགས་པ་བྱས་སོང་ན་འཇལ་རྒྱུ་ཡོད་མ་རེད། རོགས་པ་དེ་ཚོ་སེམས་ལ་བཞག་དགོས། མ་འོངས་པ་ལ་ཁོ་དཀའ་ངལ་འཕྲད་དུས་གང་ལ་ཨ་ཙི་ཡིན་དང་ཡིན་སྔས་མ་ང་དཀའ་ངལ་འཕྲད་དུས་ཁོས་རོགས་པ་བྱས་སོང་། འདི་དྲིན་ལན་འཇལ་དགོས་རེད། འདི་བྱས་པ་གསོ་བ་རེད། བྱས་པ་མི་གསོ་ཟེར་དུས་གང་ལ་ཨོ་དེ་འདྲའི་དྲིན་ལན་བསམ་བློ་མ་བཏང་མཁན། འོ་འདི་སྡུག་ཅག་རེད། ཚུར་ལ་གནོད་པ་བྱེད། ད་ཕར་ག་ཚོད་ཕན་པ་སྤྲད་ནས་ཚུར་གནོད་པ་བྱེད་མཁན། ཇི་ལྟར་བྱས་ཀྱང་ཐེག་པའི་དུས་མེད་པས་མགུ་བར་དཀའ། ག་ཚོད་ཁོ་ལ་རོགས་པ་བྱས་སོང་ནས། ད་དུང་ང་རང་གི་ཐོབ་ཐང་ཡིན་མདོག་མདོག་བྱས་ནས་ཁོའི་སེམས་དགའ་ཡ་ཁྱོན་ནས་ཡོད་མ་རེད། ད་དུང་ངའི་ཐོབ་ཐང་ཡིན་མདོག་མདོག་བྱེད་ཀྱི་བསྡད། འོ་དེ་འདྲས་བྱས་སོང་ན་དེ་ནི་ག་ཚོད་རེད། ཁོ་སེམས་དགའ་ཡ་བཟོ་ཡ་གི་ཐབས་ཤེས་ཁོ་རང་ཡོད་མ་རེད། ག་ཚོད་རོགས་པ་བྱས་པ་དེ་རོགས་པ་བྱས་སོང་བསམ་གྱི་ཡོད་མ་རེད། ཇི་ལྟར་བྱས་ཀྱང་ཐེག་པའི་དུས་མེད་པས་མགུ་བར་དཀའ་བས། ཁོ་བས་རང་ལྷག་ན་ནི་ཕྲག་དོག་བྱེད། ཁོ་བས་རང་ལྷག་ན་ཁོ་ལས་ང་ཡག་ག་ཆགས་སོང་ན་དེ་ཁོས་ཕྲག་དོག་བྱེད་ཀྱི་རེད། དེ་རེད་ད། མི་གཞན་དག་ཅིག་གིས་དཔེར་ན་རང་གིས་ཁོ་ལ་རོགས་པ་བྱས་པ་ཡིན་ན། ད་ཁོས་གིས་ནི་ཁྱེད་རང་གིས་རོགས་པ་ག་ཚོད་བྱས་ནས་ཁོས་ནི་བྱས་པ་གསོ་གི་ཡོད་མ་རེད། ཁོས་རོགས་པ་བྱས་སོང་བསམ་གྱི་ཡོད་མ་རེད། ད་དུང་ཚུར་གནོད་པ་རྐྱང་རྐྱང་སྐྱེལ་གྱི་ཡོད་རེད། ད་དུང་ཚུར་བཅོས་ཏེ་རོགས་པ་བྱེད་མཁན་དེ་ཏོག་ཙམ་ཡར་རྒྱས་ཡག་པོ་ཆགས་སོང་ན་ད་དུང་ཁོ་ཕྲག་དོག་བྱེད་རེད། ངོ་མ་བྱས་ན་ཁོ་དགའ་གི་མ་རེད། ཨ་ཙི་ངས་ང་ལ་རོགས་པ་བྱེད་མཁན་དེ་ཡག་པོ་ཆགས་སོང་བསམ་ནས་དགའ་དགོས་རེད་བ། འོ་འདི་དགའ་གི་ཡོད་མ་རེད། ད་དུང་ཕྲག་དོག་སྐྱེ་གི་རེད། འོ་དེ་འདྲས་ཀྱི་མི་དེ་བྱིས་པའི་གྲོགས་པོ་ཟེར་གི་རེད་ཟེར། ཚེ་འདི་གཅིག་པོ་བསམ་བློ་བཏང་གི། ལས་རྒྱུ་འབྲས་ལ་བསམ་བློ་མ་བཏང་གི། འོ་འདི་རེད། ཁོ་བས་རང་ལྷག་ནི་ཕྲག་དོག་བྱེད། རང་བས་ཁོ་ལྷག་ན་ནི་ཁྱད་དུ་གསོད་ཟེར་ཏེ། ད་ཁོ་རང་ལ་རོགས་པ་བྱེད་མཁན་དེ་ཏོག་ཙམ་ཡག་རུ་འགྲོ་དུས་སྒང་ལ་ནི་ཁོས་ཕྲག་དོག་བྱེད་ཀྱི་ཡོད་རེད། ད་རོགས་པ་བྱེད་མཁན་དེ་ལས་ཁོ་རང་ཡག་ཏུ་འགྲོ་དུས་སྒང་ལ་ནི་ཕ་གི་ཁ་སང་སྔས་མ་རོགས་པ་བྱེད་མཁན་དེ་ལ་ཁྱད་གསོད་རྒྱག་གི་ཡོད་རེད་ད། ང་ཕྱུག་པོ་མི་འདུག་ང་རྫིག་གི་མི་འདུག་བསམ་ནས་ཁྱད་གསོད་རྒྱག་གི་ཡོད་རེད་གསུངས། འོ་དེ་འདྲ་བའི་མི་དེ་བྱིས་པ་སོ་སོའི་སྐྱེ་བོ་བྱིས་པའི་གྲོགས་པོ་ཚེ་འདི་གཅིག་པོ་ལ་བསམ་བློ་བཏང་མཁན་ལས་རྒྱུ་འབྲས་ལ་ཡིད་ཆེས་མེད་མཁན། འོ་དེ་དུས་ནམ་ཡང་སྐྱིད་པོ་ཡོང་མ་རེད། ཇི་ཙམ་འགྲོགས་བཞིན་མི་དགེ་བ་འཕེལ་ཞིང་། འོ་དེ་འདྲ་བའི་གི་བྱིས་པའི་གྲོགས་པོ་མཉམ་དུ་ལ་ཁྱེད་རང་ག་ཚོད་མང་པོ་བསྡད་པ་དེ་ག་ཙམ་གྱིས་སྡིག་པ་འཕེལ་འགྲོ་གི་རེད། དེ་ཚོ་མཉམ་དུ་གྲོགས་པོ་མ་སྒྲིག་གསུངས་པ་རེད། དོན་དག་དེ་རེད། ཇི་ཙམ་འགྲོགས་བཞིན་མི་དགེ་འཕེལ་ཞིང་དགེ་བ་འགྲིབ་པ་ཡིན། ཁྱེད་རང་གིས་དགེ་བ་ཡང་སྒྲུབ་བཅུག་གི་མ་རེད། དགེ་བ་འདི་ད་དུང་དགེ་བ་སྒྲུབ་མ་བཅུག་དུས་སྒང་ལ་དགེ་བ་ཆད་འགྲོ་གི་འདུག་བ། དགེ་བ་སྒྲུབ་ཐུབ་ཀྱི་མི་འདུག་བ། རྒྱུ་མཚན་དེ་ཡི་ཕྱིར་དགེ་བ་འགྲིབ་འགྲོ་གི་རེད་མ། དགེ་བ་འགྲིབ་ཡོང་དུས་སྒང་ལ་དེ་དག་རིང་དུ་སྤང་། འོ་དེ་འདྲ་བའི་གི་གྲོགས་པོ་བྱིས་པའི་གྲོགས་པོ་དེ་རིང་དུ་སྤང་། དེ་ཚོ་མཉམ་དུ་གྲོགས་པོ་སྒྲིག་རྒྱུ་ཡོད་མ་རེད། ཁྱེད་རང་གིས་ཕན་ཐོགས་མཛད་ཐུབ་ན་ཕན་ཐོགས་མཛད། ཡིན་ནའི་དེ་ཚོ་མཉམ་དུ་གྲོགས་པོ་མཛད་ཡ་ཡོད་མ་རེད་ད། ག་རེ་བྱས་ནས་ཁྱེད་རང་གི་སྡིག་པ་མི་དགེ་བ་དེ་འཕེལ་འགྲོ་གི་རེད། དགེ་བ་དེ་བཅག་གི་རེད། འོ་དེ་འདྲའི་སྐྱོན་མང་པོ་ཡོད་རེད་གསུངས། ཚོང་དང་སོ་ནམ། བཟོ་དང་། རིག་བྱེད་ལ་སོགས་པ་ལ་བརྟེན་ནས་མང་པོ་དང་འབྲེལ་ཞིང་དོན་མང་པོ་རྣམ་པར་གཡེང་བ་ནི། འོ་ད་སེམས་དེ་འདྲ་ང་ཚོ་ག་རེ་སྐོར་བཤད་ཀྱི་ཡོད་རེད་ཟེར་དུས་སྒང་ལ། སེམས་རྩེ་གཅིག་ཏུ་གནས་པ་བསམ་གཏན་སྒོམ་དགོས་རེད་ཟེར་གྱི་རེད། Meditation, concentration། ད་ཨིན་ཇི་ནང་ལ་ཡིན་ན་concentration ཟེར་གྱི་འདུག་བ། འོ་དེ་ཡག་པོ་ཡོང་ཡས་ཀྱི་ཐབས་ཤེས་ལ་དེ་ཚོ་ཐམས་ཅད་དེ་ཁྱེད་རང་ལ་རྣམ་གཡེང་རྐྱང་རྐྱང་འཕེལ་འགྲོ་གི་རེད་མ་གཏོགས་དེ་ཚོས་རོགས་ཕན་ཐོགས་ཀྱི་མ་རེད་བསམ། རྒྱུ་ནོར་ལོངས་སྤྱོད་ལ་མགོ་འཁོར་བསྡད་པ་ཡིན་ན་ཁྱེད་རང་སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་མ་རེད། སྒོམ་རྒྱབ་ཐུབ་ཀྱི་མ་རེད། ད་དུང་སྒོམ་རྒྱབ་མ་ཐུབ། སྒོམ་ལ་གནོད་པ་སྐྱེལ་མཁན་རྣམ་གཡེང་གི་རྒྱུ་གཙོ་བོ་གཅིག་ག་རེ། ཚོང་རྒྱབ་པའི་དེ་རེད། ཚོང་རྒྱབ་པའི་དེ་སེམས་རྣམ་གཡེང་ལ་ཕར་འགྲོ་འགྲོ། འདི་གི་རྐྱེན་བྱས་ནས་དགེ་བ་དེ་ཞེ་དྲག་མར་བཅག་ཡོང་གི་རེད། ཚོང་དང་སོ་ནམ། སོ་ནམ་ཟེར་ཞིང་ཁའི་ནང་ལ་ལས་ཀ་བྱེད་མཁན། བཟོ་དང་ཟེར་ན་ཤིང་བཟོ་དང་རྡོ་བཟོ་དང་དེ་ནི་ག་རེ་ཁང་པ་བཟོ་མཁན་དང་དེ་འདྲའི་རིགས་དེ་ཚོ་སྙིང་རྗེ་དེ་འདྲའི་ལ་ཕར་དུས་ཚོད་གཡེང་འགྲོ་གི་རེད། དུས་ནམ་ཡང་དགེ་བའི་རྩ་བ་ལ་ཚུར་སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་མ་རེད། ག་རེ་བྱས་ནས་དེ་གའི་ཐམས་ཅད་དེ་འཇིག་རྟེན་གྱི་བྱ་བ་རེད་བ། སེམས་རྣམ་གཡེང་གི་རྒྱུ་རེད་དེ་གའི་ཐམས་ཅད་དེ། རིག་ཤེས་དང་རིག་ཤེས་ཟེར་དུས་སྒང་ལ་ཤེས་རིག་ཨེ་ཇུ་ཀེ་ཤན་ད་དོན་དག་རེད། སློབ་སྦྱོང་བྱེད་ཀྱི་འདུག་བ། སློབ་སྦྱོང་འདྲ་མ་འདྲ་བྱས་ཁ་འདྲ་མ་འདྲ་མང་པོ་བྱས་དེ་ཚོ་ཡང་སེམས་ཕྱི་ལོགས་ལ་གཡེང་འགྲོ་གི་ཡོད་རེད། དེ་གི་བསམ་བློ་བཏང་དུས་སྒང་ལ། དེ་སེམས་ཀོན་སེན་ཊྲེ་ཤན་གནས་ཐུབ་ཀྱི་ཡོད་མ་རེད། ད་འདི་རེད། སོགས་ལ་བརྟེན་ནས་མང་པོ་དང་འབྲེལ་ཞིང་ཟེར་བ་མང་པོ་མཉམ་དུ་སོ་སོ་མཉམ་དུ་རི་ལེ་ཊི་ཆགས་ནས་ཀོ་ནེག་ཆགས་འགྲོ་གི་རེད། དེ་འདྲ་ཆགས་ཡོང་དུས་སྒང་ལ་དོན་མང་པོའི་རྣམ་པར་གཡེང་བ་ནི་དོན་མང་པོ་རྐྱེན་བྱས་ནས་ཁྱེད་རང་གི་སེམས་ཕྱི་ལོགས་ལ་གཡེང་འགྲོ་གི་ཡོད་རེད། རྣམ་གཡེང་ཟེར་ནས་ཨིན་ཇི་ནང་ལ་ཌི་སི་ཊྲེག་ཤན་ཟེར་གྱི་འདུག་འདི་ད་ཌི་སི་ཊྲེག་བྱེད་ཀྱི་རེད། སེམས་ཕྱི་ལོགས་ལ་ཕར་ཤོར་འགྲོ་གི་རེད། འོ་འདི་གཡོ་སྟངས་འདི་ག་རེ་ཟེར་དུས་འདུ་འཛི་ཡིན་ཏེ། འོ་དེ་འདྲ་བ་ཅིག་ལ་འདུ་འཛི་ཟེར་ཏེ། ད་འདུ་འཛི་དེ་ད་དུང་ངས་ད་ཅི་སྔོན་ལ་ཅིག་ལབ་པས་བསམ་སོང་། ལུས་འདུ་འཛི་ལས་བསྲིང་བ། སེམས་རྣམ་རྟོག་ལས་བསྲིང་བ། སེམས་འདི་རྣམ་རྟོག་འདྲ་མ་འདྲ་འཁོར་ཡོང་དུས་སྒང་ལ་དེ་ནི་སེམས་འདི་རྣམ་གཡེང་ལ་ཕར་ཤོར་འགྲོ་གི་རེད། དེང་སང་རྣམ་རྟོག་འདྲ་མ་འདྲ་འཁོར་རྒྱུ་མེད་པ་བཟོ་དགོས་རེད། རྣམ་རྟོག་སྐྱེ་རྒྱུ་མེད་པ་བཟོ། ཐག་རིང་པོ་བཏང་བསྲིང་ཟེར་དུས་སྒང་ཐག་རིང་པོ་བཏང་ཟེར་གྱི་རེད། ལུས་འདུ་འཛི་ལས་བསྲིང་ཟེར་དུས་སྒང་སོ་སོའི་གི་ཉེ་བོ་གཉེན་ཚན་གྲོགས་པོ་གྲོགས་མོ་ཕ་མ་བུ་བུ་མོ། དེ་ནས་གྲོགས་པོ་དེ་འདྲ་ཡོད་རེད་བ། དེ་གའི་ཐམས་ཅད་ལས་ཕར་རིང་དུ་དོར་ནས་སོ་སོ་གཅིག་པུ་སྒོམ་ཉམས་ལེན་ལ་འགྲོ་བ་ཡིན་ན་དེ་སེམས་རྣམ་གཡེང་དེ་ཉུང་དུ་འགྲོ་གི་རེད། སེམས་རྩེ་གཅིག་ཏུ་གནས་ནས་སྒོམ་རྒྱབ་ཐུབ་ཀྱི་རེད་གསུངས། ད་ལྟ་དེ་ལུས་འདུ་འཛི་ལས་བསྲིང་། ད་ཅི་གང་ལ་བཤད་པ་དེ་གའི་ཐམས་ཅད་དེ་འདུ་འཛི་རེད་དེ། རྒྱུ་ནོར་བསགས་སྲུང་བྱེད་ཡས་དེ་གའི་ཐམས་ཅད་དེ་འདུ་འཛི་རེད། སོ་སོའི་གྲོགས་པོ་གྲོགས་མོ་མཉམ་དུ་བསྡད་ཡས་དེ་ཚང་མ་འདུ་འཛི་རེད། སོ་སོའི་གི་སྤུན་ཀྱག་མཉམ་དུ་བསྡད་ཡས་དེ་ཚོ་འདུ་འཛི་རེད། ད་དེ་ནས་དོན་དག་ག་རེ་ག་ཚོད་བཤད་པ་ཡིན་ན། འོ་དེ་ཚོ་ལས་བསྲིང་དགོས་རེད། ཐག་རིང་པོ་བཏང་དེ་གའི་དེ་ཕར་ཐག་རིང་ཙམ་དེ་སོ་སོ་གཅིག་པུ་བསྡད་དེ་ཡིན་ན། གནས་དབེན་པ་ལ་འགྲོ་གི་ཡིན་ན་དེ་ནས་སེམས་རྩེ་གཅིག་ཏུ་གནས་འགྲོ། བསམ་གཏན་ངང་གིས་སྐྱེ་འགྲོ་གི་སོ་སོའི་རྒྱུད་ལ། སྒོམ་རྒྱབ་པས་དེ་སེམས་བརྟན་རུ་བརྟན་རུ་འགྲོ་གི་རེད། འོ་འདུ་འཛི་ཡིན་ཏེ་དེ་ཡང་རྟག་ཏུ་བྲེལ་ཞིང་དོན་ཆུང་བ། འོ་འདུ་འཛི་ཟེར་མཁན་དེ་དུས་དང་རྣམ་པ་ཀུན་ཏུ་འཇིག་རྟེན་གྱི་བྱ་བ་དེ་ཚོ་ལ་དུས་དང་རྣམ་པ་ཀུན་ཏུ་བྲེལ་བ་འཚུབ་འཚུབ་ཅིག་ངང་ལ་བསྡད་ཀྱི་རེད། རྟག་ཏུ་བྲེལ་ཞིང་དོན་ཆུང་བ། བྲེལ་ཟེར་དུས་སྒང་བྲེལ་བ་འཚུབ་འཚུབ། པདྨ་མི་གར་སོང་རེད། བྲེལ་བ་ཚ་པོ་ཞེ་པོ་འདུག་ཟེར་མི་འདུག་འོ་དེ་འདྲའི་བྲེལ་བ་ཚ་པོ་ཆགས་འགྲོ་གི་རེད། འཇིག་རྟེན་གྱི་བྱ་བ་དེ། ད་འཇིག་རྟེན་བྱ་བ་སྒྲུབ་ཡོང་དུས་སྒང་ལ་དོན་ཆེན་པོ་ཅིག་ཚུར་སྒྲུབ་རྒྱུ་ཡོད་ན་ད་ཨའུ་ཟེར་བ། དོན་ཆེན་པོ་སྒྲུབ་ཡས་ཡོད་མ་རེད། ཐར་པ་ཐོབ་ཡས་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཡས་ཡོད་མ་རེད། དོན་ཆེན་པོ་དེ་གཉིས་རེད་བ། དེ་འདྲའི་ནི་སྒྲུབ་ཡས་ཡོད་མ་རེད། དོན་ཆུང་ཆུང་ཞིག་མ་གཏོགས་སྒྲུབ་ཡས་ཡོད་མ་རེད། བྲེལ་བ་ཚ་པོ་དོན་ཆུང་ཆུང་ཅིག་སྒྲུབ་རྒྱུ་ཡོད་དེ་ངས་ཆོག་ཤེས་ར་མི་འདུག་བ། ཇི་ཙམ་བརྩོན་ཀྱང་སྙིང་པོ་མེད་ཟེར་ཏེ། འཇིག་རྟེན་གྱི་བྱ་བ་དེ་ཚོ་ལ་ཇི་ཙམ་དཀའ་ལས་མང་པོ་བརྒྱབ་པས་ནས་སྙིང་པོ་སྤུ་ཙམ་ཡོད་མ་རེད། ད་དུང་འདི་གི་ཆགས་སྡང་རྨོངས་གསུམ་འཕེལ་གྱི་རེད། འདི་གི་སྡིག་པ་མི་དགེ་བའི་ལས་མང་པོ་འཕེལ་འགྲོ་གི་རེད། དགྲ་བཏུལ་ཀྱང་མཐའ་མེད། ཁྱེད་རང་གི་དགྲ་དེ་གི་དེ་ཕར་བསད་ག་འགྲོ་བ་ཡིན་ནའི། ག་ཚོད་བར་དུ་བསད་ཀྱི་ཡིན་པ། དགྲ་ཐམས་ཅད་བསད་ཐུབ་ཀྱི་མ་རེད་གསུངས་པ་དང་། དགྲ་བཏུལ་ཐུབ་ཀྱི་མ་རེད། མཐའ་མེད། གཉེན་བསྐྱངས་ཀྱང་མཐའ་མེད། གཉེན་དེ་ཚོ་ལ་ག་ཚོད་རོགས་པ་ཡག་པོ་བྱས་པ་ཡིན་ནའི་ག་ཚོད་བར་དུ་བསྐྱང་གི་ཡིན་པ། བསྐྱང་ཐུབ་ཀྱི་མ་རེད་གསུངས་པ་དང་། མཐའ་ཡོད་མ་རེད། རྫོགས་ཡ་ཡོད་མ་རེད་གསུངས་པ་དང་། ཟིན་པའི་དུས་མེད་པས་བྱ་བྱེད་དང་རྣམ་གཡེང་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་དོར་ཏེ་སོ། དེང་སང་ཟིན་པའི་དུས་མེད་ཟེར་ན། ཅ་ལག་དེ་གས་དེ་ལས་ཀ་དང་མ་སོང་ན་འདི་སྒྲུབ་པའི་དུས་ནམ་ཡང་ཡོད་མ་རེད། ཚར་བའི་དུས་ནམ་ཡང་ཡོད་མ་རེད། ཟིན་པའི་དུས་ཁྱོན་ནས་ཡོད་མ་རེད། རྫོགས་ཡ་ཡོད་མ་རེད། འཇིག་རྟེན་བྱ་བ་བྱས་སོང་ན། དུས་ནམ་གྱི་ཚེ་ཁྱེད་རང་གིས་མཚམས་འཇོག་བྱས་པ་ཡིན་ན། དེའི་ཉིན་མོ་དེ་རྫོགས་འགྲོ་གི་རེད། འོ་ད་དེ་རིང་ཚོ་ང་བྱེད་ཀྱི་མེད་ཟེར་ལབ་ན་དེའི་ཉིན་མོ་དེ་འཇིག་རྟེན་བྱ་བ་དེ་རྫོགས་རེད་མ་གཏོགས། ད་ག་ཚོད་བསྒྲུབས་པ་ཡིན་ན་དེར་ཚར་ཡའི་དུས་ནམ་ཡང་ཡོད་མ་རེད། ད་ཤི་ཤི་བར་དུ། འོ་ཡ་འདི་ཡིན་ཙང་། ཟིན་པའི་དུས་མེད་པས་བྱ་བྱེད་དང་རྣམ་གཡེང་ཐམས་ཅད། བྱ་བ་བྱེད་པ་ལས་ཀ་བྱེད་ཚད་གང་པོ་ཐམས་ཅད་སེམས་གཡེང་འགྲོ་ཡས་ཀྱི་ལས་ཀ་བྱེད་ཚད་གང་པོ་འདི་ཐམས་ཅད་དེ་མཆིལ་མའི་ཐལ་བ་བཞིན་དོར། མཆིལ་མའི་ཐལ་བ། མཆིལ་མ་ཟེར་ན་ཁ་ནས་མར་ང་ཚོ་མཆིལ་རྡོག་གཡུག་འདུག་བ། མའོ་ཆ་གི་མཆིལ་ལ་མཆིལ་མཆིལ་རྡོག་མཆིལ་ཟེར་འདུག་ཡ། ཐུགས་སུ་མ་ཤོད་ཡ་གི་མི་འདུག་བས། འོ་དེ་མཆིལ་མའི་ཐལ་བ་ནང་བཞིན་མར་གཡུག་དེ་ལ་ཆགས་ཞེན་སྤུ་ཙམ་མི་འདུག་ཨ་ཙི་ལ་མར་གཡུག་དུས་ག་ན་སེར་སྣ་སྐྱེ་གི་འདུག་བས། སེར་སྣ་སྐྱེ་གི་མི་འདུག་བ། འོ་དེ་ནང་བཞིན་ཚང་མ་ཕར་སྤངས། འཇིག་རྟེན་བྱ་བ་དེ། ཕ་ཡུལ་རྒྱབ་ཏུ་བསྐྱུར། མི་ཡུལ་དང་དུ་བླངས། གནས་བྲག་རྩ་རུ་བསྡད། གྲོགས་རི་དྭགས་དང་འགྲོགས། འོ་དེར་ད་ཕ་ཡུལ་རྒྱབ་ཏུ་བསྐྱུར། ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན། ཕ་གི་རྒྱལ་སྲས་ལག་ལེན་37པའི་ནང་ལ་ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན། སོ་སོའི་ཕ་ཡུལ་དེ་སྤངས། མི་གཞན་དག་གི་ལུང་པ་ལ་བསྡད། དེ་ནི་དཀའ་བ་སྤྱད་ཅིག་ཡིན་ན་དེ་རྒྱལ་སྲས་ལག་ལེན་རེད། འོ་ད། དེ་ནང་བཞིན་བསམ་བློ་བཏང་ཐུབ་མཁན་དེ་ཚོ་མང་ཆེ་བ་ཕ་ཡུལ་སྤངས་ནས། ཕ་ཡུལ་རྒྱབ་ཏུ་བསྐྱུར་ནས་མི་གཞན་དག་གི་ཡུལ་ལ་འགྲོ་ཟེར་ནས། ཡང་ཕ་གི་མི་གཞན་དག་ཡུལ་ལ་ཕྱིན། ཕ་གི་ལ་སྡིག་པ་མི་དགེ་བ་རྐྱང་རྐྱང་། བཤན་པ་དེ་འདྲའི་ནང་ལ་བཤན་པ་ཕྱིན་སེམས་ཅན་བསད་བསད་པ་དེ་རྐུ་མ་རྒྱབ་པའི་ཆེད་དུ། དེ་རྒྱལ་སྲས་ལག་ལེན་མ་རེད་དེ་ཚོ། དེ་ཕ་ཡུལ་རྒྱབ་ཏུ་བསྐྱུར་བ་མ་རེད་དེ་ད། འོ་དེ་ཡིན་ཙང་ཕ་ཡུལ་རྒྱབ་ཏུ་བསྐྱུར་ཟེར་དུས་གང་ལ་རང་གི་ཕ་ཡུལ་དེ་ལ་སྐྱིད་པོ་ཡོད་རེད། ཡག་པོ་ཡོད་རེད། ཉེ་བོ་ཉེ་ཚན་ཡོད་རེད། སྤུན་ཀྱག་ཡོད་རེད། ཡག་པོ་རྐྱང་རྐྱང་ཡོད་རེད། དེ་ཚོ་རྒྱབ་ཏུ་བསྐྱུར་ནས་དེ་ནི་དཀའ་བ་སྤྱད་ནས་ཕ་གི་མི་སུ་གཅིག་ཧ་མ་གོ་ས་ལ་ཁྱེད་རང་ལ་མཐོང་བསྡད་ཀྱི་ཡོད་མ་རེད། འོ་རྒྱུ་ནོར་ལོངས་སྤྱོད་དེ་ཚོ་འབེལ་པོ་སྤྲད་ཀྱི་ཡོད་མ་རེད། དེ་འདྲའི་དཀའ་བ་ཡོད། དཀའ་བ་སྤྱད་ས་ལ་འགྲོ་དགོས་རེད་གསུང་ཡས་དེ་རེད་ད། དེ་མི་ཧ་གོ་མ་རེད། ཁྱེད་རང་ལ་ཡག་པོ་འདུག་ཧ་མ་གོ་ནས་དེ་སོ་སོའི་ལས་དེ་ཡག་ཡག་ཐག་ཆོད་བྱས་འགྲུབ་པ་ཡོད་རེད་གསུངས། ཕ་ཡུལ་རྒྱབ་ཏུ་བསྐྱུར། མི་ཡུལ་དང་དུ། མིའི་ཡུལ་ལ་ཕར་བསྡད་ནས་དེ་ནི་དཀའ་བ་སྤྱད་དགོས་རེད། གནས་བྲག་རྩ་རུ་བསྡད། བསྡད་ས་དེ་ཁྱེད་རང་གི་ག་པར་བསྡད། བྲག་དང་བྲག་ཕུག་དེ་འདྲའི་ནང་ལ་བསྡད་དགོས་ད། གནས་བྲག་རྩ་རུ་བསྡད། གྲོགས་རི་དྭགས་དང་འགྲོགས། གྲོགས་པོ་སུ་མཉམ་དུ། བྱིས་པའི་གྲོགས་པོ་མཉམ་དུ་བསྡད་རྒྱུ་ཡོད་མ་རེད། ཅིག་ཚེ་འདིའི་བསམ་བློ་བཏང་མཁན། སྡིག་པ་མི་དགེ་བའི་གྲོགས་པོ་མཉམ་དུ་བསྡད་རྒྱུ་ཡོད་མ་རེད། འོ་ན་ག་རེ་རི་དྭགས་མཉམ། གྲོགས་པོ་རི་དྭགས་མཉམ་དུ་བསྡད་དགོས། ཤ་བ་དང་བྱིའུ་དང་བྱ་བྱིའུ་དེ་ཚོ། འོ་དེ་ཚོ་རེད། དེ་ཚོ་ལ་ངོ་སྲུང་གི་བྱེད་དགོས་མ་རེད། ངོ་སྲུང་ཟེར་ན་དགོས་རེད་བ། འོ་ངས་སྐད་ཆ་སྡུག་ཅག་ཅིག་ལབ་སོང་ན་ཁོ་རླུང་ལངས་གི་རེད་ད་བསམ། དེང་སང་ང་སྐད་ཆ་སྡུག་ཅག་ལབ་མེད། སྐད་ཆ་སྙན་པོ་ཅིག་ལབ། ངོ་སྲུང་བྱེད་ཀྱི་ཡོད་ད། འོ་དེ་འདྲའི་ངོ་སྲུང་གི་བྱེད་དགོས་མ་རེད། རི་དྭགས་དེ་ཚོ་ལ། རི་དྭགས་གཉིས་དེ་དེ་རིང་རི་དྭགས་གཅིག་དེ་ངའི་མདུན་ལ་སླེབས་པ་ཡིན་ན། དཔེར་ན་སོ་སོ་མཚམས་པ་ཅིག་ཡིན་པ་ན་བྲག་ཕུག་ནང་ལ་དེ་རིང་ངའི་རི་དྭགས་གཅིག་ངའི་མདུན་ལ་སླེབས་པ་རེད། རི་དྭགས་དེ་ལ་ངས་བྱམས་པོ་བྱས་པ་དེ་འདྲའི་བྱེད་དུས་རི་དྭགས་གཞན་དག་ཅིག་གིས་ཨ་ཁོ་ལ་བྱམས་པོ་བྱས་སོང་། ང་ལ་བྱས་མ་སོང་ཟེར་དེ་འདྲའི་གི་བྱེད་ཀྱི་མ་རེད། ཁོ་ཚོ་ཆགས་སྡང་རྨོངས་གསུམ་གི་ཡོད་མ་རེད་ཁོ་ཚོ་ལ། མཚམས་མཚམས་ལ་ཁོ་དེ་གིར་མཚམས་མཚམས་འདི་ཡོང་གི་རེད། སྣང་དག་ཡོད་མ། ཁོ་ཚོ་སྣང་བ་ཁོ་རང་ཡོད་མ། འོ་སྐད་ཆ་སྡུག་པ་ཅིག་ལབ་སོང་ན་ད་ཕ་གི་ལ་ཕོག་གི་རེད་བསམ་པ་དེ་འདྲའི་ངོ་སྲུང་གི་བྱེད་དགོས་མ་རེད། སྐད་ཆ་བསྟོད་ར་དང་ངོ་སྲུང་བྱེད་ཟེར་དུས་གང་ལ་སྐད་བསྟོད་ར་མ་བཏང་ན་འགྲིག་གི་མ་རེད་མི་གཞན་དག་ལ། འོ་དེ་འདྲའི་གི་བྱེད་དགོས་མ་རེད། དེ་ཙང་གྲོགས་པོ་འདི་དེ་འདྲས་སོང་ཙང་མཉམ་དུ་བསྡད་དགོས་རེད་མ་གཏོགས་བྱིས་པའི་གྲོགས་པོ་མཉམ་དུ་བསྡད་རྒྱུ་ཡོད་མ་རེད། ཚེ་འདི་ཁོ་ན་བསམ་བློ་བཏང་བསྡད་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་མེད་བསྡད་མཁན། སྡིག་པ་མི་དགེ་བའི་ལས་ཁོ་ན་བྱེད་མཁན། དེ་ཚོ་མཉམ་དུ་བསྡད་པ་ཡིན་ན་ཁྱོད་རང་དམྱལ་བ་གཏིང་རྡོ་ལ་མར་ལྷུང་ཡག་གི་རྒྱུ་བྱེད་ཀྱི་རེད་ད་གསུངས། གནས་བྲག་རྩ་རུ་བསྡད། གྲོགས་རི་དྭགས་དང་འགྲོགས། བབ་ལུས་སེམས་ལ་བསྐུར། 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 བབ་ལུས་སེམས་ལ་བསྐུར་ཟེར་ན། ད་འདི་ཟེར་གི་ཟེར། འདི་ནང་པ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་ཉམས་ལེན་དེ་འདྲ་ཡིན་པ་འདྲ། ཕྱི་རོལ་པའི་ག་རེ་བྱེད་ཀྱི་རེད། ལུས་དང་སེམས་གཉིས་ཡོད་རེད་བ། ཕྱི་རོལ་པ་དེ་ཚོ་གི་དཔེར་ན་ཧིན་དུ་དེ་ཚོ་ལ་བསམ་བཏང་གི་ན། ལུས་དེ་ལ་དཀའ་བ་ག་ཚོད་སྡུག་པོ་ག་ཚོད་མང་ང་བཏང་བ་དེ་ག་ཚོད་ཅིག་ཐར་པ་ལ་མགྱོགས་པ་འགྲོ་ཐུབ་ཀྱི་རེད་ཟེར། དེ་ཡིན་ཙང་ཡ་གི་གངས་ཏི་སེ་སོང་དེ་འདྲས་ཁ་བ་མང་པོ་པ་ད་ཁ་བ་ད་གཡུག་བཞག་ཡ། ང་རང་ཚོ་མ་གིར་ག་རེ་ཟེར་འབབ་ཐང་འབབ་ཆུ་ཅིག་མི་འདུག་མ་གི། འོ་དེ་ཆུ་དེའི་འོག་ལ་དགུན་ཁ་གནམ་མེད་ས་མེད་གྲང་པོ་ཡོད་ས་ལ་ཆུ་དེའི་འོག་ལ་དུག་ལོག་ཚང་མ་ཕར་ཕུད་ནས་དེ་ཆུ་དེའི་འོག་ལ་བསྡད་ཐུབ་ས་རེད་པས། འོ་དེ་འདྲའི་ཧབ་ཏ་གཅིག་གཉིས་དེ་གཟུགས་པོ་དེ་ལ་སྡུག་པོ་བཏང་ད་ཐར་པ་ཐོབ་ཀྱི་རེད་ཟེར། དེ་ཚོ་ལ་ས་དེ་འདྲ་བྱུག་དེ་བ་ལ་ས་བྱུག་དེ་ནི་དུག་ལོག་དེ་ནི་གས་མ་གོན། རྐང་རྗེན་མ་འགྲོ་ག་འགྲོ། དེ་ནི་དེ་དུག་དེ་ག་ས་ག་དུར་ཁྲོད་དེ་འདྲ་ལ་འགྲོ་ག་བྱས་དེ་འདྲའི་སྡུག་པོ་མང་པོ་བཏང་ད་ཐར་པ་ཐོབ་ཀྱི་རེད་ཟེར། འོ་དེ་ནང་པ་སངས་རྒྱས་ཆོས་ལ་དེ་འདྲའི་ཡོད་མ་རེད། ལུས་ལ་སྡུག་པོ་བཏང་དྲགས་ན་འགྲིག་མ་རེད། ཡང་སྐྱིད་པོ་བཏང་དྲགས་ན་འགྲིག་མ་རེད། དཔེར་ན། མདའ་དེ་འདྲས། པི་ཝང་དེ་འདྲས། པི་ཝང་སྐད་སྙན་པོ་ཐོན་ཟེར་དུས་སྒང་ལ་པི་ཝང་གི་རྒྱུད་མང་འདུག་ག་རྒྱུད་མང་དེ་ཧ་ཅང་བསྡམས་དྲགས་སོང་ན་སྐད་ཐོན་གི་མ་རེད། ཐག་ཐག་ཁྲག་ཁྲག་མ་གཏོགས་ཐོན་གི་མ་རེད། ལྷུག་ལྷུག་བཞག་པ་ན་དེ་བས་ཀྱང་སྐད་ཐོན་གི་མ་རེད། གྲིམ་ལྷོད་མཉམ་པ་ཅིག་ཡ་གི་ད་སྒྲིམ་དགོས་རེད། དེ་ནས་སྐད་དྲང་ སྐད་སྙན་པོ་དེ་འདྲ་ཐོན་ཡོང་གི་རེད། དེ་ལུས་མཉམ་པ་དགོས་ཀྱི་མི་འདུག་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་ཡོང་དུས་སྒང་ལ་མ་གི་ལ། ལུས་དེ་ལ་དཀའ་བ་སྤྱད། དང་པོ་ཁོང་གི་བླ་མ་དེ་ཚོ་ཁོ་རང་ཆོས་ཞུ་ས་དེ་ཚོ་ཧིན་དུ་དེ་ཚོ་ནང་ལ་ཞུས་རོགས། དེ་ལུས་དེ་ལ་དཀའ་བ་སྤྱད་དང་མ་སྤྱད་ཀྱི་ལོ་རེ་རེ་ལ་ཆུ་ཐིགས་པ་རེ་རེ། འབྲས་ཉག་མ་རེ་རེ། ནས་ཉག་མ་རེ་རེ། ལོ་རེ་རེ་ལ་ད་སྲིད་ད་དེ་འདྲའི་དཀའ་བ་སྤྱད་ཡོད་པ། དཀའ་བ་སྤྱད་ནས་ཏོག་ཙམ་མ་གཏོགས་གྲོངས་འགྲོ་བྱས་པ། ཆུ་བོ་ནེ་ར་ཛ་ན་ལ་སྐུ་གཟུགས་དེ་འདྲའི་བསིལ་ཡོང་དུས་སྒང་ལ་སྐུ་གཟུགས་སྐྱོ་དྲགས་ནས་ཡར་བཞེངས་མ་ཐུབ་ནས་མར་ལྷུང་འགྲོ་གི་ཡོད་རེད། དེ་འདྲའི་སྐབས་ལ་དེ་ནི་བ་སྟི་གི་བུ་མོ་དེ་ཚོ་ཆུ་ལེན་ག་ཡོང་གི་རེད། རྫ་མ་ཁྱེར་ནས། རྫ་མ་ཁྱེར་ཡོང་དུས་བུ་མོ་དེ་ཚོ་གཞས་བཏང་གི་བཏང་གི་ཆུ་གཞས་ག་རེ་བཏང་གི་རེད། ཁོང་ཚོ་གཞས་དེ་ཚིག་ནང་ལ་ཨོ་པི་ཝང་གི་སྐད་སྙན་པོ་དེ་ཚོ་ཐོན་པར་བྱེད་པ་ལ། པི་ཝང་གི་རྒྱུད་མང་དེ་ཧ་ཅང་བསྡམས་དྲགས་སོང་ན་སྐད་ཡི་ཐོན་ཡ་ཡོད་མ་རེད། ཧ་ཅང་ལྷུག་དྲགས་སོང་ན་སྐད་ཐོན་ཡ་ཡོད་མ་རེད་ཟེར་གཞས་དེ་ཚིག་ནང་ལ་དེ་འདྲ་ཡོད་རེད། འདི་སངས་རྒྱས་འདི་དང་གཞོན་ནུ་དོན་གྲུབ་ཀྱིས་དེ་གོ་འདུག་བ། དེ་གོ་ནས་དེ་ནས་རྐྱེན་བྱས་ནས་ཁོང་གིས་ཨ་ཙི་ངའི་གཟུགས་པོ་དེ་ལ་སྡུག་པོ་བཏང་དྲགས་ཀྱི་འདུག་ཐུགས་ལ་དགོངས་བྱས་ལམ་སང་ཁོ་ར་ཕར་ཕྱིན་ཅིང་སུ་ཇ་ཏ་ཟེར། བུ་མོ་དེ་རིགས་དམའ་བ་རིགས་དམའ་བའི་གི་བུ་མོ་ཅིག་བཙལ་ནས་དེ་ནི་ཁྱིར་བཞེས་པ་རེད། ཁྱིར་ཟེར་དུས་སྒང་ལ་དེ་ནི་འོ་མ་དང་འབྲས་དེ་འདྲ་ཚོས་སྦྲང་རྩི་དང་དེ་འདྲ་མང་པོ་འདུག་དེ་ནི་བསྐོལ། དེ་ནི་ཐུག་པ་ནང་བཞིན་འདི་བཞེས་པ་རེད། འདི་བཞེས་ནས་སྐུ་གཟུགས་གཟི་མདངས་སྔར་ནང་བཞིན་རྒྱས་དཔེ་མ་སྲིད་རྫིག་པོ་ཆགས་སོང་། དེ་ནི་ཁོང་མཉམ་དུ་ལ་ཡོད་མཁན་གྱི་འདི་ནང་ལ་ཤིང་ནགས་གཉིས་ལ་ཡོད་མཁན་གྱི་འཁོར་ལྔ་སྡེ་བཟང་པོ་དེ་རྗེས་ལ་སངས་རྒྱས་ཀྱི་འཁོར་ཆགས་པ། དེ་དུས་སྒང་ལ་དྲང་སྲོང་དེ་ས་དྷུ་དེ་འདྲ་རེད། ཁོང་མཉམ་དུ་ལ་ཉམས་ལེན་བྱེད་མཁན། ཁོང་ཚོས་ཀྱི་དེའི་ཤིང་ནགས་དེའི་དཀྱིལ་ལ་ཁྲིམས་ག་རེ་ཡོད། ལོ་རེ་རེ་ལ་ཆུ་ཐིགས་པ་རེ་རེ། འབྲས་གང་རེ་རེ། མ་གཏོགས་ཟ་ཆོག་མ་རེད། ཁྲིམས་ཡོད་རྒྱུ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཁྲིམས་མ་སྲུང་བ་བྱས་ཁྱིར་བཞེས་རེད་བ། འོ་དེ་ཡིན་ཙང་ཁོང་ཚོ་རྩིག་པ་ཟ་རེད། འོ་ད་ཁོ་དགེ་སྦྱོང་གཽ་ཏ་མ་ཁོས་ཀྱི་ང་ཚོ་གི་ཁྲིམས་དེ་ཕར་བླུགས་སོང་། ཡང་ན་ཁྱོད་རང་དེ་གཅིག་པོ་བསྡད། ང་ཚོ་འགྲོ་གི་ཡིན། ཡང་ན་ང་ཚོ་བསྡད་དེ་གི་ཁྱོད་རང་འདི་ནས་ཐོན་ཞིག་ཟེར་ལ། དེ་སངས་རྒྱས་བཅོམ་ལྡན་འདས་རླུང་ལངས་ཡ་ཡོད་མ་དེ་འདྲའི་བཞུགས་ཡོང་དུས་སྒང་དེ་ཁོང་ཚོ་འདི་ནས་ཕྱིན་བྲོས་ཕྱིན་པར་ཝཱ་ར་ཎ་སིར་སླེབས་པ་རེད་བ། འོ་ངས་ཟེར་ཡས་འདི་དེ་འདྲ་ལུས་ལ་ཧ་ཅང་དཀའ་བ་སྤྱད་དྲགས་ན་ཆོ་ཡོད་མ་རེད། གང་ཡིན་ཟེར་ན་ལུས་འདི་དལ་རྟེན་གྱི་མི་ལུས་རིན་པོ་ཆེ་འདི་ཐོབ་ཡས་དཀའ་ལས་ཁག་པོ་རེད། འདི་རྩ་ཆེན་པོ་བརྩི་དགོས་རེད། འདི་བེད་སྤྱོད་ཡག་པོ་བཏང་དགོས་རེད། ཁོ་ལ་སྡུག་པོ་མང་པོ་བཏང་སོང་ན་སེམས་འདི་གང་བྱུང་མང་བྱུང་བསམ་བློ་མ་བཏང་། སེམས་འདི་གས་འདི་ཡང་དག་པ་བསམ་བློ་བཏང་ཡས་མེད་པ་བྱས་དེ་ལུས་འདི་སྡུག་པོ་བཏང་ནས་ག་རེ་ཕན་ཐོགས་རེད། ཧ་ཅང་སྡུག་པོ་བཏང་དྲགས་ན་འགྲིག་གི་མ་རེད། ཨེག་སི་ཊི་རིམ་ཨིན་ཇི་ནང་ལ་ཨེག་སི་ཊི་རིམ་གཉིས་རེད། ཧ་ཅང་སྡུག་པོ་བཏང་དྲགས་ནས་འགྲིག་གི་མ་རེད། ཧ་ཅང་སྐྱིད་པོ་བཏང་དྲགས་ནས་འགྲིག་གི་མ་རེད། སྐྱིད་སྡུག་མཉམ་པ་དགོས་ཏེ། འོ་དེ་ཡིན་ཙང་ལུས་སེམས་སེམས་ལ་ཡི་དེ་རེད། སེམས་ལ་ངལ་རྩོལ་ཞེ་པོ་ཅིག་སྡུག་དྲགས་སོང་ན་དེ་གི་སེམས་དེ་སྨྱོན་པ་ཆགས་ཡའི་ཉེན་ཁ་ཡོད་ཀྱི་རེད། འོ་དེ་འདྲའི་མེད་པ་ཅིག་ཧ་ཅང་སྐྱིད་པོ་དང་ལྷོད་ཡངས་ནས་རྣམ་གཡེང་དེ་གང་བྱུང་མང་བྱུང་གཡེང་འགྲོ་སོང་ནས་སེམས་ཕྱི་ལོགས་ལ་ཤོར་ནས་དེ་མི་ཁ་ཤས་ག་རེ་ཟེར་ཁོའི་བླ་འཁྱར་ཤག་ཟེར་གྱི་མི་འདུག་ཁོ་བླ་འཁྱར་ཤག་ཁོའི་སེམས་དེ་བརྟན་པོ་ར་ཅིག་མི་འདུག་ག་རེ་འདུག་འདུག་འཐོམ་འཐོམ་འགྲོ། འོ་དེ་འདྲའི་འགྲོ་ཡ་ཡོང་གི་འདུག་ཨ། ཧ་ཅང་སེམས་དེ་དེ་འདྲའི་ཤོར་ཚར་སོང་ན་འགྲིག་མ་རེད། སྐབས་སྐབས་ལ་སེམས་དེ་ཚུར་བཀུག་དགོས་རེད། སོ་སོ་དེ་འོ་དེ་དེ་ང་དེ་འདུག་བསམ་སོ་སོ་ཚུར་བཀུག་ནས་སེམས་དེ་གྲིམ་ལྷོད་མཉམ་པ་ཅིག་མེད་ན་ཡོང་མ་རེད། དེ་ཙང་ལུས་དང་སེམས་གཉིས་ཧ་ཅང་སྐྱིད་སྡུག་གཉིས་ཤུགས་ཆེ་དྲགས་ནས་ཨེག་སི་ཊི་རིམ་ཊུ་ཨེག་སི་ཊི་རིམ་ལ་འགྲོ་དྲགས་ན་ཡག་པོ་ཡོད་མ་རེད། རྒྱུ་མཚན་དེའི་ཕྱིར་བབ་ལུས་སེམས་ལ་བཀུར། བབ་དང་བབ་ཟེར་དུས་སྒང་ལ་ག་ད་མཉམ་པོ་ཅིག་བསྡད་དགོས་རེད་ཟེར། ལུས་དང་སེམས་གཉིས་ཀྱི་སྤྱོད་པ་ཉམས་ལེན་བྱེད་པ་དེ་དངོས་གནས་བབ་དང་མཐུན་པ་ཅིག་བྱེད་དགོས་རེད་མ་གཏོགས་སོ་སོས་མ་འཇོན་པ་བྱེད་ཡ་ཡོད་མ་རེད། དཔེར་ན། ཁྱེད་རང་ཀི་ལོ་ག་ཚོད་བཀྱག་ཐུབ་ས་རེད། མི་རེ་རེ་ང་རང་བསམ་སྟངས་ལ། ཀི་ལོ་སྟོང་ཕྲག་ཅིག་ཡར་བཀྱག་ཐུབ་ས་རེད་པས། བཀྱག་ཐུབ་ས་མ་རེད་པ། བཀྱག་ཐུབ་ས་མེད་ན་ཨུ་ཚུགས་རྒྱག་ཡ་ཡོད་མ་རེད། ད་དོན་དག་འདིར་ད་ག་རེ་ག་དུས་ལབ་ན། བཀྱག་ཐུབ་ས་མེད་ན། སོ་སོས་ཐུབ་ཚོད་དེ་བྱེད་དགོས་རེད་ཟེར་བ་ད་ལུས་ཀྱི། སེམས་ཀྱིས་ནི་སོ་སོས་ཐུབ་ཚོད་དེ་བྱས་ན་ཡག་གི་རེད། སོ་སོས་མ་ཐུབ་ཡས་དེ་བྱེད་ཡ་ཡོད་མ་རེད། ད་ཡོང་ཡ་ཡོད་མ་རེད། འོ་རྒྱུ་མཚན་དེའི་ཕྱིར་ལུས་སེམས། ག་ཚོད་བབ་ལུས་སེམས་ལ་བཀུར་བའི་བསླབ་བྱ་རེད་དོ། ནང་པ་སངས་རྒྱས་ཀྱི་ལྟ་བ་ལ་ལུས་དེར་ཧ་ཅང་ག་སྡུག་པོ་བཏང་དྲགས་ནས་ཡོང་མ་རེད། ཡང་སྐྱིད་དྲགས་ནས་འགྲིག་མ་རེད། སེམས་དེ་ཧ་ཅང་གི་སེམས་ཕྱི་ལོགས་གཡེང་དྲགས་ན་འགྲིག་མ་རེད། ཡང་ཧ་ཅང་ནང་ལ་བསྡུས་དྲགས་སོང་ན་ཡོང་མ་རེད། གཉིད་ཁུག་རེད། བྱིང་རྨུགས་ཟེར་བྱིང་རྒོད་ཟེར་བ། ཏིང་ངེ་འཛིན་ལ་སྒོམ་རྒྱབ་དུས་སྒང་ལ་ཏིང་ངེ་འཛིན་སྒོམ་ཡས་ལ་དགྲ་སྡུག་ཤོས་ཀྱི་བྱིང་རྒོད་གཉིས་རེད་དེ། བྱིང་བ་དང་རྒོད་པ། ཧ་ཅང་སེམས་དེ་ནང་ཐོག་ཏུ་བསྡུས་དྲགས་སོང་ན་དེ་གཉིད་ཚོགས་རྒྱག་གི་རེད། ཧ་ཅང་བསྡུས་དྲགས་པ་གཉིད་ཚོགས་རྒྱག་གི་རེད། ད་ཧ་ཅང་སེམས་དེ་ཕྱི་ལོགས་ལ་མི་དགོས་ནང་བཞིན་ཕྱི་ལོགས་ལ་གཡེང་བསྡད་པ་ཡིན་ན། ཕྱི་ལོགས་ལ་གཡེང་བསྡད། ལུས་དེ་དེ་དེ་རེད། ང་ལ་ལྟ་གི་ཡོད་རེད། སེམས་དེ་ཕྱི་ལོགས་ལ་མ་ནི་མ་འཁྱམས་འགྲོ་སོང་། འདི་རྒོད་པ་ཟེར། མི་རྒོད་ནང་བཞིན། འདི་ཡང་ཏིང་ངེ་འཛིན་སྒོམ་ཐུབ་མ་རེད། ཏིང་འཛིན་གྱི་དགྲ་རེད། བྱིང་བ་དང་རྒོད་པ་གཉིས། བྱིང་རྒོད་གཉིས་ཟེར་གྱི་མི་འདུག་འོ་རྒྱུ་མཚན་དེ་ལུས་བབས་ལུས་སེམས་ལ་བསྐུར་ཟེར་མཁན་དེ་དངོས་གནས་གཏིང་ཟབ་པོ་ཡིན་ས་རེད་ད། འོ་དེ་འདྲས་བྱས་སོང་ན་དེ་ནི་སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་རེད། སྒོམ་རྒྱབ་ཐུབ་ཀྱི་རེད། ཀོན་སེན་ཊྲེ་ཤན་སྐྱེ་གི་རེད། སྒོམ་རྒྱབ་སྟངས་ལབ་ཀྱི་ཡོད་རེད་ད། དེ་འདྲ་ང་ཚོ་བསམ་གཏན་སྐད་ཆ་རེད་བ། དེ་འདྲ་སྒོམ་རྒྱབ་སྟངས་སྐོར་དེ་ངོ་མ་དེ་སླེབས་ཡོད་མ་རེད། དང་པོ་སྒོམ་རྒྱབ་པ་ལ་ཨིན་ཝའི་རོན་མེན་ཊི་ཀྲི་ཨེཊ་བྱེད་དགོས་ཏེ། སྒོམ་རྒྱབ་སའི་གི་གནས་དེ་ག་འདྲ་དགོས། འོ་དེ་འདྲ་དགོས་རེད། སྤུན་ཀྱག་མཉམ་དུ་ཉེ་བོ་ཉེ་ཚན་སྤུན་ཀྱག་དང་བུ་བུ་མོ་སོ་སོ་གི་དེ་ཚོའི་གཏམ་ལ་མ་བསྡད་ཟེར། ཀྲི་ཨེཊ་བྱེད་དགོས། ཐག་རིང་ལ་སོང་ཟེར། དུར་ཁྲོད་རི་ཁྲོད་དེ་འདྲ་ལ་བསྡད། གནས་དབེན་པ་ལ་བསྡད་ཟེར། དང་པོ་དེ་འདྲའི་ལབ་གི་ཡོད། ད་ཕ་གིར་སླེབས་སོང་ན་སྒོམ་ག་འདྲ་རྒྱག་གི་ཡིན་པ་ཟེར། འདི་ཨེག་ཅུ་ཨལ་མེ་ཌི་ཊེ་ཤན་རེད་བ། ངོ་མ་དེ། འདི་དེ་ནི་རྗེས་ལ་སླེབས་ཡོད། ད་ལྟ་ང་ཚོ་འདི་སྒོམ་རྒྱབ་སའི་གི་གནས་འདི་དང་པོ་འཚོལ་གྱི་ཡོད་རེད། ག་འདྲ་ཞིག་དགོས་ཀྱི་འདུག་འོ་འདི་སྐོར་སྐད་ཆ་བཤད་དགོས་རེད། དེ་ཡིན་ཙང་བབས་ལུས་སེམས་ལ་བསྐུར། གྱོང་ལྟོ་གོས་གཏམ་གསུམ་ལ་གཏད་ནས་ཟེར། འོ་གྱོང་འདི་ལྟོ་གོས་གཏམ་གསུམ་ལ། ཟས་ལྟོ་ཟེར་ན་ཁ་ལག་གོས་ཟེར་དུས་སྒང་ལ་དུག་ལོག་གཏམ་ཟེར་དུས་སྒང་ལ་མིང་། མིང་སྙན་པོ་ཞིག་དགོས་ཀྱི་རེད་བ་ང་ཚོ། མིང་ཡག་པོ་ཞིག་བཏགས་སོང་ན་དགའ་གི་རེད། མིང་སྡུག་ཅག་བཏགས་སོང་ན་དགའ་གི་མི་འདུག་བ། ལས་ཀ་ཡག་པོ་བྱས་སོང་ན་ང་ལ་མིང་དགོས་ཀྱི་འདུག་ཙང་། འོ་ལྟོ་གོས་གཏམ་གསུམ་གྱོང་ཁྱེར་གསུངས་ཏེ། ཟ་ཡས་ཅིག་ནི་ཁྱེད་རང་ག་ཚོད་དེ་ག་ཚོད་རེད། མི་གྲོགས་པོ་དེ་ཚོ་ལ་ཟ་ཡས་མེད་དོན་ཁྱེད་རང་གི་གྱོང་འདི་ཁྱེར་མ་ཟ་ཡ། ཁོང་ལ་ཕུལ། ཁོང་ལ་ཕན་ཐོགས་ཀྱི་འདུག་ན། ལྟོ་གོས་གཏམ་གསུམ་ལ་རྩིས་རྒྱག་དགོས་མ་རེད། འཁྲུག་པ་མ་རྒྱབ། དེ་ལ་འཁྲུག་པ་རྒྱབ་དགོས་དོན་ཡོད་མ་རེད། ཁོང་ཁྲོ་བྱེད་དགོས་དོན་ཡོད་མ་རེད། ལྟོ་གོས་གཏམ་གསུམ་གྱོང་ཁྱེར་རེད་གསུངས་ཏེ། མིང་སྡུག་ཅག་ཅིག་ཁྱེར་ནས་ཁྱད་ཡོད་མ་རེད། ཁྱེད་རང་གི་སེམས་ཅན་ལ་ཕན་ཐོགས་ཀྱི་འདུག་ན། ཡིན་གཅིག་མིན་གཅིག་ཁྱེད་རང་གི་ལས་བྱས་ཚད་གང་དགོས་ཀྱི་མིང་ཐོབ་དགོས་གི་སོང་ན་ཅིག་མིང་ལ་རེ་བ་བརྒྱབ་བསྡད་སོང་ན་དེ་ཡང་ཡག་པོ་མ་རེད། གོས་ལ་རེ་བ་བརྒྱབ་སོང་ན་དེ་ཡང་འགྲིག་གི་མ་རེད། ལྟོ་ལ་རེ་བ་བརྒྱབ་སོང་ན་དེ་ཡང་འགྲིག་གི་མ་རེད། ལྟོ་གོས་གཏམ་གསུམ་དེ་གྱོང་ཁྱེར། དེ་འདྲས་བྱས་སོང་ན་དེ་ནི་སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་རེད། སྒོམ་རྒྱབ་ཐུབ་ཀྱི་རེད། དེ་ཚོ་དང་པོ་གནས་སྟངས་དེ་དང་པོ་ཀྲི་ཨེཊ་བྱེད་ཀྱི་ཡོད་རེད་ད། ཨ་ཡ། མི་མེད་ཀྱི་ལུང་སྟོང་ཁོ་ནར་མི་ཚེ་སྐྱེལ་ཏེ། མི་མེད་སའི་གི་ལུང་སྟོང་ཁོ་ན་ལ་ཕྱིན་རྗེས་མི་ཚེ་སྐྱེལ་ཐུབ་པ་དགོས་ཀྱི་རེད། འོ་དེ་འདྲས་ཡོད་ན་དེ་ནི་ཀོན་སེན་ཊྲེ་ཤན་སྐྱེ་གི་རེད། མེ་ཌི་ཊེ་ཤན་བྱེད་ཐུབ་ཀྱི་རེད། བསམ་གཏན་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་རེད། དོན་དག་དེ་རེད། ད་བསམ་གཏན་གྱི་ཤེས་རབ་ཀྱི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་སྐོར་བཤད་ཀྱི་ཡོད་རེད་བ། ཇི་སྐད་དུ། ད་ག་ཚོད་རྗེ་བཙུན་མི་ལ་གི་ཇི་སྐད་དུ། རྗེ་བཙུན་མི་ལ་རས་པའི་ཞལ་ནས། མི་མེད་ལུང་པའི་བྲག་ཕུག་ན། སྐྱོ་ཚང་ངེ་སྐྱོ་ཆེ་ཏེ་བ་སྟེ། སྐྱོ་ཆེ་ཏེ་བ་ཡང་སྐྱོ་ཆེ་ཏེ་བ་ལ་སངས་དུས་མེད། སྐྱོ་ཆེ་ཏེ་བ་ལ། ཆེ་ཏེ་ཟེར་ལབ་དགོས་ན་སྐྱོ་ཆང་ངེ་བ་ལ། སྐྱོ་ཆང་ངེ་བ་ལ། སྐྱོ་ཆེ་གེ་སྐྱོ་ཆང་ངེ། ང་ད་དོན་དག་ག་རེ་ཟེར་གྱི་ཡོད་རེད། མི་མེད་སའི་གི་ལུང་པ་སྟོང་པ་བྲག་ཕུག་དེ་འདྲའི་ནང་ལོགས་ལ་སོ་སོ་གཅིག་པོ་བསྡད་ཡོང་དུས་སྒང་སེམས་ཀྱི་ནང་ལ་སྐྱོ་ཐིང་ངེ་བསྡད་ཀྱི་རེད་ལབ། སེམས་ལ་སྐྱིད་པ་སེམས་པ་སྐྱོ་ན་ཚེ་འཇིག་རྟེན་ཚང་མ་དེ་འདྲའི་རེད་འདུག་བ་བསམ་དུས་པ་སེམས་ཀྱི་ནང་ལ་སྐྱོ་ཐིང་ངེ་ངེས་འབྱུང་སྐྱེས་ནས་དེ་ནས་ཐར་དགོས་ཀྱི་འདུག་བསམ་པའི་བློ་སྐྱེ་ཡ་ཐབས་ཤེས་བཏང་དགོས་རེད། ངེས་འབྱུང་སྐྱེ་དགོས་རེད། དཔེར་ན་སྨན་ཁང་ལ་མི་མང་པོ་ཤི་ས་ལ་ལྟ་ག་འགྲོ་དང་། ཨ་ཙི་མི་མང་པོ་དེ་འདྲས་ཤི་གི་འདུག་སོ་སོ་ཡང་ང་ཡང་ཤི་དགོས་རེད་བ་བསམ་པའི་བློ་སྐྱེ་དགོས་རེད། ཕ་གི་ཤི་བ་དང་ཨ་སྐྱུག་བྲོ་བ་ལ་སོགས་ན་ཁ་ཤས་སྡུག་ཅག་བྱེད་ཀྱི་འདུག་བ། སྡུག་ཅག་བྱེད་ཡ་ག་བ་གོ་བ། ཕ་གིའི་རྐྱེན་བྱས་ནས་སོ་སོས་སློབ་སྦྱོང་ཞེ་དྲག་བྱས་ཡོད་རེད། སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་དེ། དེ་འདྲས་ལྟ་དགོས་རེད། མཐོང་དགོས་རེད་དེ། དེ་ཙང་དུར་ཁྲོད་རི་ཁྲོད་དེ་ཚོ་ལ་འགྲོ་དགོས་རེད། དུར་ཁྲོད་ལ་འགྲོ་ཡ་དེ་ཚོ་ཡག་པོ་རེད། མི་མང་པོ་ཤི་ཡོང་དུས་སྒང་ཁྱེད་རང་གི་རྒྱུད་ལ་མི་རྟག་པ་སྐྱེ་ཡོང་གི་རེད། འོ་དེ་འདྲའི་སྐྱེ་ཡ་གི་ཐབས་ཤེས་ལ་ད། མི་མེད་ལུང་པའི་བྲག་ཕུག་ན། སྐྱོ་ཆེ་ཆེ་ཏེ་བ་ལ་སངས་དུས་མེད་ཟེར། སྐྱོ་ཆང་ངེ་བསྡད་དེ་དུས་ཚོད་དེ་རྫོགས་ཡ་ཡོད་མ་རེད། དེ་འདྲའི་རྐྱང་རྐྱང་སྐྱེས་ནས་བསྡད་ཀྱི་རེད་ཟེར། ག་རེ་བྱས་ནས་སྐྱོ་ཆང་ངེ་མཐོང་གི་རེད་ཟེར་དུས་སྒང་ལ་ཕ་ཆོས་དེ་ལ་གནས་སྟངས་དེ་ཚོ་པ་མི་ཡོད་མ་རེད། ག་གེ་ཡོད་མ་རེད། ཅ་ལག་རྫིག་པོ་ཡོད་མ་རེད། ཐལ་ལ་ཚོ་པའི་ཡོད་འདུག་ད་བར་སྐྱོ་དེ་ག་སྐྱིད་ཉག་ག་བོ་ཅི་ཡ་ཡོད་མ་རེད། དོན་དག་དེ་རེད། འོ་དེ་འདྲས་ཡོད་ན་ཡག་པོ་རེད་བ། སེམས་ཀྱི་ནང་ལ་དེ་འདྲས་སྐྱེས་ན། བླ་མ་དུས་གསུམ་སངས་རྒྱས་ལ། ཡིད་དུང་ངེ་བ་ལ་འབྲལ་བ་མེད། བླ་མ་དེ་དུས་གསུམ་གྱི་སངས་རྒྱས་སུ་གཅིག་ཏུ་འདུས་པའི་སྐུ་དེ་རང་གི་རྩ་བའི་བླ་མ་ཡིན་བསམ་པ། འོ་དེ་འདྲས་སོ་སོ་གི་སྒོམ་རྒྱབ་ཐུབ་པ་དགོས་ཀྱི་རེད། འོ་དེ་འདྲས་བྱས་སོང་ན་བླ་མ་དུས་གསུམ་སངས་རྒྱས་ལ། ཡིད་དུང་ངེ་བ་ལ་འབྲལ་བ་མེད། ཡིད་དུང་ངེ་ཟེར་ཙང་དུས་གསུམ་གྱི་སངས་རྒྱས་དངོས་ཡིན་བསམ་གྱི་འདུག་ན་དེ་ལ་སེམས་ཀྱི་ནང་ལ་དུས་དང་རྣམ་པ་ཀུན་ཏུ་ཨ་ཙི་སྐྱབས་འགྲོ་བྱེད། ཙམ་ཡིད་ཐུང་ངེ་བ་ཟེར་དུས་གང་སེམས་རྩེ་གཅིག་ཏུ་གནས་ནས་དེ་ལ་ཕར་དད་པ་དཔག་ཏུ་མེད་པ་སྐྱེ། འོ་དེ་འདྲས་ལ་འབྲལ་བ་མེད་པ་ཅིག་དགོས་ཀྱི་རེད། འོ་དེ་འདྲས་སྐྱེ་དགོས་རེད། ཅེས་གསུངས་པ་ལྟར་བྱས་ན། ཡིད་སྐྱོ་བའི་གནས་སུ་བསམ་གཏན་འཁོར་ཟེར་ཏེ། ཡིད་སྐྱོ་སའི་གི་གནས་དེ་ཚོ་ལ་དེ་གས་ན་དེ་ནི་བསམ་གཏན་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་བསམ་གཏན་རང་གི་རྒྱུད་ལ་སྐྱེ་གི་རེད་གསུངས་པ་དེ། ཟེར་བ་ཡིན་པས་ངེས་འབྱུང་དང་སྐྱོ་ཤས་དད་པ་དང་དག་སྣང་། ད་དེ་ཚོ་བསླབ་བྱ་རེད་ད། ངེས་འབྱུང་དང་སྐྱོ་ཤས་ངེས་པར་དུ་སྐྱེ་དགོས་རེད། ངེས་འབྱུང་སྐྱེ་ཟེར་ན་ཨ་ཙི་སྡུག་བསྔལ་གྱི་རྒྱ་མཚོ་དེ་ནས་ཐར་ན་ཅི་མ་རུང་བསམ་པ་དེ་ངེས་འབྱུང་རེད། སྐྱོ་ཤས་ཟེར་དུས་གང་ལ་ད་ཕར་ཉམས་སྐྱོ་པོ་གྲང་ངམ་སྐྱོ་པོ་ད་ཐབས་སྐྱོ་པོ་འདུག་མཐོང་དུས་གང་ལ་ཨ་ཙི་དེ་འདྲའི་སྐྱོ་པོ་རེད་ཅིག་རེད་འདུག་ག་ད་འདི་ནི་འདི་ལ་ཅིག་ཕན་ཐོགས་ན་ཅི་མ་རུང་། འདི་ལ་ཡང་ངས་ཡང་དག་པ་ཅིག་བྱེད་ཀྱིན་བསམ་པའི་ཀུན་སློང་དེ་འདྲའི་སྐྱེ་ཡོང་གི་རེད་གསུངས། དེ་ནི་དད་པ་དང་དག་སྣང་ཟེར་ནས། རང་གི་རྩ་བའི་བླ་མ་ལ་དད་པ་དམ་ཚིག་བརྟན་པོ་དགོས་ཀྱི་རེད། ཡང་ན་གཞན་དག་དེ་ཚོའི་སོ་སོའི་རྩ་བའི་བླ་མ་མིན་པ་ཡིན་ན་གཞན་དག་ཐམས་ཅད་དེ་ལ་ཕར་དག་སྣང་སྒོམ་དགོས་རེད། དེ་གའི་ཐམས་ཅད་དེ་སངས་རྒྱས་ཀྱི་སྤྲུལ་པ་ཡིན་བསམ་དགོས་རེད། སངས་རྒྱས་ལས་ལྷག་པ་མེད་བསམ་དགོས་རེད། དག་སྣང་སྒོམ་དགོས་རེད། དག་པའི་སྣང་བ་རྐྱང་རྐྱང་སེམས་ལ་འཆར་ཡས་ཐབས་ཤེས་དང་། བསམ་གཏན་དང་ཏིང་ངེ་འཛིན་ལ་སོགས་པ་ལམ་གྱི་ཡོན་ཏན་ཐམས་ཅད་རང་ཤུགས་ཀྱིས་སྐྱེ་བ་ཡིན། འོ་དེ་རེད་ད། ངེས་འབྱུང་དང་སྐྱོ་ཤས་རང་གི་རྒྱུད་ལ་སྐྱེས། དད་པ་དག་སྣང་དེ་འདྲ་ཡང་ནས་ཡང་དུ་སྒོམ་གྱི་ཡིན་ན་བསམ་གཏན་དང་ཏིང་འཛིན་དེ་ཚོ་ད་ངམ་ངམ་ཤུགས་ཤུགས་ཀྱིས་སེམས་ཀྱི་ནང་ལ་སྐྱེ་ཡོང་གི་རེད། འོ་དེ་རེད་ད། དཔེ་གནད་འགག་ཆེན་པོ་རེད་འདུག་བ། དེ་བསམ་སྟངས་དེ་དང་། ཐམས་ཅད་རང་ཤུགས་ཀྱིས་སྐྱེ་བ་ཡིན་པས་དེ་ལྟ་བུ་ཅི་ནས་ཀྱང་འབད། དེ་བས་ན་དབེན་པའི་ནགས་ཁྲོད་ནི། འོ་རྒྱུ་མཚན་དེ་ཡི་ཕྱིར་དབེན་པའི་ནགས་ཁྲོད་ཟེར་གྱི་འདི། དེ་ནང་བཞིན་སྐྱོ་ཤས་སྐྱེ་སའི་གི་གནས་རེད། དབེན་པའི་ནགས་ཁྲོད་དེ་ཚོ། དེ་ནང་བཞིན་གྱི་ངེས་འབྱུང་སྐྱེ་གི་གནས་རེད། འོ་དད་པ་དག་སྣང་གི་སྐྱེ་གི་རེད། དེ་དུས་གང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡང་མཇལ་ཡོང་གི་བཟོ་འདྲ་བྱེད་ཀྱི་རེད། སོ་སོ་སེམས་རྩེ་གཅིག་ཏུ་གནས་པས་ན། སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཞི་བ་བརྙེས་པའི་གནས་དེ་རེད། ནགས་ཁྲོད་རི་དུར་ཁྲོད་རི་ཁྲོད་གངས་ཁྲོད་གནས་དབེན་པ་ཞིག་འདུག་བ། སྔོན་གྱི་རྒྱལ་བ་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡར་གཤེགས་འགྲོ་མཁན་ཚང་མ་སྒོམ་རྒྱབ་སའི་གི་གནས་དེ་གནས་དབེན་པ་རི་ཁྲོད་དེ་ཚོ་རེད་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཞི་བ་བརྙེས་པའི་གནས་ཟེར་ཏེ་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་གནས་དེ། འདུ་འཛི་དང་རྣམ་གཡེང་མེད་པ། འོ་དེ་ལ་འདུ་འཛི་ཡང་ཡོད་མ་རེད། རྣམ་གཡེང་གང་ཡོད་མ་རེད། འདུ་འཛི་ཟེར་ན་སོ་སོའི་གི་སྤུན་ཀྱག་དེ་ཚོ་ལ་ཆགས་དགའ་དེ་འདྲ་བྱེད་དགོས་ས་ཡང་ཡོད་མ་རེད། སོ་སོའི་དགྲ་དེ་འདྲ་ཡིན་ན་དེ་ལ་ཕར་སྡང་བྱེད་དགོས་ས་ཡང་ཡོད་མ་རེད། དེ་ཡིན་ཙང་འདུ་འཛི་ཡོད་མ་རེད། རྣམ་གཡེང་གང་སྐྱེ་གི་མ་རེད། འདྲ་མ་འདྲ་མཐོང་རྒྱུ་ཡོད་མ་རེད། དེ་ཙང་ངས་ལབ་གི་འདུག་བ། ཁ་སང་ངས་ལབ་སོང་། དབང་པོ་ལྔ་སྒོ་བསྡམས་སོང་ན། ཚུལ་ཁྲིམས་ཡང་དག་པ་སྲུང་ཐུབ་ཀྱི་རེད། དེའི་ནང་ནས་ཀྱང་མིག་གི་དབང་པོ་དང་རྣ་བའི་དབང་པོ་གཉིས་དེ་དཔེ་མི་སྲིད་གལ་ཆེན་པོ་དང་སེམས་དེ་ཕར་བཞག་མིག་གི་དབང་པོ་དང་རྣ་བའི་དབང་པོ་གཉིས་ལ་བདག་པོ་ཡག་པོ་རྒྱབ་ཐུབ་སོང་ན། དེ་ནི་ཚུལ་ཁྲིམས་ཡག་པོ་སྲུང་ཐུབ་ཀྱི་རེད། མིག་གིས་མི་ལྟ་དགུ་ལྟ་ལྟ་ཡོང་དུས་གང་ལ་སྡིག་པ་ཚང་མ་དེ་ནས་འཕེན་ཡོང་གི་རེད། འདྲ་མ་འདྲ་འཕེན་ཡོང་གི་རེད། མིག་ཟེར་མཁན་དེ་དེ་འདྲའི་ཉེན་ཁ་ཚ་བོ་རེད། རྣ་བ་དེ་མི་སྙན་དགུ་སྙན་ཉན་སོང་ན། འོ་དེའི་རྐྱེན་བྱས་ནས་ཆགས་སྡང་རྨོངས་གསུམ་འདྲ་མ་འདྲ་སྐྱེ་གི་རེད། དེ་གཉིས་གཙོ་བོ་རེད། དབང་པོ་ལྔ་གི་ནང་ནས། དེང་སང་སངས་རྒྱས་བཅོམ་ལྡན་དགེ་སློང་དག་ཁྱེད་རང་གིས་མིག་གི་འདོད་ཆགས་སྤོང་ལ། དེ་ལྟར་ན་འདོད་ཆགས་ཐམས་ཅད་སྤོང་བར་འགྱུར་རོ་གསུངས། སངས་རྒྱས་གསུང་ཡས་དེ་ཐོས་ཏེ། མིག་གི་འདོད་ཆགས་སྤངས་དང་འདོད་ཆགས་མང་ཆེ་བ་སྤང་གི་རེད་གསུངས་ཏེ། མིག་ཟེར་མཁན་དེ་དཔེ་བདག་པོ་རྒྱབ་དགོས་འདུག་བ། ང་དགེ་ཚུལ་སློང་གི་སྡོམ་པ་ཞུ་དུས་སྒང་ལ་ཕར་རྒྱུག་ཚུར་རྒྱུག་བྱས་ཡོད་མ་རེད། ཕར་གཟབ་གཟབ་མིག་དེ་མར་ཕབ་ནས་འགྲོ་དགོས་རེད། ཀ་བ་དེ་འདྲའི་ལྟ་ཡ་ཡོད་མ་རེད་གསུངས། དེ་ལྟ་སོང་ན་དེ་འདི་ནང་བཞིན་ནས་ག་ཟེར་རེད། སྡིག་པ་མི་དགེ་བ་དེ་ཚོ་འཕེལ་གྱི་ཡོད་རེད་བ། དེ་གསུང་དགོས་རེད། དེང་སང་འདི་ནང་ལ་ག་རེ་གསུངས་འདུག་འདུ་འཛི་དང་རྣམ་གཡེང་མེད་པ། ཚོང་དང་སོ་ནམ་མེད་པ། ད་དུར་ཁྲོད་རི་ཁྲོད་དེ་ཚོ་དེ་ནི་ཚོང་རྒྱབ་ས་ཡང་ཡོད་མ་རེད། སོ་ནམ་བྱེད་ས་ཞིང་ཁ་ལ་ཕ་གི་སྟོན་ཐོག་ལ་སྟོན་ཐོག་བཏབ་ཡ་མ་འཛིན་དེ་འདྲ་བྱེད། བཙས་མ་བརྔ་བ་ལ་སོགས་པ་དེ་འདྲའི་ལས་ཀ་ཡང་བྱེད་དགོས་དོན་ཡོད་མ་རེད། བྱིས་པའི་གྲོགས་དང་བྲལ། བྱིས་པ་ཚེ་འདིའི་གི་སྡིག་པ་མི་དགེ་བ་ཁོ་ན་ཡོང་སའི་གི་བྱིས་པ། བྱིས་པའི་གྲོགས་པོ་དེ་འདྲ་ཡོད་མ་རེད། བྱ་དང་རི་དྭགས་འགྲོགས་ན་བདེ། བྱ་དང་རི་དྭགས་མཉམ་དུ་བསྡད་སོང་ན་སྐྱིད་པོ་ཞེ་དྲག་ཡོད་རེད། དེ་ཚོ་མཉམ་དུ་འགྲོ་ཡས་ལས་བདེ་བོ་ཞེ་དྲག་རེད། དཔེ་བདེ་བོ་རེད། དཔེར་ན་འགྲོ་སྲིད་དུས་གང་། དཔེར་ན་འདུག་སྲིད། བྱ་བྱིའུ་དེ་འདྲའི་མདུན་ལ་སླེབས་པས་ན། འགྲོགས་ན་བདེ་ཟེར་དུས་གང་ལ་ཁོ་མཉམ་དུ་འགྲོ་དུས་གང་ལ། ལག་པ་དེ་འདྲའི་འཕྱར་ནས་འགྲོ་ནའི་འགྲིག་རེད། ཁྱད་ཡོད་མ་རེད། སྐབས་འགའ་ལ་ཁོ་ལ་ཕར་རྐུབ་བསྟན་ནས་འདུག་སེ་ཕར་རྒྱབ་བསྟན་ནས་འགྲོ་བ་ཡིན་ནའི་ཁོ་རླུང་ལངས་གི་མ་རེད། ད་སོ་སོའི་གྲོགས་པོ་མཉམ་དུ་དེ་འདྲའི་འགྲོ་སོང་ན་ཚིག་པ་ཟ་གི་ད། ཨམ་ཅོག་སྐད་ཆ་ཕར་ནས་བཤད་སོང་གོ་མ་ཆོད་ཅིག་ད་ལམ་སང་རླུང་ལངས་རེད། འོ་དེ་རེད། ཕ་ནི་ཚོ་སྐད་ཆ་སྙན་པོ་བཤད་དུས་གང་ལ་ཁྱེད་རང་གི་སྐད་ཆ་སྡུག་ཅག་བཤད་དུས་ལམ་སང་རླུང་ལངས་རེད། འོ་ད་དེ་ཚོ་བྱ་ཆེ་བོ་དེ་ཚོ་ལ་ཁྱེད་རང་གི་ཕར་རྒྱབ་བསྟན་ནས་འགྲོ་གི་ཡིན་ནའི་རེད། ཁོ་ལ་སྡུག་ཅག་རེད་ཁྱོད་སྤང་དགོས་ཟེར་ལབ་པ་ཡིན་ནའི་ཁོ་རླུང་ལངས་ཡ་ཡོད་མ་རེད། ད་འགྲོ་བདེ་བ་ཟེར་ན་འདི་རེད། ད་དེ་ཚོ་མཉམ་དུ་འགྲོ་དུས་གང་ལ་སྐྱིད་པོ་ག་རེ་བྱེད་བྱེད། དཀའ་ངལ་ཡོད་མ་རེད་གསུངས། ངོ་སོ་ཁེ་ཁེ་ཁེ་དགོས་མ་རེད། དཔེ་ལས་ཁྲག་དགོས་མ་རེད་ཁོང་ཚོ་ལ། ད་སོ་སོའི་གི་དེ་ཚོ་འཇིག་རྟེན་གྱི་གྲོགས་པོ་གྲོགས་མོ་བུ་བུ་མོ་ཨ་ཕ་ཨ་མ་དེ་ཚོ་ད་མང་ཆེ་བ་ད་དེ་འདྲའི་རྐྱང་རྐྱང་བྱས་ནས་ཨོ་ངོ་སོ་ཁེ་དགོས་རེད། ཁོ་ལ་ག་རེ་དཔེ་ལས་ཁྲག་དགོས་རེད། ཨོ་བྱ་ཆེ་བོ་དེ་ཚོ་ལ་དེ་འདྲའི་རྩ་བ་ཉིད་ནས་བྱེད་དགོས་དོན་ཡོད་མ་རེད། རྒྱུ་མཚན་དེ་ཅི། རྒྱུ་མཚན་དེ་ཡི་ཕྱིར་འགྲོགས་ན་བདེ་བ་ཟེར་བ་དེ་རེད། དེ་འགྲོགས་བདེ་བ། བྱ་དང་རི་དྭགས་འགྲོགས་ན་བདེ། དེ་ཚོ་མཉམ་དུ་འགྲོགས་ན་བདེ་པོ་ཞེ་དྲག་རེད། ཆུ་དང་ལོ་མ་དཀའ་ཐུབ་ཀྱི་ཟན་དང་མཐུན་པ། ཆུ་དང་ལོ་མ་དེ་ཚོ་ཟ་ནས་དཀའ་ཐུབ་སྤྱད་དུས་གང་ལ་ཁ་ལག་ཟ་ཡས་ངོ་མ་དེ་ཚོ་མཐུན་པ་དེ་དེ་རེད། ཆུ་དང་འོ་མ་ཆུ་དང་ལོ་མ་དེ་ཚོ་ཤིང་གི་རྩ་བ་དེ་ཚོ། རིག་པ་ངང་གིས་དྭངས། རིག་པ་དེ་ཚོ་རང་བཞིན་གྱིས་འཕེལ་ཡོང་གི་རེད། རིག་པ་རང་བཞིན་གྱིས་འཕེལ་ཡོང་གི་རེད། ད་ད་དུང་འདི་རེད། ད་དེ་འདི་ནང་ལ་དེ་འདྲ་གསུངས་མི་འདུག་སྟེ། དེ་རིག་པ་ངང་གིས་འཕེལ་གསུང་ཡས་དེ་རྒྱུ་མཚན་གཅིག་རེད། ད་ང་ཚོ་དུས་ཚོད་མང་པོ་སྐྱེལ་གྱི་མེད་རེད་བ། རིག་པ་ངང་གིས་འཕེལ་ཟེར་དུས་གང་ལ་སོ་སོ་སྒོམ་ཉམས་ལེན་བྱེད་ས་དེ་ཤར་ཕྱོགས་ངོས་ལ་མར་ཁ་བལྟས་པ་ཡིན་ན། ཤར་ཕྱོགས་ལ་ཕར་ཁ་བལྟས། རྒྱབ་རི་དེ་ཚོ་མཐོ་ཙམ་ཡོད། དེ་དེ་ནི་མར་ལྟ་ས་དེ་ཡིན་གཅིག་མིན་གཅིག་གུ་ཡངས་པོ་དགོས་ཏེ། ཕར་རྒྱང་རིང་པོ་ཕར་ཕ་གི་ནམ་མཁའ་ཕར་ཅིག་ཕར་མཐོང་རྒྱུ་ཡོད་དེ་འདྲ། དེ་འདྲས་ལ་བསྡད་ན་ཡག་རིག་པ་ངང་གིས་འཕེལ་འགྲོ་གི་རེད། རིག་པ་ངང་གིས་འཕེལ་ཟེར་དེ་དེ་རེད། འོ་དེ་འདྲས་ལ་བསྡད་དགོས་ད། ད་སྤུ་གཟུགས་དོག་པོ་པ་ཁྱོན་རང་ཐུག་རྒྱུ་མ་དེ་འདྲས་ནང་ལ་བསྡད་སོང་ན་དཀའ་ངལ་རེད། ཡག་པོ་མ་རེད། རིག་པ་ངང་གིས་འཕེལ་ཟེར་དུས་ས་ཆ་ལ་ལྟ་ཡས་མང་པོ་ཡོད་དེ། འོ་དེ་འདྲས་ལ་འགྲོ། རིག་པ་ངང་གིས་དྭངས། ཏིང་ངེ་འཛིན་ཤུགས་ཀྱིས་འཕེལ་བའི་གནད། ཏིང་འཛིན་དེ་ཚོ་རང་བཞིན་གྱིས་འཕེལ་འགྲོ་གི་རེད། བསམ་གཏན་དེ་ཚོ་སེམས་རྩེ་གཅིག་ཏུ་རང་བཞིན་གྱིས་གནས་འགྲོ་གི་རེད། སྒོམ་དེ་རང་བཞིན་གྱིས་སྐྱེ་འགྲོ་གི་རེད། དེ་ན་དགྲ་མེད་གཉེན་མེད་ཆགས་སྡང་གི་སྒྲོག་ལས་གྲོལ་ཟེར། འོ་དེ་ལ་དགྲ་ཡང་ཡོད་མ་རེད། གཉེན་ཡང་ཡོད་མ་རེད། དགྲ་དང་གཉེན་མེད་ན་ཆགས་སྡང་སྐྱེ་དགོས་དོན་ཡོད་མ་རེད། དགྲ་ལ་སྡང་བ། གཉེན་ལ་ཆགས་པ། ཆགས་སྡང་སྐྱེ་དགོས་དོན་ཡོད་མ་རེད། དགྲ་གཉེན་ཡོད་མ་རེད་བ། ཆགས་སྡང་གི་སྒྲོག་ལས་གྲོལ། ཆགས་སྡང་གི་ལྕགས་ཀྱི་སྒྲོག་ཟེར་དུས་གང་ལ་ལྕགས་སྒྲོག་ཅེན། ཨིན་ཇི་ནང་ལ་ཡིན་ན་ཅེན་ཟེར་གྱི་འདུག་བ། འོ་དེ་ཙང་ཆགས་སྡང་གི་ལྕགས་ཀྱིས་བསྡམས་བཞག་པ་དེ་ཚོ་བསྡམས་པ་དེ་འདྲ་ཡོད་མ་རེད་གསུངས་པ། གང་ཡིན་ཟེར་ན་དགྲ་དང་གཉེན་མེད་པའི་ཕྱིར། བྱ་དང་རི་དྭགས་དེ་ཚོ་དགྲ་ཡང་མ་རེད། གཉེན་ཡང་མ་རེད། འགྲོགས་ན་བདེ་བ་རེད། འགྲོགས་བདེ་བོ། འོ་ཡ། གྲོལ་བ། ཆགས་སྡང་གི་སྒྲོག་ལས་གྲོལ་བ་ཡོན་ཏན་དུ་མ་དང་ལྡན་པའི་གནས་ཡིན་ཏེ། དེང་སང་སྒོམ་ཉམས་ལེན་ཏིང་ངེ་འཛིན་སྒོམ་བསམ་གཏན་སྒོམ་བསམ་གྱི་འདུག་ན་དང་པོ་འདི་ཚོ་འཚལ་དགོས་རེད། ས་ཆ་དེ་འདྲས་ལ་འགྲོ་ཐུབ་པ་དགོས་རེད། འདུ་འཛི་སྤང་དགོས་རེད། རྣམ་རྟོག་སྤང་དགོས་རེད། ས་ཆ་དེ་འདྲས་འཚལ་དགོས་རེད། འཚལ་ནས་ད་ཕ་གིར་སླེབས་སོང་ན་ངོ་མ་སྒོམ་ག་འདྲས་རྒྱག་གི་ཡིན་པ་འདི་ལྟར་འོག་ལ་མ་ཤེས་གི་དེ། འོ་ཡ། ད་གནས་པ་ཡིན་ཏེ། དེ་ལྟ་བུའི་དབེན་པའི་གནས་སུ་དངོས་སུ་ཕྱིན་ནས་སྡོད་པ་ལྟ་ཡང་ཅི་སྨོས་སོ། དེ་ལྟ་བུའི་གནས་ཡང་དག་པ་ལ་དངོས་སུ་སོ་སོ་ཕ་གི་ཕར་འགྲོ། ཕ་གི་ལ་བསྡད་སྒོམ་བརྒྱབ་ན་ད་བཤད་མ་དགོས་རེད། ཕན་ཐོགས་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས། ཐ་ན་དབེན་པའི་གནས་དེར་འགྲོ་བསམ་ནས་དེའི་ཕྱོགས་སུ་གོམ་པ་བདུན་བོར་ཡང་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་དུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་ཀྱང་ཕན་ཡོན་ཆེ། ད་ཧ་ལས་ཀྱི་ད་ཕན་ཡོན་རེད་འདུག་མི་འདུག་གནས་དབེན་པ་ལ་འགྲོ་བསམ་པ་ཙམ་གྱིས་ཕ་གིར་འགྲོ་ནས་སྒོམ་ཉམས་ལེན་བྱས་ན་ད་བཤད་མ་དགོས་རེད། ད་ང་ཕ་གིར་འགྲོ་གི་ཡིན་བསམ་པའི་སེམས་ཀྱི་ནང་ལ་ཀུན་སློང་ཡག་པོ་ཞིག་འཁྱེར་ནས་གོམ་པ་བདུན་འདུག་སྤོས་པ་ཡིན་ན་ཡང་། གལ་ཏེ་ཕར་པུ་ར་མ་འགྲོ་བ་ཡིན་ན། གོམ་པ་བདུན་སྤོས་ནས་དེ་འདྲའི་ཀུན་སློང་ལ་ང་ཕ་གི་གནས་དབེན་པ་ལ་འགྲོ་སྒོམ་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཙམ་གྱིས། བསྐལ་པ་གངྒཱའི་བྱེ་མ་ཀླུང་གི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ། ད་ཧ་ལས་ད་དོན་དག་ཤུགས་ཆེན་པོ་ཡིན། ཕན་ཡོན་ཆེན་པོ་ཡོད་གསུང་ཡས་ཀྱི་སྒྲ་རེད། དེའི་ཕྱོགས་སུ་གོམ་པ་བདུན་བོར་ཡང་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། བསྐལ་པ་ཟེར་དུས་བསྐལ་པ་10་20་30་བྱེ་བ་དུང་ཕྱུར་དེ་འདྲས་མ་རེད། ད་དེ་ལས་མང་ང་། གངྒཱའི་ཀླུང་གི་བྱེ་མ་སྙེད། ཆུ་མོ་གངྒཱ་གི་གཡས་གཡོན་ལ་བྱེ་མ་ག་ཚོད་ཡོད་རེད། བྱེ་མ་རེ་རེ་གྲངས་ཀ་བརྒྱབ་ན་དེ་ལས་ཀྱང་མང་བ་སངས་རྒྱས། དེ་ལས་མང་བའི་སངས་རྒྱས་ལ་མཆོད་པ་ཕུལ་བ་ལས། གནས་དབེན་པ་དེ་ལ་ང་སྒོམ་རྒྱབ་ག་འགྲོ་གི་ཡིན་བསམ་པའི་གོམ་པ་བདུན་བོར་བ་དེ་ཕན་ཡོན་ཆེ་གསུངས། ད་བསམ་བློ་བཏང་དང་ཧ་ལས་རེད་དོ། གནས་དབེན་པ་གི་ད་ཕན་ཡོན་ཅིག་བརྗོད། ཕ་གི་སྤྱོད་འཇུག་ནང་ལས་གནས་དབེན་པའི་སྐོར་ལ་ད་ཅིག་ཕ་གི་ལ་ཅིག་བསྟོད་ར་ཅིག་བཏང་ཡོད། བསྟོད་ར་ཅིག་བཏང་། གནས་དབེན་པ་གི་བྱིན་རླབས། དེ་ག་རེ་ཟེར་དགོས་རེད། བོད་གངས་ཅན་ལྗོངས་ལ་ཡིན་ན་ང་ཚོ་རྗེ་འབངས་25་དེ་ཚོ་སྒོམ་སྐྱོན་སའི་གི་བྲག་ཕུག་རི་ཁྲོད་དེ་ཚོ་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་སྒོམ་རྒྱག་ས་ཕ་གི་སེང་གེ་རྫོང་རེད། སྤ་གྲོ་སྟག་ཚང་རེད། འོ་ད་དེ་ཚོ་གནས་དབེན་པ་དེ་འདི་འདྲའི་རིགས་ལ་ཕར་ད་རེད་དོ། སྔས་མ་ཡིན་ན་སུ་ཅིག་མི་མེད་ལུང་སྟོང་ནང་བཞིན་རེད། ད་དེ་རིང་སང་མི་རེད་ཟེར་འདི་ལྟར་སྒོམ་རྒྱག་མཁན་མཚམས་པ་དེ་ཚོ་བཞུགས་ཡོད་རེད་མ་གཏོགས་གཞན་གང་བྱུང་མང་བྱུང་འགྲོ་ཐུབ་མི་འདུག་ཨ། འོ་དེ་འདྲའི་ད་འབྲས་ལྗོངས་ལ་བསམ་བཏང་གི་ན་ཕུག་ཆེན་བཞི་དེའི་ནང་ནས་ཀྱང་ཡ་གི་བྱང་ལྷ་རི་སྙིང་པོ་དང་ནུབ་བདེ་ཆེན་ཕུག་ཟེར་མཁན་དེ་ཚོ། ད་མཁའ་འགྲོ་གསང་ཕུག་དང་དེ་ཤར་ཕྱོགས་བལ་པོ་དེ་ཚོ་ད་ཉེ་པོ་འདུག་བ། མི་འགྲོ་ཁ་བདེ་པོ་འདུག་བ། ད་ཡ་གི་གཉིས་དེ་དེ་བས་ཀྱང་ད་བསམ་གྱིས་མི་ཁྱབ་པ་རེད། ད་མ་གི་གཉིས་དེ་ཡང་བསམ་གྱིས་མི་ཁྱབ་པ་སྔས་མ་གུ་རུས་བྱིན་གྱིས་བརླབས་པའི་གནས་རེད། དེ་ཚོ་ལ་ང་གནས་སྐོར་ག་འགྲོ་གི་ཡིན། སྐར་མ་1་ཙམ་ལས་མ་བྱུང་ནས་སྐར་མ་5་ཙམ་ལས་མ་བྱུང་ནས་ཕ་གིར་སྒོམ་ཉམས་ལེན་བྱེད་ཀྱི་ཡིན་ཟེར་འགྲོ། བསམ་བློ་འཁོར་བ་ཙམ་གྱིས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་རེད། སངས་རྒྱས་གངྒཱའི་ཀླུང་གི་བྱེ་མ་སྙེད་ལས་ཀྱང་མང་བ་ཕྱོགས་བཅུའི་སངས་རྒྱས་ལ་མཆོད་པ་ཕུལ་བ་ལས་འདི་ཕན་ཡོན་ཆེ་གསུངས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་དུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་ཀྱང་ཕན་ཡོན་ཆེ་བར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟླ་བ་སྒྲོན་མའི་མདོ་ལ་སོགས་པ་ལས་གསུངས་སོ། དེ་སངས་རྒྱས་ཀྱི་མདོ་ཁུངས་གཏུགས་ཡོད་དང་། སངས་རྒྱས་ཀྱིས་གསུངས་པ་རེད་ཟེར། དེ་འདྲའི་ཕན་ཡོན་ཆེན་པོ་རེད་ཟེར། གནས་དབེན་པ་ལ་འགྲོ་ཡ་དེ། དེ་ལྟ་བུའི་གནས་སུ་ཇི་སྐད་དུ། རི་ཁྲོད་དབེན་པའི་གནས་མཆོག་ན། སྤྱོད་ལམ་ཐམས་ཅད་དགེ་བ་ཡིན། འོ་རི་ཁྲོད་དབེན་པའི་གནས་མཆོག་གནས་བཟང་པོ་དེ་ཚོའི་ནང་ལ་ཕྱིན་པ་ཡིན་ན། སྤྱོད་ལམ་ཐམས་ཅད་དགེ་བ་ཡིན། ཁྱེད་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་རེ་བྱས་སོང་ནས་ཚང་མ་དགེ་བ་ཆགས་འགྲོ་རེད། ད་ང་ཚོ་གནས་མཇལ་ག་འགྲོ་ན་ཕན་ཡོན་འདུག་ག་མི་འདུག་ད་བསམ་དང་། ད་ལྟ་ཕ་གི་དེ་འབྲས་ལྗོངས་ཀྱི་གནས་དེ་ང་རང་ཚོ་ད་སྐལ་བ་བཟང་པོ་རེད་བ། གུ་རུ་རིན་པོ་ཆེ་གི་ཞིང་ཁམས་འབྲས་ལྗོངས་ནང་ལ་བསྡད་ཡོད་དེ། འབྲས་ལྗོངས་ནང་ལ་སྐྱེས་ན་ད་དེ་བས་ཀྱང་ཡག་པོ་རེད་གསུངས། གལ་ཏེ་མ་སྐྱེས་པ་ཡིན་ན་འབྲས་ལྗོངས་ནང་ལ་བསྡད་ཡོད་ན་ད་དཔེ་མི་སྲིད་སྐལ་བ་བཟང་པོ་རེད། གལ་ཏེ་འབྲས་ལྗོངས་ལ་སླེབས་མེད་པ་ཡིན་ན་ང་འབྲས་ལྗོངས་ལ་ང་གནས་ཤིག་སྐོར་ག་འགྲོ་གི་ཡིན་བསམ་པའི་ཀུན་སློང་བསམ་བློ་བཏང་བ་ཙམ་གྱིས་ཁྱེད་རང་གིས་བསྐལ་པ་སྟོང་དུ་བསགས་པའི་སྡིག་པ་དེ་ཚོ་དག་ཡོང་གསུངས། ཕ་གི་གནས་ཡིག་ནང་གསུངས། ཨ་ཙི་ནམ་མཁའ་འཇིགས་མེད་ཀྱིས། ད་འབྲས་ལྗོངས་ཟེར་གི་རྩ་ཆེན་པོ་རེད་འདུག་མི་འདུག་དེང་སང་གནས་ལ་འགྲོ་ཟེར་ཡས་དེ་ཕན་ཡོན་ཆེན་པོ་རེད། འགྲོ་བསམ་པ་ཙམ་གྱིས། སྤྱོད་ལམ་ཐམས་ཅད་དགེ་བ་ཡིན་ཞེས་པ་དང་། ཆེད་དུ་བརྩོན་འགྲུས་བརྩམས་ནས་དགེ་བ་མ་བསྒྲུབས་ཀྱང་ཟེར་ཏེ། ཆེད་དུ་ང་དཀའ་ལས་བརྒྱབ་བྱས་བརྩོན་འགྲུས་བརྩམས་ནས་ཕ་གི་ཕར་དགེ་བ་བསྒྲུབས་བཞག་པ་དེ་འདྲ་ད་ཡོད་མ་རེད་དེ། ཡིན་ན་ཡང་ས་ངེས་འབྱུང་དང་སྐྱོ་ཤས་བྱམས་དང་སྙིང་རྗེ་ལ་སོགས་པ་ལམ་གྱི་ཡོན་ཏན་ཐམས་ཅད་ངམ་ངམ་ཤུགས་ཀྱིས་སྐྱེ་བས་སོ། ད་གནས་དེ་ཚོ་ནང་ལ་འགྲོ་གི་ཡིན་ན་དགེ་བ་དངོས་སུ་ཁྱོད་རང་གིས་བསྒྲུབས་ཡོད་མ་རེད་ད། བསྒྲུབས་ཡོད་མ་རེད་ད། བསྒྲུབས་མེད་ན་ཡང་ཕ་གི་གནས་དེའི་འགྲམ་ལ་གནས་དབེན་པ་དེའི་འགྲམ་ལ་འདུག་སླེབས་པ་བྲག་ཕུག་དེ་ཚོ་འདུག་མཐོང་བ་ཙམ་གྱིས་ཕ་ངེས་འབྱུང་སྐྱེ་གི་རེད། སྐྱོ་ཤས་སྐྱེ་གི་རེད། བྱམས་སྙིང་རྗེ་སྐྱེ་གི་རེད། དེ་ཚོ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཡོང་གི་རེད། དེ་ཚོ་སྐྱེས་པ་ཙམ་གྱིས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་རེད། སྡིག་སྒྲིབ་མང་པོ་དག་འགྲོ་གི་རེད། ད་གནས་དབེན་པ་གི་ད་ཕན་ཡོན་ཤེས་ཀྱི་ཡོད་རེད་ད། བྱམས་དང་སྙིང་རྗེ་ལ་སོགས་པའི་ལམ་གྱི་ཡོན་ཏན་ཐམས་ཅད་ངམ་ངམ་ཤུགས་ཀྱིས་སྐྱེ་བས་སྤྱོད་ལམ་ཐམས་ཅད་ཀྱང་རང་བཞིན་གྱིས་དགེ་བ་འབའ་ཞིག་ཏུ་འགྱུར། འདུ་འཛིའི་གནས་སུ་འབད་ནས་བཀག་ཀྱང་མི་ཁེགས་པའི་ཆགས་སྡང་དང་ཉོན་མོངས་ཐམས་ཅད་ཀྱང་། འོ་ད་འདུ་འཛིའི་གནས་སུ། འདུ་འཛིའི་གནས་ཟེར་དུས་གང་ད་ལྟ་ང་ཚོ་འཇིག་རྟེན་མིའི་གི་ལུང་པ་པའི་ཁྲ་ལ་ཚུབ་ཚུབ་ཨ་ཕ་ཨ་མ་བུ་བུ་མོ་དེ་ནི་གྲོགས་པོ་གྲོགས་མོ་ཉེ་བོ་གཉེན་ཚན་སྤུན་ཀྱག་གྲོགས་པོ་དེ་འདྲ་མཉམ་དུ་ལ་བསྡད་ཀྱི་དུས་ཚོད་ད་ལྟ་ང་ཚོ་བདེ་བ་བསྡད་ཡོད་དེ་འདྲས་རེད། དེ་ཚོ་ཚང་མ་འདུ་འཛིའི་གནས་རེད། འདུ་འཛིའི་གནས་ཟེར་ན་ཆགས་སྡང་སྐྱེ་ཡས་ཀྱི་གཞི་རེད་དེ་ཚོ་ཚང་མ། འོ་འདུ་འཛིའི་གནས་ཀྱི་སྐབས་ལ་ཟེར་བ་རེད། ཁྱེད་རང་གིས་མ་གི་བདེ་སྐྱིད་དེ་ཕར་མ་སྐྱེ་ཡས་སྡིག་པ་དེ་ཚོ་མ་ཡོང་བའི་ཐབས་ཤེས་ལ་ཁྱེད་རང་གིས་འབད་བརྩོན་ག་ཚོད་བྱས་པ་ཡིན་ན་ཡང་བཀག་མ་ཐུབ་ཡས་དེ། གནས་དབེན་པ་ལ་ཕ་གི་ཕྱོགས་ཙམ་གྱིས་ཕྱིན་པ་ཡིན་ན་ཉོན་མོངས་དེ་ཐམས་ཅད་དེ་ཕར་བཀག་ཐུབ་ཀྱི་རེད་གསུངས་རེད། མི་ཁེགས་པའི་ཆགས་སྡང་ཉོན་མོངས་པ་ཐམས་ཅད་ཀྱང་དབེན་པའི་གནས་སུ་སླེབས་ཙམ་གྱིས་རང་ཤུགས་ཀྱིས་ཆུང་དུ་འགྲོ། ད་མ་གི་འདུ་འཛིའི་གནས། འཇིག་རྟེན་གྱི་མི་མང་པོ་ཡོད་ས། དེ་ནི་ཚོང་རྒྱབ་ས། སོ་ནམ་གྱི་ལས་བྱེད་ས། གཅིག་གཅིག་ལ་ཕར་ཀོམ་པི་ཊི་ཤན་ཆགས་སྡང་རྨོངས་གསུམ་བྱེད་ས་ཅིག་ཡོད་རེད་བ། དེ་ཚོའི་གནས་ལ་ཁྱེད་རང་གིས་དེ་ཚོ་མ་སྐྱེ་ཐབས་ཤེས་ག་ཚོད་བཏང་ནས་བཀག་ཐུབ་མི་འདུག་བ། ད་གནས་དབེན་པ་ལ་སླེབས་སོང་ན། བཀག་ཡ་ཐབས་ཤེས་བཏང་དགོས་མ་རེད། ལམ་སང་ཁོ་རང་སླེབས་པ་ཙམ་གྱིས་དེ་ཚོ་ཚང་མ་ཉུང་དུ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཉུང་དུ་འགྲོ་གི་རེད་གསུངས། ད་ལྟ་གནས་ལ་སྐོར་ཀ་སོང་ད་དེ་ཧ་གོ་རེད། འོ་དེ་འདྲས་ཡོང་གི་རེད། འདུ་འཛིའི་གནས་སུ་འབད་ནས་བཀག་ཀྱང་མི་ཁེགས་པའི་ཆགས་སྡང་ཉོན་མོངས་པ་ཐམས་ཅད་དབེན་པའི་གནས་སུ་སླེབས་ཙམ་གྱིས་རང་ཤུགས་ཀྱིས་ཆུང་དུ་འགྲོ་བ། ལམ་གྱི་ཡོན་ཏན་ཐམས་ཅད་རང་རྒྱུད་ལ་སྐྱེས་པར་སླ་བ་ཡིན། རང་གི་སེམས་ཀྱི་ནང་ལོགས་ལ་ཡོན་ཏན་དེ་ལམ་གྱི་ཡོན་ཏན་དེ་ཐམས་ཅད་དེ་སྐྱེ་ཡ་གི་ལས་སླ་རུ་འགྲོ་གི་རེད་གསུངས། གནས་ཚུལ་ཚོ་ལ། འདི་དག་ནི་བསམ་གཏན་གྱི་སྔོན་དུ་འགྲོ་བའི་ཆོས་ཡིན་ནོ། སེམས་རྩེ་གཅིག་ཏུ་བསྒོམ་པའི་གི་བསམ་གཏན་རང་གི་རྒྱུད་ལ་བསྒོམ་བསམ་གྱི་འདུག་ན་དེ་ཚོའི་སྔོན་དུ་འགྲོ་བའི་ཆོས་དེ་འདི་རེད་གསུངས། དང་པོ། བསམ་གཏན་ངོ་མ་དེ་འདྲ་སྒོམ་སྟངས་དེ་ལབ་ཡོད་མ་རེད་ད། སྒོམ་རྒྱབ་སྟངས་དེ། འོ་དེའི་སྔོན་ལ་ག་རེ་བྱེད་ཀྱི་ཡིན་པ། དེ་སྔོན་དུ་འགྲོ་བའི་གི་ཆོས་ཡིན་པས་ཅི་ནས་ཀྱང་གལ་ཆེ་བས་མེད་ཐབས་མེད་དོ། འོ་དེ་ཙང་གལ་ཆེན་པོ་ཡིན། དེ་མེད་ཐབས་མེད་པ་རེད། འོ་དེ་གས་དེ་དང་པོ་སོ་སོའི་གི་ཐབས་ཤེས་དང་དེ་ནི་སྒོམ་ཉམས་ལེན་བྱེད་ཀྱི་ཡིན་ན་དེ་ནི་ཕན་ཡོན་ཆེན་པོ་ཡོད་གསུངས། ཨ་ཡ་ད་དེ་བཞག་ན་རེད་པ། ད་ད་ཅི་ང་ཚོ་ཆོས་དགེ་བའི་རྩ་བ་ཉིན་མཚན་གང་པོ་དེ་ཐམས་ཅད་དེ་དག་ཡོད་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། སྐྱོབ་པ་པོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།